ད་གོང་དུ་བཀའ་མོལ་བྱུང་བ་ནང་བཞིན་རེད། དེ་རིང་འདི་ས་རཱ་སློབ་ཁང་གི་གཞོན་ནུ་རུ་ཁག་སྐབས་19པའི་གོ་སྒྲིག་གནང་བའི་བོད་རིག་པའི་བགྲོ་གླེང་ཡང་ན་ཟབ་ཁྲིད་ཐེངས་15པ་དེ་ལ་ཡང་ཚོགས་ཐེངས་12ཅིག་ང་ལ་ཤོད་ཟེར་ནས་གསུངས་པ་རེད། ཐོག་མའི་ཆར་བྱས་པ་ཡིན་དེ་དུས་རྡ་རམ་ས་ལ་བསྡད་པའི་སྐབས་རེ་ཞིག་ཁེལ་འདུག་འགྲིག་གི་རེད་ཅེས་ཞུས། ད་དེའི་སློབ་ཚན་གྱི་བྱུང་སྟངས་དེ་སྒྲུང་ར་བྱས་པ་རེད། དེ་ཁྱོད་ཀྱིས་ཤེས་ན་ཡག་པོ་འདུག་བསམ་སོང་། ཐོག་མ་འདི་ནས་གཞོན་ནུ་རུ་ཁག་གི་སློབ་ཚན་གཏན་འབེབས་གནང་ཡ་དེ། ས་པཎ་གྱིས་མཛད་པའི་མཁས་པ་ལ་འཇུག་པའི་སྒོ། འཆད་རྩོད་རྩོམ་གསུམ་གྱི་ལེའུ་གསུམ་ཡོད་པའི་ནང་ནས། མཁས་འཇུག་ལ་ཡ་རྩོམ་འཆད་རྩོད་དུ་ཟིན་རྩོམ་པའི་ལེའུ་དང་པོ་རེད། དེ་ལེའུ་དང་པོ་རྩོམ་པའི་སྐོར་དེ། བཤད་རོགས་བྱེད་ཟེར་ནས་གསུངས་ཤག་ང་འདི་ཡོང་དུས་ཅིག་ལ་ཡ་ངས་ཁོ་རང་ཚོར་འབྲེལ་བ་ཞུས་པ་ཡིན། སྤྱིར་བཏང་ས་པཎ་མཁས་འཇུག་དེ་འགྲེལ་པ་མང་པོ་ཡོད་རེད། རང་འགྲེལ་ཡོད་རེད། ཡིན་ནའི་ལེའུ་དང་པོ་དེ་རྩོམ་པའི་སྐབས་ཐོག་མ། བརྡ་སྤྲོད་དང་ཡི་གེ་བསྒྱུར་བ་དེ་ཞིབ་ཚགས་པོ་ཞེ་པོ་བྱས་ནས་གསུངས་ཡོད་དུས་སྐབས་དེ་ལེགས་སྦྱར་གྱི་སྐད་དང་བསྡུར་ནས། ད་ས་པཎ་ཤེས་བྱའི་གནས་ཐམས་ཅད་ལ་མཁས་པ་ཡིན་ཙང་། ལེགས་སྦྱར་གྱི་གཞུང་དང་བསྡུར་ནས་གསུངས་ཡོད་པ་དེ་ཚོ། ངས་སྤྱིར་བཏང་ལེགས་སྦྱར་ཤེས་ཀྱི་ཡོད་མ་རེད་ལ། ལྷག་པར་དུ་ང་ཚོ་བོད་ཀྱི་སྲོལ་རྒྱུན་ལ་ཡ་ལེགས་སྦྱར་གྱི་གཞི་རྩ་རབ་ཡོང་ཡག་གི་ཆེད་དུ། སྒྲ་མཚམས་སྦྱོར་ལྔ་པ་དང་དབྱངས་ཅན་སྒྲ་མདོ་གཉིས་པོ་དེ་བོད་ལ་བཤད་རྒྱུན་ཡོད་རེད། དེ་ངས་རག་ཡོད་ཐོབ་ཞུས་ཡོད་མ་རེད། གོ་སྐབས་བྱུང་ཡོད་མ་རེད། དེ་མ་ཤེས་པ་ཡིན་ཙང་། སྒྲ་གི་རིགས་ལམ་རབ་ཆགས་ཡོད་མ་རེད། དེ་ཡིན་དུས་སྐབས་དེ་ངས་བཤད་ཡ་ཁག་པོ་བྱེད་ས་རེད་བསམ་སོང་། དེ་ན་དཔེ་མཚོན་རབ་ཅིག་དྲངས་པ་ཡིན་ན། མི་འཁྲུགས་པ་ལ་སུ་པན་ཏ། འདི་ལ་རྣམ་དབྱེ་24། ད་སུ་པན་ཏ་ཟེར་ཡ་དེ། སུ་པན་ཏ་ཟེར་ཡ་དེ། རྣམ་དབྱེ་24་ཕྱེ་སྟངས་དེ་ལེགས་སྦྱར་གྱི་གཞུང་གི་འགྲོ་སྟངས་རེད། ད་དེ་ནས་ཚུར་བོད་ལ་ཡ་ཚུར་སྦྱར་ཡོང་བོད་སྐད་ལ་ཚུར་སྦྱར་ཡོང་དུས་སྐབས་ལ། དེ་དང་ཕྱོགས་མཐུན་རབ་ག་རེ་ག་རེ་ཡོང་གི་ཡོད་མེད་དེ་གསུང་དགོས་པ་རེད། ད་ག་ནང་བཞིན། ཁམས་དྲུག་པ་ལ་ཏིང་ངན་ཏ། ཏིང་ངན་ཏ་ཟེར་དེ་ལེགས་སྦྱར་གྱི་མཚམས་སྦྱོར་ཅིག་རེད། དེ་ལ་སྐྱེས་བུ་རྣམ་པ་གསུམ། ད་ཅེས་དེ་ངས་བཤད་ཐུབ་ཀྱི་མ་རེད་ལ། ངས་བཤད་པའི་དབང་དུ་བཏང་པ་ཡིན་ནའི། ད་ཧམ་པ་བྱས་ནས་བཤད་པའི་དབང་དུ་བཏང་པ་ཡིན་ནའི་ཁྱེད་རང་ཚོས་ཞུ་ཕྱིན་གྱི་མ་རེད་བསམ་སོང་། དེ་ཙམ་དུ་མ་ཟད་པའི། སྒྲ་དོན་གྱི་འཇུག་ཚུལ་གྱི་ཐོག་ལ་ཡ། གཞན་སེལ་གྱི་རྣམ་གཞག་དེ་མང་པོ་གསུངས་ཡོད་རེད། རང་མཚན་འཛིན་པ་སྣང་བ་ལ་སྤྱི་འཛིན་པ་ནི་གཞན་མེད་ཡིན་གསུངས་ཡོད་རེད། དེ་ནས་གཞན་སེལ་ལ་དགག་སྒྲུབ་གཉིས། གཞན་སེལ་དང་བརྡ་ཡུལ་དེ་རྣམ་འགྲེལ་གྱི་ནང་ལ། ཏོག་ཙམ་རྟོགས་ཁག་རུ་ཅིག་གོ་ཁག་རུ་ཅིག་ཅིག་རེད། བྱས་ཙང་གཞན་སེལ་དང་བརྡ་ཡུལ་གྱི་རྣམ་གཞག་ཕྲན་བུ་མ་ཕྱིན་པ་ཡིན་ན། མཁས་འཇུག་གི་ལེའུ་དང་པོ་དེ་ཞིབ་ཚགས་པོ་བྱས་ཕྱིན་ཡ་ཏོག་ཙམ་ཁག་པོ་ཆགས་བསྡད་པ་རེད། ད་གཞན་སེལ་བརྡ་ཡུལ་ཟེར་ཡ་དེ་ཆུ་ཚོད་གཅིག་གཉིས་ནང་ལ་ལབ་ཐུབ་ཡ་ཅིག་མ་རེད་པ། སྤྱིར་བཏང་ང་ཚོ་ ནང་པའི་ཐུན་མོང་མ་ཡིན་པའི་སྒྲ་དོན་གྱི་འབྲེལ་བའི་རྣམ་གཞག་དེ་གཞན་སེལ་ཟེར་ཡ་དེ་རེད། གཞན་སེལ་དང་བདག་ཡོད་ཟེར་ཡ་དེ་རེད། དེ་ནང་པའི་ཚད་མ་རིག་པ་དེ་ཕྱི་རོལ་པའི་རིག་བྱེད་དང་རིག་བྱེད་ཀྱི་ཡན་ལག་ལ་སོགས་པ་ལས་མཐའ་གཅིག་ཏུ་མི་འདྲ་བའི་རྣམ་པ་ཐ་དད་དུ་འགྲོ་ཡ་དེ། སྒྲ་རྟོག་དོན་ལ་དངོས་དབང་གིས་མི་འཇུག་པར་གཞན་སེལ་གྱི་དབང་གིས་འཇུག་པའི་ཚུལ་དེ་རེད། འོ་དེ་ཚོ་ཡང་དཔེ་ཆ་ལྟ་མ་མྱོང་མཁན་ཅིག་ཡིན་ན། རྣམ་འགྲེལ་ལྟ་མ་མྱོང་མཁན་ཅིག་ཡིན་ན། ཏོག་ཙམ་ཚོར་ཡ་ཁག་པོ་ཅིག་རེད། ནི་ངས་དེ་ལས་གཞན་པ་ཅིག་གིས་ཏོག་ཙམ་སྟབས་བདེ་བ་རབ་ཅིག་ངས་བཤད་ཐུབ་ཡ་རབ་ཅིག་ད། གསན་མཁན་ཚོས་གཞུང་ཆེན་མོ་གཟིགས་མ་མྱོང་མཁན་ཡིན་ན་སྟབས་བདེ་བ་རབ་ཅིག་མེད་འགྲོ་བསམ། མཁས་འཇུག་གི་ལེའུ་དང་པོའི་ནང་ལ་རྒྱན་གྱི་རྣམ་གཞག་བཤད་པའི་སྐབས་ལ། དབྱངས་ཅན་མགུལ་རྒྱན་དེ་ཞེ་པོ་ཅིག་དྲངས་ཡོད་རེད། དབྱངས་ཅན་མགུལ་རྒྱན་གྱི་རྒྱན་མང་པོ་དེ་ནང་ཚུར་དྲངས་ནས། དབྱངས་ཅན་མགུལ་རྒྱན་བོད་ལ་འགྱུར་ཡོད་མ་རེད། ཟླ་འགྲེལ་གྱི་རྗེས་ལ་བྱུང་བའི་སྙན་ངག་གི་མཚན་ཉིད་སྟོན་པའི་གཞུང་ཆེན་པོ་ཞིག་རེད། ཟླ་འགྲེལ་གྱི་བཞེད་ཚུལ་དང་མི་མཐུན་པ་མང་པོ་ཡོད་རེད། དེ་ཡིན་ཙང་རྒྱན་སྐབས་ལ་བཤད་པའི་སྐབས་ལ་དབྱངས་ཅན་མགུལ་རྒྱན་ང་རང་ཚོ་རྒྱུས་མེད་པས། ད་ཟླ་འགྲེལ་ཡིན་པ་ཡིན་ན་སྙན་ངག་གཟིགས་མྱོང་མཁན་ཅིག་ཡིན་ན་རྒྱུས་ར་ཡོད་རེད་བ། བྱས་ཙང་དེའི་ཐོག་ནས་དེ་ཁག་པོ་བྱས་ས་རེད་བསམ་སོང་། གཞན་དེ་ནས་བསྐྱར་དུ་ཁ་སང་ཕྱི་ཟླ་8པའི་ཚེས་27ཉིན་མོ་དེ་ཕྱག་བྲིས་ཤིག་གནང་ཤག་དེ་ནང་ལ་ཡང་ཁ་སང་ང་ཚོ་སྐད་ཆ་བྱུང་ནང་བཞིན། ཟབ་ཁྲིད་ཀྱི་བརྗོད་གཞི་གདམ་ཁ་གཉིས་གནང་འདུག་བརྗོད་གཞི་དང་པོ་འབྱུང་བ་རིག་པའི་མཚན་ཉིད་སྟོན་པའི་གཞུང་དང་། དེང་དུས་འབྱུང་བ་རིག་པའི་ཉམས་ཞིབ་ཐབས་ལམ། བརྗོད་གཞི་གཉིས་པ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་རྣམ་བཤད་རིག་པ། ད་འབྱུང་བ་རིག་པའི་མཚན་ཉིད་སྟོན་པའི་གཞུང་ཡོད་མ་རེད་བོད་སྐད་ནང་། སྙན་ངག་དང་སྡེབ་སྦྱོར་རབ་དེ་འདྲ་ཡིན་ན་མཚན་ཉིད་སྟོན་པའི་གཞུང་ཡོད་རེད་བ། དེ་མ་གཏོགས་པའི་འབྱུང་བ་རིག་པའི་མཚན་ཉིད་སྟོན་པའི་གཞུང་བོད་སྐད་ལ་ངས་མཇལ་མ་མྱོང་། ནུབ་ཕྱོགས་པ་ཚོས་དམིགས་བསལ་གྱི་འབྱུང་བ་རིག་པའི་མཚན་ཉིད་སྟོན་པའི་གཞུང་རྩ་གཞུང་རབ་དེ་འདྲས་ཡོད་པ་ཞིག་ངས་གོ་མ་སོང་། དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་ལ་ལས། ད་སྤྱིར་བཏང་ཁོ་རང་ཚོའི་འབྱུང་བ་རིག་པའི་འགྲོ་སྟངས་རབ་ཅིག་ནི་བཤད་ཀྱི་ཡོད་རེད། ང་འབྱུང་བ་རིག་པའི་སློབ་ཕྲུག་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་དེ་ངས་ཡོང་བ་མི་འདུག་བསམ། གཞན་དེ་བརྗོད་གཞི་གཉིས་ལས་ལྷ་རབ་བྱུང་ན་དང་པོ་ཟེར་བྱུང་ཤག་ད་དེ་ལྷ་རབ་མ་བྱུང་བ་རེད། ད་རྣམ་བཤད་རིག་པ་དེ་ངས་བཤད་ཤེས་ཀྱི་མི་འདུག་ཟེར་ལབ་ནས་ཡང་སྐྱག་རྫུན་ཟེར། དཔེ་དེ་རང་སྐྱག་རྫུན་ཡིན་མིན་གང་ཤེས་ཕྲན་བུ་མི་འགྲིག་པར་ཆགས་འགྲོ་འདུག་སྤྱིར་བཏང་རྣམ་བཤད་རིག་པ་གཞུང་རྒྱ་ཆེན་པོ་རེད། ལེའུ་ལྔ་ཡོད་རེད། འགྲེལ་པ་ཡང་ཡོད་རེད། བྱས་ཙང་རྣམ་བཤད་རིག་པ་ཞུ་ཡ་དེ་བདམས་པ་རེད། ད་ད་ལྟ་ང་ཚོ་འདི་ཆུ་ཚོད་12ཀྱི་ནང་ལ་རྣམ་བཤད་རིག་པ་ཆ་ཚང་གྲུབ་ཡ་གཅིག་གི་རེ་བ་ཡོད་མ་རེད། ད་བར་ཞུ་ཅིག་བསྡུས་བསྡུས་རབ་བྱས་ནས་ཞུས་པ་ཡིན་ན་ཡང་། ཁོ་གཞུང་རྒྱ་ཆེན་པོ་ཡིན་ཙང་ཏོག་ཙམ་ཅིག་གི་འགོར་གི་རེད་བསམ་གྱི་འདུག་ཡིན་ན་ཡང་གལ་ཆེ་བའི་གཞུང་ལུགས་གཅིག་དང་། བོད་པའི་གཞུང་ཆེན་མོའི་ནང་ལ་རྣམ་བཤད་རིག་པའི་ལུང་དེ་འདྲའི་མང་པོ་དྲངས་ཡོད་རེད། བྱས་ཙང་བོད་པའི་གཞུང་ཆེན་མོ་བོད་སྐད་ཀྱི་ཐོག་ནས་གཞུང་ཆེན་མོ་ཟེར་མཁན་དེ་ཚོ་གིས་རྣམ་བཤད་རིག་པའི་ལུང་ཡང་སེ་དྲངས་ཡོང་དུས་སྐབས་ལ་རྣམ་བཤད་རིག་པ་རང་གི་ནང་ལ་ག་རེ་ཡོད་འགྲོ་དགོངས་པ་རུ་ཅིག་ཐུགས་སྣང་ཡོང་སྲིད་ཀྱི་རེད་ལ། ལྷག་པར་དུ་རྩ་བའི་གཞུང་གཞན་པ་གཅིག་ལ་འགྲེལ་པ་འབྲི་ཡག་གི་ཐུགས་འདོད་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། རྩོམ་རིག་གི་ཐོག་ནས་དེ་རྣམ་བཤད་རིགས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་རྣམ་བཤད་རིགས་པ་དེ་གང་ཚ་ཚ་ཞིག་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། སྤྱིར་བཏང་རྣམ་བཤད་རིགས་པ་གོང་དུ་ཞུས་པ་ནང་བཞིན་བོད་གཞུང་ཚོའི་ནང་ལ་ལུང་མང་པོ་དྲང་ཡག་གི་རྒྱུན་དུ་དབྱིན་ཇི་སྐད་བྱས་པ་ཡིན་ན། A book of reference། ཡང་སེ་ཡང་སེ་ཁུངས་གཏུགས་ས་རབ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་བོད་རང་གི་འགྲེལ་པ་བརྩམས་པ་ཅིག་མཇལ་མ་སོང་། ཅིག་བྱས་ན་མེད་པ་མིན་འགྲོ་བསམ་འདུག་ཡིན་ནའི་བོད་པའི་ངག་གི་རང་བཞིན་འདི་ཧ་ཅང་གི་རྒྱ་ཆེན་པོ་ཡིན་ཙང་། སོ་སོས་མ་མཇལ་ན་མེད་པ་རེད་ཟེར་ལབ་ཐུབ་ཡ་ཡོད་མ། ཅིག་བྱས་ན་ངས་མ་ཤེས་པ་དེ་འདྲའི་འགྲེལ་པ་ཡོད་སྲིད་ཀྱི་རེད། ཡིན་ནའི་ངས་དེ་བོད་འགྲེལ་ཡོད་པ་ཅིག་ཤེས་ཀྱི་མེད། རྒྱ་འགྲེལ་བོད་ལ་འགྱུར་བ་གཅིག་རང་རེད། རྒྱ་འགྲེལ་བོད་ལ་འགྱུར་བ་གཅིག་རང་དེ་རྣམ་བཤད་རིགས་པའི་བཤད་པ། ད་ལྟ་དཔེ་བསྡུར་བའི་ནང་ལ་པོ་ཏི་ཁོ་རང་གི་མཇུག་དེ་ལ་བཞག་གནང་ཤག་ཡིན་ནའི་འདི་མཛད་པ་པོ་སུ་ཡིན་པ་དེ་འདི་གི་བཀའ་འགྱུར་ནང་ལ་འཁོད་ཡོད་མ་རེད། ད་དེ་དཔེ་ཆ་གཞན་པ་དང་དཀར་ཆག་དེ་འདྲའི་ནང་ལ་བཙལ་ཡོང་དུས་སྐབས་ལ། དེ་འགྲེལ་པ་མཛད་པ་པོ་དེ་ཡོན་ཏན་བློ་གྲོས་རེད་ཤག་མགོ་ན་མ་དེ། མགོ་ན་མ་དེ་ཐོགས་མེད་ཀྱི་དངོས་སློབ་ཀྱི་གྲས་ནས་དེ་བྱས་པ་ཞིག་རེད། གྲགས་རབ་ཆེ་བ་ཞིག་རེད། ད་སྤྱིར་བཏང་ཐོགས་མེད་ག་རེ་ཟ། ད་ངས་ཚིག་ནོར་ནས་ལབ་དགོས། དབྱིག་གཉེན་གྱི་དེའི་ནང་ནས། སློབ་མའི་ནང་ནས་ཕལ་ཆེར་སྤྱིར་བཏང་ད་སློབ་མ་རང་ལས་མཁས་པ་བཞི་ལ་སོགས་པ་དེ་འདྲས་གསུང་དགོས་པ་རེད། ཡིན་ནའི་དེ་དངོས་སློབ་ཡིན་པ་དང་དངོས་སློབ་ཡིན་པ་ཙམ་དུ་མ་ཟད་པའི་འགྲེལ་པ་འདི་བརྩམས་པའི་སྐབས་ལ་དབྱིག་གཉེན་རང་གི་དྲུང་ནས་གསན་བྱས་ནས་བརྩམས་པའི་ཚུལ་ར་ཅིག་གསུངས་བཞག་དེ་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་རྒྱ་འགྲེལ་གཅིག་ཡོད་པ་དེ་ད་ང་རང་ཚོ་གཏིང་ཟབ་ཀྱི་གསན་བསམ་གནང་མཁན་ཡིན་ན་དེ་ཚད་མར་བཟུང་ཡོད་པ་ཅིག་ཡོན་ཏན་བློ་གྲོས་ཀྱི་འགྲེལ་པ་དེ་ཚད་མར་བཟུང་ཡོད་པ་ཅིག་ཆ་བཞག་ན་འགྲིག་ས་རེད་བསམ་གྱི་འདུག་དངོས་སློབ་ཡིན་པའི་རྒྱུ་མཚན་ག་རེ་བྱས་ན། ཁོ་རང་གི་མཛད་བྱང་མགོ་དེ་ལ་ཡ། སློབ་དཔོན་མངོན་སུམ་ཉན་བྱས་ནས། དད་དང་ལྡན་པ་བློ་ཞན་པ། དེ་རྣམས་ལ་ནི་ཕན་འདོགས་པའི། རྣམ་བཤད་རིགས་པའི་འགྲེལ་བཤད་ཡིན། སློབ་དཔོན་གྱི་དྲུང་ནས་མངོན་སུམ་དུ་ཉན་ནས་བརྩམས་པ་ཡིན་ཟེར་ཅིག་འོ་འདུག་སེ་ཚིག་དེ་འཁོད་ཡོད་རེད། དེ་ཡིན་ཙང་དེ་འདུག་སེ་ངེས་པ་རྙེད་པའི་ཁུལ་བྱས་ན་འགྲིག་མེད་འགྲོ་བསམ་འདུག་ད་རྣམ་བཤད་རིགས་པའི་གཞུང་འདི་མ་ཞུས་པའི་གོང་ལ་ཡ། སྤྱིར་བཏང་ང་ཚོ་གཞུང་འདི་ཚོ་བཤད་པའི་སྒང་ལ་རྣམ་བཤད་རིགས་པ་ནང་ལ་ད་གསུངས་ཡོད་མ་རེད་དེ། རྒྱ་གར་གྱི་མཁས་པ་དེ་ཚོས་གསུང་སྟངས་དེ་ལ་ཡ། བླ་མས་ངག་དག་པ། བཤད་བྱའི་ཆོས་དག་པ། སློབ་མའི་ཆོས་དག་པ། དག་པ་གསུམ་གྱི་སྒོ་ནས་བཤད་ཚུལ་དེ་ནཱ་ལེནྡྲའི་ཁྱད་གཞི་བྱས། ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་ཁྱོད་ལ་ཉོན་ཞེས་བྱ་བའི་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བྲིས་རིམ་པ་བཞིའི་སྒོ་ནས་བཤད་ཚུལ་དེ། བི་ཀྲམ་ཤི་ལའི་ལམ་སྲོལ་ཡིན་ཟེར་གསུངས་འདུག་ཨ། བྱས་ཙང་ད་དེ་ཚོ་ཆ་ཚང་དུ་ཡོང་མདོག་ཁ་པོ་མ་རེད་དེ། གང་ལྟར་རྣམ་བཤད་རིགས་པ་ཡག་པོ་བྱས་གཟིགས་དགོས་པའི་སྐབས་ལ་ཡ། རྣམ་བཤད་རིགས་པའི་རྩོམ་པ་པོ་དབྱིག་གཉེན་གྱི་བྱུང་བ་འདི། རྣམ་ཐར་འདི་རོབ་ཙམ་ཅིག་ཤེས་དགོས་ཡ་གལ་ཆེན་པོ་རེད། ང་ཚོ་བོད་ལ་ཡ་རྒྱ་གར་མཁས་པ་དེ་ཚོའི་རྣམ་ཐར་ངེས་པ་རྙེད་པ་ཅིག་རག་ཡ་ཁག་པོ་རེད། ཡིན་ནའི་ཤིང་རྟ་ཆེན་པོ་དང་རྒྱན་དྲུག་མཆོག་གཉིས་ལ་སོགས་པའི་པཎ་གྲུབ་གྲགས་ཆེ་བ་དེ་ཚོའི་རྣམ་ཐར་ད་དང་པོ་རབ་དེ་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་གི་ནང་ལ་གཟིགས་པ་ཡིན་ན། དེ་ནས་མཁྱེན་ཐུབ་ཀྱི་རེད། དེ་ནས་བུ་སྟོན་གྱི་ཆོས་འབྱུང་གི་ནང་ལོགས་ལ་ཞིབ་ཚགས་པོ་བྱས་ཡོད་རེད། ཨ་ནི་སྟབས་བདེ་པོ་བྱས་གཟིགས་པ་ཡིན་ན། དཀའ་ཆེན་ཆོས་ཀྱི་རྒྱལ་མཚན་གྱི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ན་བསྡུས་བསྡུས་བྱས་ནས་ཡོད་རེད། དེ་འདྲའི་བཟོ་འདྲ་དེ་འདྲའི། དེ་ནས་སྡེ་དགེ་བསྟན་འགྱུར་དཀར་ཆག་དང་། བཀའ་འགྱུར་དཀར་ཆག་དང་། བསྟན་འགྱུར་དཀར་ཆག་ཞུས་ཀྱི་བཀའ་འགྱུར་དཀར་ཆག་དེ་ཚོའི་འགོ་བརྗོད་ལས་རྒྱ་གར་གྱི་མཁས་པ་དེ་ཚོའི་སྐུ་ཚེའི་ལོ་རྒྱུས་རྣམ་ཐར་ཞིབ་ཚགས་པོ་ཅིག་ཡོང་གི། ད་རྒྱས་པ་མཁྱེན་འདོད་པ་ཡིན་ན་དེ་ནང་ན་གཟིགས་དགོས་ཡ་ཅིག་རེད། ད་དེང་རབས་ཀྱི་མི་དེ་ཚོས་ཤེས་འདོད་རབ་གཙོ་བོ་བྱེད་ཡ་ཅིག་ག་རེ་ཡོད་རེད་ཟེར་ན། སློབ་དཔོན་དེ་ཚོ་བྱུང་བའི་དུས་ཚོད་དེ་ཞེ་པོ་རྩད་བཅད་ཀྱི་རེད། ད་བྱུང་བའི་དུས་ཚོད་ཀླུ་སྒྲུབ་ཐོགས་མེད་དབྱིག་གཉེན་ལ་སོགས་པ་ཚང་མ་ལ་བྱུང་བའི་དུས་ཚོད་དེ་གཞན་པ་ཕར་བཞག་ནས། སངས་རྒྱས་བྱུང་བའི་དུས་ཚོད་ལས་ད་ལྟ་བྱུང་རབས་སྨྲ་བ་གང་ག་ལོག་གི་འདོད་པ་མཐུན་པ་ཅིག་ཡོད་མ་རེད། བོད་པའི་སྐར་རྩིས་ཀྱི་ལུགས་ཀྱི་རྩི་སྟངས་གཅིག་རེད། དེ་བྱས་པ་ཡིན་ན་ད་ལོ་2022་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་2900་བཅུ་མེད་གཉིས་ཡིན་པ་ཡོད། 2900་བཅུ་མེད་གཉིས། ད་འཕགས་པ་གནས་བརྟན་པའི་སྡེ་པའི་རྩི་སྟངས་བྱས་པ་ཡིན་ན། ད་ལོའི་ལོ་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་2565་འགྲོ་བ་རེད། ད་ང་ཚོ་ནམ་རྒྱུན་བོད་པའི་ལུགས་སྲོལ་ནང་ལ་ཡོད་པའི་འདས་ལོ་འདས་ཚེས་གཞི་བཞག་བྱས་ནས་འགྲོ་བ་རེད་དེ། རྒྱལ་སྤྱིའི་ནང་ལ་ད་ལྟ་ངོས་ལེན་ཡོད་པ་དེ། འཕགས་པ་གནས་བརྟན་པའི་སྡེ་པའི་རྩི་སྟངས་དེ་རེད། ཡང་རྒྱ་གར་ནང་ལ་ཡང་རྒྱ་གར་མཁས་པ་ཁ་ཤས་ཀྱིས་བོད་པ་ལས་སྔོན་ལ་ཡར་ཕྱིན་ནས་སྟོན་པ་མྱ་ངན་ལས་འདས་ནས་ལོ་3200་དེ་པ་རྩི་མཁན་དེ་འདྲ་ཡང་བྱུང་རབས་སྨྲ་བ་དེ་འདྲ་ཡོད་རེད། ཡང་ཁོ་རང་ཚོ་ལ་རྒྱུ་མཚན་དང་དན་རྟགས་དེ་འདྲ་མང་པོ་བཤད་ཡོད་རེད། གནས་བརྟན་སྡེ་པའི་རྩི་སྟངས་ཀྱི་སྟོན་པའི་འདས་ལོ་དེ་ཚད་དང་ལྡན་པ་ཆ་བཞག་ན་ཡག་ག་འདུག་ལབ་དགོས་ཡག་གི་རྒྱུ་མཚན་གཅིག་ག་རེ་ཡོད་རེད་ཟེར་ན། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བོད་ལ་ཕེབས་པའི་སྐབས་ལ། རྒྱ་བཟང་ཇོ་རི་ཡིན་པ་ཡོད། དེ་འདྲ་ཞིག་དབྱར་གནས་སྐབས་ལ་ཡ། བསྟན་རྩིས་ཞེས་པ་ཞིག་གནང་ཡོད་རེད། བསྟན་རྩིས་ཟེར་དུས་སྐབས་ལ་སྟོན་པ་མྱ་ངན་ལས་འདས་ནས་ལོ་ག་ཚོད་ཕྱིན་པ། སྟོན་པའི་ལྔ་བརྒྱ་ཕྲག་བཅུའི་བསྟན་པ་གནས་སྟངས་དེའི་བསྟན་རྩིས། བྱས་ཙང་ཤཱཀྱ་ཤྲཱིས་མཛད་པའི་བསྟན་རྩིས་དང་གནས་བརྟན་སྡེ་པའི་ལུགས་ཀྱི་བསྟན་རྩིས་གཉིས་པོ་དེ་ཕལ་ཆེར་ལོ་གཅིག་གཉིས་མ་ཁྱད་པར་ཡོད་མེད་ད་ངས་ཞིབ་ཚགས་པོ་ཅིག་དྲན་མི་འདུག་གལ་སྲིད་གཟིགས་པ་ཡིན་ན་གཞུང་དེ་འདྲའི་ནང་ལ་ཡོད་རེད། ད་ད་ལྟ་ངས་ཞུ་དུས་སྐབས་ལ་ཡ། དབྱིག་གཉེན་བྱོན་པའི་དུས་དེ་ག་ནས་བརྩི་གི་ཡོད་རེད་ཟེར་ན། ད་ལྟའི་ལོ་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་2565་ཡང་ན་66། ད་དེ་གཉིས་གང་རུང་ཅིག་ཡིན་པ་ལ། 65 66་ཟེར་ནས་ཐེ་ཚོམ་རབ་བྱེད་དགོས་དེ་ག་རེ་རེད་ཟེར་ན། སྤྱི་ལུགས་ཀྱི་ལོ་ཕུད་སྟངས་དང་། ང་རང་ཚོའི་སྟོན་པའི་འདས་ལུགས་ཀྱི་ལོ་ཕུད་སྟངས་གཉིས་པོ་དེ་ག་དུས་ཡིན་ནའི་གཅིག་པ་བཞག་ཐུབ་ཡ་ཁག་པོ་ཡོད་རེད་བ། དཔེར་ན་བོད་ལུགས་དང་སྤྱི་ལུགས་གཉིས་པོ་དེ་ལོ་མཚམས་ཟིན་སྟངས་ལོགས་ཀ་རེ་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་པ་ཡིན་ན། དབྱིག་གཉེན་དེ་སྟོན་པ་མྱ་ངན་ལས་འདས་ནས་ཧ་ལམ་ཇི་ལྟར་ལོ་360་ཡས་མས་ཅིག་གི་ནང་ལ་ ད་གཏན་འཁེལ་བ་ཅིག་དེ་ཞུ་ཐུབ་ཡ་ཁག་པོ་རེད། སྟོན་པ་མྱ་ངན་འདས་ནས་དགོངས་དག་ད་ལོ་ཡར་སླེབས་དུས་ག་ལ་ག་དུས་ཡིན་ནའི་ཚིག་དང་ཁ་དེ་ནོར་འགྲོ་ཡ་ཅིག་འདུག་སྟོན་པ་མྱ་ངན་ལས་འདས་ནས་ལོ་900་700་ཅིག་སྐབས་ལ་ཡ་འཁྲུངས་པ་ལ་ངོས་འཛིན་བྱས་ན་འགྲིག་གི་ཡོད་རེད། གང་ཡིན་ཟེར་ན་ཐོག་མར་འཁྲུངས་པའི་ལོ་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་900་ལ་བརྩིས་པ་རེད། དེ་འཇམ་དཔལ་རྩ་རྒྱུད་ཀྱི་ལུང་གི་ནང་ང་ནི་མྱ་ངན་འདས་གྱུར་ནས། ལོ་ནི་900་ལོན་པ་ན། ཅེས་འདི་ཐོག་མའི་གི་ཤིང་རྟ་སྲོལ་འབྱེད་འཁྲུངས་པའི་ག་རེ་ཟེར་དགོས་རེད། ལོ་ཚོད་འདི་རེད། ད་དེ་ལ་ཡང་ནུབ་ཕྱོགས་པའི་བྱུང་རབས་སྨྲ་བ་ཚོས་གཅིག་བྱས་ན་སྒྲ་ཇི་བཞིན་པ། སྒྲ་ཇི་བཞིན་པ་རབ་རེད། དེ་མ་ཇི་མ་ཇི་བཞིན་ཁས་ལེན་མདོག་ཁ་པོ་མ་རེད་དེ། ཡིན་ནའི་ང་རང་ཚོའི་ངོས་ནས་དེ་སྒྲུབ་བྱེད་ཡོད་པ་ཞིག་རེད། དེ་ཡི་བྱུང་རབས་སྨྲ་བ་ཚོ་མཉམ་དུ་བཤད་དགོས་བྱུང་བ་ཡིན་ནའི་ཁུངས་མི་ཆོད་པ་ཞིག་ཆགས་ཡ་གང་ཡང་ཡོད་མ་རེད། ད་འདུག་ཟེར་དུས་སྐབས་ལ་ཐོག་མར་འཁྲུངས་པའི་ལོ་དེ་ཕྱི་ལོ་ལ་བརྩི་དུས་སྐབས་ལ། སྟོན་པ་མྱ་ངན་ལས་འདས་ནས་ལོ་900་བརྩི་ཡོང་དུས་སྐབས་ལ་ཡ། 357 AD་357། ཕྱི་ལོ། ད་ལྟ་ང་ཚོ་བརྩི་བསྡད་ཡག་གི་ཕྱི་ལོ་357་ནས་ཐོག་མར་འཁྲུངས་པར་ཆ་བཞག་པ་ཡིན་ན། ཐོག་མ་ལས་དབྱིག་གཉེན་དགུང་ལོ་700་ཅིག་ཆུང་བ་ཡིན་གྱི་རེད། དགུང་ལོ་700་ཅིག་ཆུང་བ་ཡིན་གྱི་རེད་ཟེར་ནས་ལབ་ཡ་དེ་རྒྱུ་མཚན་ག་རེ་ཐོག་ལབ་དགོས་རེད་ཟེར་ན། བོད་ཀྱི་རྣམ་ཐར་མང་པོའི་ནང་ལ། ཐོག་མར་རབ་ཏུ་བྱུང་པའི་ལོ་དེ་ལ་ཡ་དབྱིག་གཉེན་འཁྲུངས་པ་རེད། དེ་འདྲ་བྲིས་ཡོད་རེད། ད་དེ་བདེན་པ་ཡིན་ན། རབ་ཏུ་བྱུང་བ་ལ་ཡ་ལོ་7་ལོན་དགོས་ཀྱི་རེད་པ། བྱས་ཙང་། ཐོག་མར་ལོ་7། དགུང་ལོ་7་སོན་ནས་རབ་ཏུ་བྱུང་བའི་སྐབས་ལ་ཡ་དབྱིག་གཉེན་འཁྲུངས་ཡོད་པ་ཡིན་ན། ཐོག་མ་ལས་ད་དགུང་ལོ་7་གྱི་ཆུང་བ་རེད་ཞེས་ཆ་བཞག་ད་གང་ག་ཚོད་དཔག་རེད་ད། བོད་ཀྱི་རྣམ་ཐར་དེ་ཚོ་ནང་ལ་ཞེ་པོ་ཅིག་གི་ད་ཁུངས་དང་དན་རྟགས་དེ་འདྲའི་སྟོན་གནང་ཡག་གི་དེ་མི་འདུག་བ། ཐོགས་མེད་དང་དབྱིག་གཉེན་གཉིས་ཆ་ལོ་ཡུམ་གཅིག་པ་རེད། ཡབ་ལོགས་ཀ་རེད། ཡུམ་བྲམ་ཟེ་མོ། རབ་གསལ་ཚུལ་ཁྲིམས། བོད་པའི་གཞུང་གི་ནང་ལ་གསལ་བའི་ཚུལ་ཁྲིམས་ཟེར་བཀོད་ཡོད་རེད། གང་དེ་པྲ་ཀཱཤ་ཤཱི་ལི། པྲ་ཀཱཤ་ཞེས་པ་དེ། ཀ་ཤི་རྐྱང་རྐྱང་བྱས་པ་ཡིན་ན་གསལ་བ་རེད། གསལ་ལྡན། པྲ་ཀཱཤ་ཟེར་ལབ་དུས་སྐབས་ལ་རབ་གསལ་ལབ་ན་སྟབས་བདེ་བ་རེད་ཅི་རེད། ད་ཁྱད་པར་ཟེར་མི་འདུག་གང་ཅི་བྲམ་ཟེ་མོ་གསལ་བའི་ཚུལ་ཁྲིམས་རབ་གསལ་ཚུལ་ཁྲིམས། དེ་ཡིས་རྒྱ་གར་གྱི་ནང་ལ་ཐེག་པ་ཆེན་པོའི་བསྟན་པ། སངས་རྒྱས་ཀྱི་ཐེག་པ་ཆེན་པོའི་བསྟན་པ་ཞེ་དྲག་གི་ཉམས་དམས་ལ་ཕྱིན་པ་དེ་ཐུགས་ཀྱིས་མ་བཟོད་པ་བྱས་ནས། སྔོན་གྱི་སྨོན་ལམ་གྱི་མཐུ་གྲུབ་པའི་བུད་མེད་ཅིག་ཡིན་པ་རེད། དེ་ཡིན་ཙང་བསྟན་པ་ལ་བྱ་བ་བྱེད་ནུས་མཁན་གྱི་བུ་གཉིས་ཅིག་བསྐྲུན་དགོས་ཀྱི་འདུག་དགོངས་ནས། དེ་ནས་ཐོགས་མེད་དང་དབྱིག་གཉེན་གཉིས་པོ་དེ་དེ་གནང་བ་རེད། ཕལ་ཆེར་ནཱ་ལེནྡྲ་ལ་རབ་ཏུ་བྱུང་བར་གསུངས་པ་ཡིན་ཙང་། རྒྱ་གར་དབུས་ཀྱི་མི་ཅིག་ཡིན་པ་ཐག་ཆོད་པ་རེད་བསམ་གྱི་འདུག་ལྷོ་ཕྱོགས་དང་ནུབ་ཕྱོགས་ཀྱི་མི་ཡིན་ན་རབ་ཏུ་བྱུང་བ་ལ་ཡ་ནཱ་ལེནྡྲ་ལ་ཚུར་ཡོང་ཡ་ཐག་རིང་པོ་ཡོད་རེད་པ། སྤུ་གུ་ཆུང་ཆུང་སྐབས་ལ། ཡབ་རྒྱལ་རིགས་དང་ཡབ་བྲམ་ཟེ་རིགས་དང་འདུས་པ་ལས་ཕལ་ཆེར་ཐོགས་མེད་ཡིན་པ་ཡོད། ད་གཅིག་བྱས་ན་ངས་འཁྲུག་ཡོད་སྲིད་ཀྱི་རེད། གང་ལྟར་ཁོ་རང་གཉིས་གཅིག་རྒྱལ་རིགས་ཀྱི་སྲས་དང་གཅིག་བྲམ་ཟེ་རིགས་ཀྱི་སྲས་རེད། དབྱིག་གཉེན་རྒྱལ་རིགས་ཀྱི་སྲས་ཡིན་པ་དང་། ཐོགས་མེད་བྲམ་ཟེའི་སྲས་ཡིན་པ་ཡིན་ན་ག་འདྲ་ཡིན་ན། ད་དེ་དཔེ་ཆ་ནང་བསྐྱར་དུ་གཟིགས་ན་མ་ད་ངས་ཡག་པོ་ཞིག་དྲན་གྱི་མི་འདུག་གང་ལྟར་ཁོ་རང་གཉིས་ཀྱི་ཡབ་གཉིས་པོ་དེ་འདུག་སེ་བྱས་ནས། བྲམ་ཟེ་གསལ་བའི་ཚུལ་ཁྲིམས་ཀྱིས་བསྟན་པ་གསོ་བའི་ཆེད་དུ། ཐེག་པ་ཆེན་པོའི་བསྟན་པ་ལ་དགྲ་ལན་གསུམ་བྱུང་ནས། ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་སོགས་པ་ཚང་མའི་ནང་ལ་བསྟན་པ་ཞེ་དྲག་ཉམས་པ་དེ། ཏཱ་ར་ནཱཐ་ཆོས་འབྱུང་ནང་ལ་ཞིབ་ཚགས་པོ་བྱས་ཡོད་རེད། ཡིན་ནའི་ཏཱ་ར་ནཱཐ་ཆོས་འབྱུང་ནང་ལ་ཡོད་པའི་བསྟན་པ་ཉམས་ཚུལ་གྱི་རིགས་དེ་བྱས་ཏེ། རྒྱ་གར་གྱི་བྱུང་རབས་སྨྲ་བ་ཚོས་བཤད་སྟངས་དང་ཕྲན་བུ་མི་འདྲ་བ་རེ་ཅིག་རེད། དུས་ཚོད་ཏོག་ཙམ་རང་མཐུན་པོ་ཡོང་ཐུབ་པ་མ་རེད། ད་དེ་ཉམས་ཞིབ་བྱེད་དགོས་པའི་གནས་སྟངས་མང་པོ་ཡོད་རེད། ཡིན་ནའི། ཏཱ་ར་ནཱ་ཐའི་གི་གསུང་སྟངས་དང་། བུ་སྟོན་གྱི་གསུང་སྟངས། ད་ལྟ་རྒྱ་གར་གྱི་བྱུང་རབས་སྨྲ་བ་ཚོའི་བཤད་སྟངས་དེ་ཚོ་ལ་མི་འདྲ་བ་ཡོད་པ་རྣམས་གཙོ་ཆེ་བ་རེད་པ་ཅིག་སྤྱིར་བཏང་ད་མཐའ་མ་དེ་ད་ཏུ་རུ་ཀ་གི་དམག་དེ་གཅིག་པ་རེད་ཅིག་རེད། ད་དེ་ལས་གཞན་པ་དེ་ཚོ་མུ་སྟེགས་པས་རྒོལ་བ་བྱས་པ་དེ་འདྲ་མང་པོ་བཤད་ཀྱི་ཡོད་རེད། དེང་སང་གི་བྱུང་རབས་སྨྲ་བ་དེ་ཚོས་ཤང་ཀ་ར་ཨ་ཅཱརྱ་གིས་ནང་པ་རྩོད་པས་ཕམ་པ་བྱས་ནས་ཉམས་པར་བྱས་པ་རེད་བཤད་སྟངས་རུ་འདུག་སེ་རེད། དེང་སང་གི་བྱུང་རབས་སྨྲ་བ་ཁ་ཤས་ཀྱིས་ཤང་ཀ་ར་ཨ་ཅཱརྱས་རྩོད་པ་རྩོད་པ་ཙམ་དུ་མ་ཟད་པའི་དངོས་གནས་རང་གཅིག་གི་ནང་པ་དེ་ཚོ་བཙན་དབང་བྱས་ནས་མཐར་སྐྲོད་བཏང་བ་དེ་འདྲའི་གི་སྐད་ཆ་ཡོད་རེད། ད་དེ་ཚོ་བདེན་པ་ཡིན་པའི་བཟོ་འདྲ་ཞིག་ད་ཧ་ལམ་མེད་པ་རེད། བྱས་ཙང་བསྟན་པ་ཞེ་དྲག་ཉམས་པའི་སྐབས་ལ། ད་སྤྱིར་བཏང་ཐེག་པ་ཆེན་པོའི་བསྟན་པ་རྒྱ་གར་ལ་དར་ཡག་དེ། སྟོན་པ་མྱ་ངན་ལས་འདས་ནས་ལོ་450་ཡས་མས་ཤིག་ནས་གཞི་ནས་དར་རེད། དེ་སྔོན་ལ་ཡ། ཉན་ཐོས་སྡེ་གཉིས་མ་གཏོགས་པའི་ཐེག་པ་ཆེན་པོ་ད་དཀོན་པོ་ཞེ་དྲག་རེད། ཀླུ་སྒྲུབ་ཀྱིས་ཡུམ་གྱི་མདོ་གདན་དྲངས་ནས་ཀླུ་སྒྲུབ་སྟོན་པ་མྱ་ངན་འདས་ནས་ལོ་400་གི་རྗེས་ལ་བྱུང་བ་ཅིག་རེད། དེ་ནས་གཞི་ནས་ཐེག་པ་ཆེན་པོའི་བསྟན་པ་ཀླུ་སྒྲུབ་ཡབ་སྲས་ཀྱི་བརྒྱུད་ནས་མར་དར་ཅིག་རེད། ད་དེ་ནས་ཅིག་མར་བྱེད་དུས་སྐབས་ལ། ལོ་200་300་ཅིག་མ་གཏོགས་མ་གནས་པ་རེད། དེ་ནས་ཡང་བསྐྱར་བསྟན་པ་ཉམས་ཡག་འགོ་ཚུགས། འོ་ད་དེ་བསྟན་པ་དེ་ནི་བསྐྱར་དུ་གསོ་བའི་ཆེད་དུ། ཡབ་མི་འདྲ་བ་གཉིས་ལས་ཕྲུ་གུ་གཉིས་གསོས། ད་ཕྲུ་གུ་དེ་ཚོ་སྦྲུམ་མའི་སྐབས་དང་སྐྱེ་བའི་སྐབས་ལ་ཡ། རྒྱལ་དབང་གི་སྤྱི་ཐོག་ལ་སྡེ་ཞེས་པའི་ཡི་གེ་འབྲི་ཡག་ལ་སོགས་པ་ཤེས་རབ་གསལ་བའི་ཐབས་ཚུལ་མང་པོ་བྱས་ནས་ཞེ་པོ་ཡག་པོ་སྐྱེད་སྲིང་བྱས་ནས། ད་རྒྱ་གར་ནང་ལ་སྤུ་གུ་ཡར་ལོངས་ཡོང་དུས་སྐབས་ལ། ཨ་མ་ལ་ཡ་སྐད་ཆ་དྲི་ཡ་གཙོ་བོ་རབ་དེ། ངའི་པཱ་ལགས་ཀྱི་ལས་ཀ་ག་རེ་རེད། རྒྱ་གར་དབྱིན་ཇིས་དབང་བསྒྱུར་བྱས་པའི་རྗེས་ལ་མ་གཏོགས། རིགས་ཀྱི་ལས་དང་། ཁྱིམ་གྱི་ལས་དེ་མུ་མཐུད་ནས་འགྲོ་ཡ་བྱེད། པ་ཕ་ཤིང་བཟོ་ཡིན་ན་སྤུ་གུ་ཤིང་བཟོ་བྱེད། པ་ཕ་ལྕགས་བཟོ་ཡིན་ན་སྤུ་གུ་ལྕགས་བཟོ་བྱེད། པ་ཕ་ཚོང་པ་ཡིན་ན་སྤུ་གུ་ཚོང་པ་བྱེད། པ་ཕ་རྒྱ་མཚོ་ནང་འགྲོ་མཁན་ཡིན་ན་སྤུ་གུ་རྒྱ་མཚོ་ནང་འགྲོ་ཡ། དེ་འདྲ་བྱས་ནས་ཕའི་ལས་དེ་སྐྱོང་དགོས་རེད་པ། དེ་ཡིན་ཙང་དེ་རིང་སང་ཉིན་དུས་རབས་གསར་པའི་ནང་ལ། ལས་ཀ་མེད་པའི་དཀའ་ངལ། Unemployment ཟེར་བཤད་ཀྱི་འདུག་དེ་རྒྱ་གར་ནང་དེ་དུས་མེད་པ་རེད། གང་ཡིན་ཞེ་ན་རང་རང་སོ་སོའི་རིགས་ཀྱི་བྱ་བ་དེ་གཏན་འཁེལ་དུས་སྐབས་ལ་ཡ། འཚོ་ཐབས་ག་འདྲས་བྱིན་པ་ཡིན་ནའི་སོ་སོའི་པ་ཕས་ག་རེ་བྱེད་ཀྱི་ཡོད་པ་དེ་སྤུ་གུས་བྱེད་འགྲོ་གི་རེད། རིག་གནས་ཡང་པ་ཕས་གང་སྦྱངས་ཡོད་པ་དེ་སྤུ་གུས་སྦྱངས་འགྲོ་ཡ་ཞིག་རེད། བྱས་ཙང་དབྱིག་གཉེན་འཁྲུངས་ནས་ཨ་མ་ལ་དྲིས་པའི་སྐབས་ལ་ཡ། ཁྱེད་རང་ཕའི་དོན་དག་ལ་ལས་ཀ་བྱེད་ཡག་དོན་དག་ལ་ངས་གསོ་སྐྱེད་བྱས་པ་མེད། སངས་རྒྱས་ཀྱི་བསྟན་པ་ཉམས་པ་གསོ་བའི་ཆེད་དུ་དེ་བྱས་པ་ཡིན་གསུངས་ནས་ལམ་སང་ཆུང་དུས་ནས་ནཱ་ལེནྡྲ་ལ་རབ་ཏུ་བྱུང་། ནཱ་ལེནྡྲ་ལ་རབ་བྱུང་ནས་རིང་པོར་མ་སོན་པ་ལ་ཡ། ནུབ་ཕྱོགས་ལ་ཕར། དེ་རིང་སང་ཉིན་ཀ་ཤི་མིར། ཇ་ལན་དར། ཟེར་ཡ་དེ་དེ་དུས་རྒྱ་གར་ནུབ་ཕྱོགས་དེ། ཇ་ལན་དར་ཡན་ཆོད་ཀྱི་ས་གནས་ཡོངས་རྫོགས་དེ་རྒྱ་གར་ནུབ་ཕྱོགས་ཀྱི་བཟོ་འདྲ་ཅིག་རེད། དེ་ནང་ནས་ཁ་ཆེ་ཟེར་དུས་སྐབས་ལ། ད་ལྟ་ཡོད་པའི་ཇམ་མུ་དང་ཀ་ཤི་མིར་དང་དེ་ཚོ་གང་ག་ ཁ་ཆེའི་ཡུལ་ནང་ཚུད་འགྲོ་རེད། སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་སྔོན་ནས་ཁ་ཆེའི་ཡུལ་དེ་རྟ་ཁྱིལ་ཟེར་རྡོ་འཇོག་གི་བྱས་ནས་རིག་གནས་ཀྱི་འབྱུང་ཁུངས་ཆེན་པོ་ཞིག་རེད། རྒྱ་གར་ཡུལ་གྱི་རྒྱལ་པོའི་བུ་གུ་དེ་ཚོ་ཡང་སློབ་གྲྭ་རུ་བཏང་ས་ཚུ་གང་ག་ལོ་རྡོ་འཇོག་ལ་བཏང་དགོས་རེད། ད་དེ་རིང་སང་ཉིན་པ་ཀི་སི་ཐན་གྱི་ད་ལྟ་རྟ་ཁྱིལ་གྱི་གཙུག་ལག་ཁང་ཆེན་པོ་དེ་ཤུལ་དེ་ཚོ་པ་ཀི་སི་ཐན་ནང་པེ་ཤ་ཝར་གྱི་གཡས་གཡོན་དུ་བ་ཅིག་ལ་ཡོད་རེད། ད་པ་ཀི་སི་ཐན་ཚུད་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་སློབ་སྦྱོང་བྱེད་མཁན་མང་ཆེ་བ་ཅིག་དབུས་ལ་བསྟན་པ་ཉམས་པའི་སྐབས་ལ་ལྷག་པར་དུ་ཁ་ཆེའི་བསྟན་པ་ཡོད་པའི་སྐབས་ཡིན་ཙང་ཕར་འགྲོ་དགོས་རེད་བ། བྱས་ཙང་དབྱིག་གཉེན་ཁ་ཆེ་ལ་བྱོན་ནས་ཆུང་དུས་སྒང་ནས་ཁ་ཆེ་ལ་བྱོན་ནས། བླ་མའི་གཙོ་བོ་རབ་དེ་སློབ་དཔོན་དགེ་འདུན་བཟང་པོ། སློབ་དཔོན་དགེ་འདུན་བཟང་པོ་ལ་བསྟེན་ནས་སྡེ་པ་18་ཡོངས་སུ་རྫོགས་པའི་སྡེ་སྣོད་གསུམ། གྲུབ་མཐའི་དབང་དུ་བྱས་པ་ཡིན་ན་བྱེ་བྲག་སྨྲ་བ་མདོ་སྡེ་པ། དཔེར་ན་དབྱིག་གཉེན་གྱིས་བརྩམས་པའི་མཛོད་རྩ་བ་ལྟ་བུར་ཆ་བཞག་པ་ཡིན་ན། ཁ་ཆེ་བྱེ་བྲག་སྨྲ་བའི་ཚུལ་དྲུག་བཤད། ད་སྤྱིར་བཏང་མདོ་སྡེ་པའི་ལུགས་མང་པོ་གཙོ་འདོན་གནང་ཡོད་རེད་དེ། མཛད་བྱང་ནང་ལ་ཁ་ཆེ་བྱེ་བྲག་སྨྲ་བ། ད་ཕལ་ཆེར་བརྩམས་པའི་ཡུལ་དེ་ཁ་ཆེ་ནང་ལ་ཡིན་མདོག་ཁ་པོ་རེད་བསམ་འདུག་མུ་སྟེགས་ཀྱི་གཞུང་དེ་ཚོ་ཡང་ཀྱང་དུས་ཕྱིས་ལ་ཡང་ཚུར་དབུས་ལ་ཕེབས་ནས་མ་ག་དྷ་དང་མ་ག་དྷའི་གཡས་གཡོན་ལ་རྒྱུན་རིང་པོ་བཞུགས། བྱས་ནས་རྒྱུན་རིང་པོ་གཅིག་གི་བར་དུ་ཁ་ཆེ་ལ་ཧ་ལམ་བཞུགས་པའི་རིང་ལ་ཡང་མ་ག་དྷ་ལ་ཚུར་མ་ཕེབས་ཀྱི་བར་དུ། ཐེག་ཆེན་སངས་རྒྱས་ཀྱི་བཀའ་མ་ཡིན་པ་འདོད་མཁན་གྲངས་རེད། ཐེག་པ་ཆེན་པོའི་སངས་རྒྱས་ཀྱི་གསུང་མ་རེད། བྱས་ཙང་སངས་རྒྱས་ཀྱི་གསུང་དྲི་མ་མེད་པ་དེ། ཐེག་པ་ཐུན་མོང་བའི་སྡེ་སྣོད་གསུམ་པོ་དེ། ད་ད་ལྟ་པཱ་ལིའི་ནང་ལ་ཡོད་པའི་སྡེ་སྣོད་གསུམ་པོ་དེ་རེད། འོ་དེ་སངས་རྒྱས་ཀྱི་བཀའ་ལ་ཁས་ལེན་པ་མ་གཏོགས། ཐེག་པ་ཆེན་པོ་ཁས་མི་ལེན་མཁན་གྲངས་རེད། ཐེག་པ་ཆེན་པོ་ཁས་མི་ལེན་པ་ཙམ་དུ་མ་ཟད་པའི་ཁོ་རང་གི་སྐུ་མཆེད་འཕགས་པ་ཐོགས་མེད་ལ་ཡ་ཟུར་ཟ་དེ་འདྲ་མང་པོ་གནང་ཡོད་རེད། ཀྱེ་མ་ཐོགས་མེད་ནགས་སུ་ལོ་12་པར་ཏིང་འཛིན་བསྒྲུབས། ཏིང་འཛིན་མ་འགྲུབ་གླང་ཆེན་གྱི་རྒྱབ་ཁར་ལྷུང་བའི་གྲུབ་མཐའ་བརྩམས། ངས་ཅོ་ཅོ་ཐོགས་མེད་ལོ་12་ཀྱི་བར་དུ་ཏིང་ངེ་འཛིན་བསྒྲུབས་བསྡད་པ་རེད། ཤིང་ནགས་གཅིག་ལ་བསྡད་ནས། རྗེ་བཙུན་བྱམས་མགོན་ལོ་12་བསྒྲུབས་པ་རེད་པ་ཐོགས་མེད་ཀྱིས། ཨ་ནི་ལོ་12་ནས་ཡང་ཏིང་ངེ་འཛིན་མ་འགྲུབ་པ་བྱས། ཨ་ནི་མར་ཐོན་ཡོང་ནས་གླང་པོ་ཆེ་གི་རྒྱབ་ཀྱི་ལྷུང་ཡག་གི་དཔེ་ཆ་མང་པོ་བརྩམས་བཞག་ད་ཐོགས་མེད་ཀྱིས་ས་སྡེ་ལྔ་ལ་སོགས་པ་གཞུང་མང་པོ་ཞིག་མཛད་ཡོད་རེད་པ། གྲུབ་མཐའ་བརྩམས་ཟེར་འདུག་བྱས་ནས་ཐེག་པ་ཆེན་པོ་ལ་སྐུར་འདེབས་བྱེད་མཁན་ཞིག་རེད། ཡིན་ནའི་ཁ་ཆེ་ནས་ཚུར་ལོག་ནས་དབུས་སུ་བྱོན། མ་ག་དྷ་ལ་སོགས་པ་ཚོའི་ནང་ལ་བཞུགས་པའི་སྐབས་ལ་ཡ། འཕགས་པ་ཐོགས་མེད་ཀྱིས་དབྱིག་གཉེན་གྱི་ཐུགས་བསྒྱུར་ཡག་གི། སློབ་དཔོན་དབྱིག་གཉེན་ད་ཐེག་པ་ཆེན་པོའི་གཞུང་ལ་ཡ་དད་མོས་སྐྱེ་ཡག་གི་ཆེད་དུ། སློབ་མ་དེ་འདྲས་ལ་ཡ། དབྱིག་གཉེན་གྱི་བཞུགས་ས་གཡས་གཡོན་དེ་བ་ལ་ཐེག་ཆེན་གྱི་མདོ་དེ་ཚོ་མཚན་ལ་ཡ་སྐྱོར་ཤོག་ཟེར་ནས་གསུངས། ཕལ་ཆེར་དེ་ས་བཅུ་པའི་མདོ་ཡིན་པ་ཡོད་བསམས་སོང་། ད་ངས་དཔེ་ཆ་དུ་མ་བལྟ་བ་ཡིན་ཙང་ཞིག་ས་བཅུ་པའི་མདོ་ཡིན་ན། བློ་གྲོས་མི་ཟད་པས་བསྟན་པའི་མདོ་ཡིན་ན་དེ་གཉིས་གང་རུང་ཅིག་རེད་ད། ཁྱད་པར་མི་འདུག་གང་ཅི་ཐེག་པ་ཆེན་པོའི་མདོ་རྒྱས་པ་ཅིག་ཨ་ནི་དབྱིག་གཉེན་གྱི་གསན་ས་ལ་སྐྱོར་ཤོག་ཟེར་ནས་བཀའ་གནང་བྱས། དེ་ནས་ཁོ་ཚོས་ད་དེ་དུས་མདོ་དེ་ཚོ་བློ་ལ་བཟུང་ནས་ཁ་ཏོན་བྱེད་ཀྱི་ཡོད་རེད་པ། དེ་ཡིན་ཙང་ཨ་ནི་དབྱིག་གཉེན་གྱི་གསན་ས་ཅིག་ལ་ཡ། ཐེག་པ་ཆེན་པོའི་མདོ་དེ་ཞལ་འདོན་གནང་བའི་གར་ས་སྐྱོར་བའི་སྐབས་ལ། དགོང་དག་མཚན་ནག་གུང་སྐྱོར་བའི་སྐབས་ལ་ཡ། དཔེ་ཆ་བཟུང་ནས་མཚན་ནག་གུང་ལ་སྐྱོར་སྦྱང་བྱེད་ཡ་དེ་བོད་ཀྱི་ལུགས་སྲོལ་དེ་བོད་པ་རང་གིས་བཟོས་པ་ཞིག་མ་རེད། ད་དེ་རྒྱ་གར་ནས་དཔེ་བླངས་པ་ཅིག་རེད། ལུང་འབོག་པ་དང་ཁ་ཏོན་དུ་བྱ་བ་ཟེར་མདོ་ནང་ལ་མང་པོ་ཡོང་གི་འདུག་ཨ། ལུང་འབོག་པ་ཟེར་ཡ་དེ་དཔེ་ཆ་མེད་དུས་སྐབས་ལ་དགེ་རྒན་གྱིས་དགེ་ཕྲུག་ལ་མར་ཁ་ལབ་བྱེད་ཡ་དེ་རེད། དེ་ང་ཚོ་བོད་ལ་ཡ་བསྡུས་གྲྭ་དེ་ཚོ་ཁ་ལབ་བྱེད་ཀྱི་རེད། མེན་མར་ལ་ཡ་ད་ལྟ་ཡང་ མདོ་མང་པོ་ཁ་ལབ་བྱེད་ཀྱི་འདུག་ཨང་འདུག་ཟེར། ད་ཁ་ཏོན་དུ་བྱ་བ་ཟེར་ག་ལ་ད་བློ་ལ་ཟིན་པ་དེ་དགོང་དག་སྐྱོར་ཡ་དེ་སྐྱོར་སྦྱང་ཟེར་ཡ་དེ་དེ་རེད། ཁ་ཏོན་དུ་བྱ་བ་ཟེར། འདུག་ཟེར་ནས་དེ་དབྱིག་གཉེན་གྱི་མདོ་དེ་ལ་གསན་བསྡད་པའི་སྐབས་ལ་ཡ་ཡོང་ཙམ་ཅིག་སླེབས་དུས་སྐབས་ལ། ད་འབྲས་བུ་ག་འདྲ་ཡིན་ན་མ་གཏོགས་ལམ་གྱི་རྣམ་གཞག་དེ་ཡག་པོ་འདུག་བ་དགོངས་པ་རེད། དེ་ནས་ཀྱང་ཐུགས་སྣང་བྱས་ནས་གསན་པའི་སྐབས་ལ་འབྲས་བུའི་རྣམ་གཞག་ཚོ་གང་ག་གསན་བྱས། དེ་དགོང་དག་ནས་ལམ་སང་ཐེག་པ་ཆེན་པོའི་ཆོས་ལ་དད་པ་ལོག་པ་དེ་འགྲིག་མི་འདུག་དགོངས་ནས་ཐུགས་འགྱུར་ཆེན་པོ་ཕྱིན་བྱས། ད་དེ་དངོས་གནས་ཡིན་མིན་མི་ཤེས། རྣམ་ཐར་ཁ་ཤས་ནང་ན། གྲི་ལེན་ནས་ཁོ་རང་གིས་ཅི་བཅད་ཡག་གི་འབད་རྩོལ་གནང་བ་རེད། དེ་ནས་ཐོགས་མེད་ཕེབས་བྱས་བཀག་པ་རེད། དེ་འདྲ་ཡང་ད་དེ་དངོས་གནས་བྱུང་བ་ཡིན་ན་འགྲོ་ཡིན་ན་མི་ཤེས། གང་ལྟར་ད་རྗེས་སུ་ཐེག་པ་ཆེན་པོའི་ཆོས་ལ་ཞུགས། ཐེག་ཆེན་ལ་ཞུགས་པའི་རྗེས་ལ་ཡ་དེ་ཐོགས་མེད་ཀྱི་སློབ་མར་གྱུར་ནས་ཐོགས་མེད་ཀྱི་སྐུ་མདུན་ནས་ཐེག་པ་ཆེན་པོའི་ཆོས་མང་པོ་ཞུས། དེ་ཐེག་པ་ཆེན་པོའི་ཆོས་ཞུས་པའི་རྗེས་ལ་ཡ་དབྱིག་གཉེན་གྱིས་དེ་ནས་ཐོགས་མེད་ཀྱི་བརྒྱུད་ནས་བྱམས་པ་མགོན་པོ་ལ། རྗེ་བཙུན་བྱམས་པ་མགོན་པོ་ལ་ཞལ་བསྟན་རོགས་གནང་ཟེར་ནས་མཇལ་ཆོག་ཅེས་ཞུས་པའི་སྐབས་ལ་ཡ། ཁྱེད་རང་གིས་ཐེག་པ་ཆེན་པོའི་ཆོས་ལ་སྐུར་བ་བཏབ་པའི་ལས་ཀྱི་སྒྲིབ་པ་མཐུག་པོ་ཡོད་པ་ཡིན་ཙང་ཚེ་འདི་ལ་བྱམས་པ་མཇལ་ཐུབ་ཀྱི་མ་རེད་གསུངས་པ་རེད། སྡིག་པ་བཤགས་ཡག་གི་ཆེད་དུ་ཐེག་པ་ཆེན་པོའི་མདོའི་འགྲེལ་པ་གང་མང་མང་བརྩམས་ཤོག། ཐེག་པ་ཆེན་པོའི་མདོའི་འགྲེལ་པ་གང་མང་མང་བརྩམས་ཤོག། ཐེག་པ་ཆེན་པོའི་ཆོས་ཀྱི་དར་ཁྱབ་བྱེད་ཤོག། ད་ག་ནང་བཞིན་གཙུག་ཏོར་རྣམ་རྒྱལ་མའི་གཟུངས་སྔགས་གསོག་ཤོག་ཟེར་ནས། བྱམས་མགོན་གྱིས་འདུག་སེ་ལུང་བསྟན་གནང་ནས་དེ་ནི་སྐྱེ་བ་ཕྱི་མ་ལ་མཇལ་གྱི་རེད་གསུངས་ནས། ཚུལ་ལྟར། ཐུན་མོང་སྣང་ཚུལ་ལ་ཡ། དབྱིག་གཉེན་དེ་སོ་སོ་སྐྱེ་བོའི་ཚུལ་རེད། ཐོགས་མེད་ལྟ་བུ་ཡིན་ན་ས་གསུམ་པ་གཉིས་པ་ཡིན། ས་གསུམ་གཉིས་པ་འཕགས་པ་ཐོགས་མེད་ཟེར། དབྱིག་གཉེན་དེ་སོ་སོ་སྐྱེ་བོའི་མཁས་པ་ཅིག་གི་གྲངས་ནང་བརྩི་གི་རེད། ཡིན་ན་ཡང་སྐུ་ཚེ་དེ་ལ་ས་ལམ་གྱི་རྟོགས་པ་མ་རྙེད་པ་ཡིན་པའི་རྒྱུ་མཚན་དེ་འདྲ་གང་གསལ་གྱི་མི་འདུག། སྐུ་ཚེ་རྗེས་མ་སྐུ་ག་རེ་ཟེར་སྐུ་ཚེ་ཐ་མ་ལ་ཡ། དེ་འོ་དེ་ནས་བྱས་ནས་ཨ་ནི་ཡུལ་དབུས་ལ་རྒྱུན་རིང་པོའི་བར་དུ་བཞུགས་ནས་ཐེག་པ་ཆེན་པོའི་གནས་གཞི་ཉམས་ཆག་ཕྱིན་པ་དེ་ཚོ་ཉམས་གསོ་གནང་ཡག་དང་། ལྷ་ཁང་ཉམས་ཆག་ཕྱིན་པ་དེ་ཚོ་ཐེག་པ་ཆེན་པོའི་བསྟན་པ་ལ་དགྲ་བྱུང་ཡོད་སྐབས་དེ་ཚོ་ཉམས་གསོ་གནང་ཡག་དང་། དེ་ནི་ཐེག་པ་ཆེན་པོའི་ཆོས་གཞིས་གསར་འཛུགས་གནང་ཡག། ཆོས་གཞིས་ཆོས་གཞིས་ཟེར་ཡག་དེ། གཙུག་ལག་ཁང་། དགེ་འདུན་གྱི་གནས། གཙུག་ལག་ཁང་དགེ་འདུན་གྱི་སློབ་གཉེར་བྱེད་པའི་གནས་གཙུག་ལག་ཁང་དེ་འདྲའི་ལ་ཡ། རྒྱབ་སྐྱོར་བྱེད་མཁན་གྱི་རྒྱབ་སྐྱོར་བྱེད་མཁན་ཟེར་བ་རེད་ད། ཞབས་འདེགས་ཞུ་མཁན་གྱི་སྦྱིན་བདག་གི་ཚོགས་པའམ་སྡེ་ཚན་རབ་དེ་འདྲ་བཟོས་པ་ལ་ཡ་ཆོས་གཞིས་ཆོས་གཞིས་ཟེར་ལབ་དགོས་རེད། ད་དེ་ལ་བརྟེན་ནས་ག་རེ་ཡོང་བ་རེད་ཟེར་ན། དགེ་སློང་དེ་ཚོ་གཙུག་ལག་ཁང་དེ་ཚོ་ནང་ལ་བསྡད་ནས་བསོད་སྙོམས་ཀྱིས་མི་ཕོངས་པ་བྱས་ནས་སློབ་གཉེར་བྱེད་ཡག་གོ་སྐབས་ཡོང་བ་རེད། རྒྱ་གར་ལ་དུས་ཡུན་རིང་པོའི་བར་དུ་ང་ཚོ་བོད་ཀྱི་དགོན་པ་ནང་བཞིན་གྲྭ་པ་དེ་ཚོ་སྒེར་གྱི་ཅ་ལག་ཡོད་མཁན་དང་རུང་ཁང་ཡོད་མཁན་དེ་འདྲ་མེད་རེད་པ། ད་གཙུག་ལག་ཁང་ནང་ལ་རུང་ཁང་ཡོད་པ་ཡིན་ན་ཡང་སྦྱིན་བདག་གིས་ཡོང་ནས་ཞལ་ལག་བཟོས་པའི་བར་དུ་དགེ་འདུན་རང་གིས་བཟོ་དགོས་པ་མ་རེད་པ། འདུག་བྱས་ད་ཟས་བསོད་སྙོམས་བསྟེན་པ་ཡིན་ཙང་ད་བསོད་སྙོམས་འགྲོ་ས་གི་གྲོང་གསེབ་དང་མི་ཚང་དེ་ཚོ་གཏན་འཁེལ་བ་རེ་བྱུང་བ་ཡིན་ན་སྐུ་ངལ་ཆུང་བ་ཡོད་རེད་པ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ལ་བཞུགས་པའི་སྐབས་ལ་སངས་རྒྱས་དབྱར་གནས་22བར་དེ་བཞུགས་པ་རེད། མཉན་ཡོད་ལ་ཡ། དེ་བཞུགས་པའི་སྐབས་ལ། བསོད་སྙོམས་ཕེབས་ས་དེ་མཉན་ཡོད་གྲོང་ཁྱེར་རང་རེད། བྱས་ཙང་དེ་ང་ཚོ་འདུལ་བའི་ནང་ལ་སྤྱོད་ཡུལ་གྱི་གྲོང་ཟེར་ལབ་པ་རེད། དབྱར་གནས་སྐབས་ལ་ཡ་དབྱར་ཁས་ལེན་པའི་སྐབས་ལ་སྦྱིན་བདག་ཅི་ཅི་མང་མང་བསྐོར་བ་དང་ནི་སྤྱོད་ཡུལ་གྱི་གྲོང་ཅི་ཅི་མང་བསྐོར་ལབ་དགོས་འདུག་ཨང་། ང་ཚོ་བོད་པའི་དགོན་པ་ཚང་མ་ལོག་གི་སྦྱིན་བདག་དགའ་ལྡན་ཕོ་བྲང་ཟེར་ལབ་བསྡད་ཀྱི་རེད། ད་དེ་ཆ་རྐྱེན་ཆོ་ག་ཕྱག་ལེན་རབ་ཆ་ནས་དགའ་ལྡན་ཕོ་བྲང་གི་སྦྱིན་བདག་བྱེད་ཀྱི་ཡོད་ཀྱང་རུང་མེད་ཀྱང་རུང་། འབྲས་སྤུངས་དབྱར་གནས་ཁས་ལེན་པའི་སྐབས་ལ་ཡ་སྤྱོད་ཡུལ་གྱི་གྲོང་དང་པ་ཕུ་མདའ་ཟེར་ལབ་ཀྱི་རེད། དམ་པ་ཕོ་མདའ་ལ་བསོད་སྙོམས་སྤྲད་མཁན་ཅིག་ཡོད་མ་རེད། དེ་ད་ག་ཚོད་ཆོ་ག་ནང་བཞིན་ལབ་བསྡད་ཡོད་རེད་བ། འོ་དེ་ལྟ་བུའི་གཅོད་ཡུལ་གྱི་དྲུང་དང་གཙུག་ལག་ཁང་དང་ལྷ་ཁང་དེ་འདྲའི་ཉམས་གསོ་གནང་བྱས། ལྷོ་ཕྱོགས་ལ་མ་ཕེབས་པ་རེད་དེ། དབྱིག་གཉེན་གྱི་སློབ་མ་དེ་འདྲའི་ལྷོ་ཕྱོགས་ལ་བཏང་ནས་དབྱིག་གཉེན་གྱིས་ཉམས་གསོ་བྱས་པས་ལྷོ་ཕྱོགས་ལ་ཡང་ཆོས་གཞིས་མང་པོ་ཡོད་པའི་བྱུང་བ་ཡོད་རེད། གང་ལྟར། སྐུ་ཚེ་རིང་ལ་ཡ་གཙུག་ལག་ཁང་དང་ཆོས་གཞིས་600་བརྒལ་བ་ཅིག་བསྐྱར་གསོ་གནང་བ་དང་གསར་འཛུགས་གནང་བའི་བྱུང་བ་ཡོང་གི་འདུག་ཨ། འདུག་སེ་རེད། ཐོགས་མེད་ལུང་བསྟན་གཞིར་བཟུང་བྱས་ནས་དགུང་ལོ་150་བཞུགས་པ་རེད། དབྱིག་གཉེན་ཡང་དགུང་ལོ་100་མ་ཟིན་གྱི་བར་དུ། 99་གྲངས་ཀྱི་བར་དུ་བཞུགས་པའི་ཚུལ་འདུག་ད་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། ཅེས་ད་བྱམས་མགོན་གྱི་ལུང་བསྟན་དང་མཐུན་པ། ད་ཐེག་པ་ཆེན་པོའི་གཞུང་གི་བསྟན་བཅོས་ཀྱི་རྣམ་གྲངས་མང་པོ་བརྩམས་གནང་ཡོད་རེད། ད་ཕལ་ཆེར་ཁོང་གིས་བརྩམས་པའི་བསྟན་བཅོས་ཞེ་དྲག་གི་མང་པོ་མེད་འགྲོ་བསམ་གྱི་འདུག་རྒྱ་གཞུང་ནང་ལ། རྒྱ་སྐད་ཀྱི་ནང་ལ། ང་རང་ཚོ་བོད་ཀྱི་ནང་ལ་འགྱུར་བ་རྐྱང་པ་ལ་ཆ་བཞག་གི་ཡིན་ནའི། མདོ་འགྲེལ་གྱི་ནང་ལ་ཡ་མགོ་དྲུག་པའི་གཟུངས་ཀྱི་རྣམ་བཤད། གཟུངས་ཟེར་ཡ་དེ་ཕར་ཕྱིན་ཐེག་པ་དང་སྔགས་ཀྱི་ཐེག་པའི་བར་ལ་ཡ་ངེས་པ་རང་མ་རྙེད་པ་ཞིག་སྔགས་ཀྱི་ཐེག་པའི་སྐབས་ལ་བེད་སྤྱོད་ཡོད་པ། ཕར་ཕྱིན་པའི་ཐེག་པའི་སྐབས་ལ་བེད་སྤྱོད་ཡོད་པ་དེ་འདྲ་ལ་ཡ་གཟུངས་གཟུངས་ཟེར་ལབ་ཀྱི་རེད། བྱས་ཙང་མགོ་དྲུག་པའི་གཟུངས་ཀྱི་རྣམ་བཤད་རྒྱས་པ་ཅིག་ཡོད་རེད། ག་ཡ་གོ་རི་མདོ། ག་ཡ་གོ་རི་མདོ་ཟེར་ཡ་དེ་ཤེར་ཕྱིན་གྱི་མདོ་དང་གཅིག་པ་རེད་ཅིག་རེད། གང་ཅི་སྟོང་ཉིད་སྟོན་པའི་མདོ་ཅིག་རེད། ག་ཡ་མགོ་ཡི་རི་ཟེར་ཡ་དེ། ང་ཚོ་ག་ཡ་རི་རི་ཊི་ཟེར་ནས་མར་བབས་ཚར་བ་དང་བུ་དེ་ག་ལ་ཡར་འགྲོ་དུས་སྐབས་ལ། རི་རྡོག་རྡོག་ཅིག་མཐོང་གི་འདུག་ཨང་། ད་ད་རེས་སང་ཉིན་དེ་རི་དེའི་རྩེ་ལ་ཡ་ཧ་ནུ་མཱན་གྱི་དགོན་པ་ཞིག་བཟོས་བཞག་ཡོད་རེད། སྐས་འཛེག་ག་རེ་ཡིན་ན་300 400་ཕྱིན་ཚར་ནས་ཡར་ཕྱིན་པ་ཡིན་ན་རི་རྩེ། བོད་པ་དེ་འདྲའི་གནས་མཇལ་འགྲོ་གི་འདུག་ཨང་། གནས་མཇལ་འགྲོ་ཆོག་ཡ་ཅིག་རེད། ག་ཡ་མགོའི་རི་ལ་ཡ་སངས་རྒྱས་ཡང་ཡང་ཞབས་ཀྱིས་བཅགས་ནས་ཆོས་མང་པོ་གནང་ཡོད་རེད། ག་ཡ་མགོ་རི་མདོའི་འགྲེལ་པ། བློ་གྲོས་མི་ཟད་པས་བསྟན་པའི་མདོ། ད་དེ་ཐེག་པ་ཆེན་པོའི་མདོ་ཆེན་པོ་ཅིག་རེད། འགྲེལ་པ། ས་བཅུ་པའི་མདོ་ཡི་འགྲེལ་པ། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོའི་མདོ་ཡི་འགྲེལ་པ། དཀོན་མཆོག་རྗེས་དྲན་གྱི་འགྲེལ་པ། དཀོན་མཆོག་རྗེས་དྲན་གྱི་འགྲེལ་པ་དེ་ཚོ་རྒྱ་གཞུང་ནང་དཀར་ཆག་བཀོད་དུས་སྐབས་ལ། སངས་རྒྱས་རྗེས་སུ་དྲན་པའི་མདོ་ཡི་འགྲེལ་པ། ཆོས་རྗེས་སུ་དྲན་པའི་མདོ་ཡི་འགྲེལ་པ། དགེ་འདུན་རྗེས་སུ་དྲན་པའི་མདོ་ཡི་འགྲེལ་པ་ཟེར་ནས། བསྟན་བཅོས་གསུམ་གྱི་བཟོ་འདྲ་ཅིག་ཤེས་ཀྱི་རེད། དེ་ནས་རྣམ་བཤད་རིགས་པའི་རྩ་གཞུང་ར་བ་དེ་ལ་ཡ། རྣམ་བཤད་རིགས་པའི་མདོ་སྡེ་སྡོང་པོ་བརྒྱ་པ་ཟེར་ཡ་ཅིག་དེ་མདོ་སྟོད་ཀྱི་བཟོ་འདྲ་ཅིག་རེད། འགྲེལ་པ་ཐད་ཀར་གས་མ་རེད་དེ། མདོ་100་ནས་སྡོང་པོ། ཐེག་པ་ཆེན་པོའི་མདོ་མི་འདྲ་བ་100་ནས་སྡོང་པོ་མི་འདྲ་བ་100་ཚུར་བཏོན་བྱས། དེ་རྣམ་བཤད་རིགས་པའི་ནང་ལོགས་ལ། དཔེ་བརྗོད་བཀོད་ཡ་རབ་ཅིག་རེད། མདོ་ལ་འགྲེལ་པ་རྒྱག་དུས་སྐབས་ལ། མདོའི་ནང་ཚིག་འདི་འདྲས་ཅིག་ཡོད་པ་ཡིན་ན་འགྲེལ་པ་འདི་འདྲས་ཅིག་རྒྱག་དགོས་རེད། ཚིག་འདི་འདྲས་ཅིག་ཡོད་པ་ཡིན་ན་འགྲེལ་པ་འདི་འདྲས་ཅིག་རྒྱག་དགོས་རེད་ཟེར། དེ་དཔེ་བརྗོད་བཀོད་ཡ་ཚུལ་རབ་དེ་ལ་མདོ་སྟོད་ལ་ཡ། རྣམ་བཤད་རིགས་པའི་མདོ་སྡོང་པོ་100་ཟེར་བྱས་ནས། ད་དེ་བྱས་དེ་མདོ་ཡི་འགྲེལ་པའི་སྐོར་བྱས་དེ་བྱས། ད་ཐོགས་མེད་རང་གིས་བརྩམས་པའི་བསྟན་བཅོས་ཀྱི་ནང་ལ་ཡ་ག་རེ་ཟེར་དགོས་རེད། ད་ཐད་ཀར་མདོ་ཡི་འགྲེལ་པ་མ་ཡིན་པ། ད་ང་ཚོས་མཚན་ཉིད་པའི་སྐད་ཆ་དང་བྱས་པ་ཡིན་ན། བསྟན་བཅོས་ཡིན་ན་མདོ་ཡི་འགྲེལ་པ་ཡིན་པས་ཁྱབ་ཟེར་ལབ་བསྡད་ཀྱི་རེད་པ། ཡིན་ན་ཡང་། མདོ་འདི་ཡི་འགྲེལ་པ་ཡིན་ཟེར་ནས་ཞལ་གསལ་མེད་པའི་གྲུབ་མཐའི་གཞུང་ཐད་ཀར་བརྩམས་པའི་ནང་ལ། མདོ་སྡེ་རྒྱན་གྱི་འགྲེལ་པ། བྱམས་ཆོས་ཀྱི་ནང་ནས་མདོ་སྡེ་རྒྱན་གྱི་འགྲེལ་པ། དབུས་མཐའ་རྣམ་འབྱེད་ཀྱི་འགྲེལ་པ། ཆོས་ཉིད་རྣམ་འབྱེད་ཀྱི་འགྲེལ་པ། དེ་ནས་ཐོགས་མེད་ཀྱི་གསུང་ཐེག་བསྡུས་ཀྱི་འགྲེལ་པ། དེ་བྱས་དེ་བྱས། དེ་བྱས་དེ་བསྟན་བཅོས་ཀྱི་འགྲེལ་པ་ཚོ་བྱས། དེ་ནས་རང་རྐང་གིས་བརྩམས་པ་ལ་ཡ་གྲགས་ཆེ་ཤོས་དེ་མཛོད་རྩ་བ་དེ་རེད། ཐོགས་མེད་ཀྱི་གསུང་གི་ནང་ནས་རྗེས་སུ་སངས་རྒྱས་ཀྱི་བསྟན་པ་ལ་ཕན་རླབས་ཆེ་ཤོས་དང་སློབ་གཉེར་མང་ཤོས་བྱེད་ཡ་དེ་མཛོད་དེ་རེད། གནས་བརྒྱད་ཡོད་པའི་མཛོད་རྩ་བ། རང་འགྲེལ་བྱས་ན་རང་འགྲེལ་ནང་ལ་གནས་དགུ་ཡོད་རེད། མཛོད་རྩ་བ་དེ་མངོན་པའི་ཆོས་དེ་ཆ་ཚང་ཁ་ཆེའི་ཡུལ་དུ་བཞུགས་པའི་སྐབས་ལ་གསན་བསམ་གནང་པ་ཡིན་ཙང་། ད་དགེ་འདུན་བཟང་པོའི་ག་རེ་ཟེར་བ་རེད་ད། སྐུ་ཡོན་ཟེར་ནས་མི་འདུག་ཁོང་ལ་ཡང་ལེགས་སྐྱེས་ཕུལ་ཡག་བཟོ་འདྲ་དེ། མཛོད་རྩ་བ་བརྩམས་ནས་ཕུལ་འདུག་ཨ། དེ་ནས་སློབ་དཔོན་དགེ་འདུན་བཟང་ཞེ་དྲག་ཐུགས་མཉེས་པོ་བྱུང་ནས། ད་འདི་ལ་རང་འགྲེལ་ཅིག་ངེས་པར་དུ་རྩོམས་ཟེར་ནས། རང་འགྲེལ་བརྩམས་ཡག་གི་སྐུལ་མ་དེ་སློབ་དཔོན་འདུན་བཟང་ཁོ་རང་གི་བླ་མ་འདུན་བཟང་གིས་གནང་ཤག་དེ་ཙང་མཛོད་རྩ་བ་དང་རང་འགྲེལ་བྱས། དེ་ནས་བསྟན་བཅོས་ཆུང་ཆུང་གི་ནང་ལ། པ་ཀ་རན་འདི་བརྒྱད་ཟེར་ལབ་ཀྱི་རེད། ད་པ་ཀ་རན་འདི་བརྒྱད་དེ་བགྲང་སྟངས་དེ་བུ་སྟོན་དང་ཏཱ་ར་ནཱ་ཐ་ཚོ་ནང་ཕྲན་བུ་མི་མཐུན་པ་ཡོང་གི་དེ་ཁྱད་པར་གང་ཡང་མི་འདུག་ད་དེ་ཚོ་ནང་ཆུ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 ང་པ་ཀ་རན་ཟེར་དུས་ག་རེ་ཆུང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 ་ཟེར་བརྩི་དགོས་རེད། 30་པ། 20་པ། 20་པའི་རང་འགྲེལ། རང་བཞིན་གསུམ་རྣམ་པར་ངེས་པ་བསྟན་པ། ཕུང་པོ་ལྔ་ཡི་རབ་ཏུ་བྱེད་པ། ལས་གྲུབ་པའི་རབ་བྱེད། གཏམ། ལས་གྲུབ་པའི་རབ་བྱེད། ཡོན་ཏན་བདུན་བརྗོད་པའི་གཏམ། ཚུལ་ཁྲིམས་ཀྱི་གཏམ། ཚོགས་ཀྱི་གཏམ། ཐེག་པ་ཆེན་པོའི་ཆོས་རྒྱ་ཟེར་བའི་དགུ་ཡི་བསྟན་བཅོས། འོ་འདུག་སེ་བྱས་ནས། དེ་བྱས་ཏེ། བརྩམས་ནས་ང་ཚོ་བོད་ལ་འབྱོར་བ་རྐྱང་རྐྱང་ལ་ཡ། དབྱིག་གཉེན་གྱི་གཞུང་23་ཡིན་ན། 24་ཡིན་ན་ཅི་ཡོད་རེད། ཕལ་ཆེར་23་ཡིན་པ་ཡོད། ད་བོད་ལ་མ་འབྱོར་བ་མང་པོ་ཡོད་ཀྱི་རེད་བསམ་འདུག་ད་དབྱིག་གཉེན་གྱི་སློབ་མའི་ནང་ལ་གཞུང་ཆེན་པོ་བརྩམས་མཁན་སློབ་མ་མང་པོ་བྱུང་བ་རེད། དེ་ནང་ལ་སློབ་མ་རང་ལས་མཁས་པ་བཞི་ཟེར་ནས་ད་ཡོངས་གྲགས་ཀྱི་དབྱིག་གཉེན་གྱི་རྣམ་ཐར་ནང་ལ་ཡང་ཡང་ཡོང་བསྡད་ཡ་དེ། སློབ་མ་རང་ལས་མཁས་པ་བཞི་དེ། མངོན་པ་རང་ལས་མཁས་པ་དེ་སློབ་དཔོན་བློ་གྲོས་བརྟན་པ། ཚད་མ་རང་ལས་མཁས་པ་དེ་སློབ་དཔོན་ཕྱོགས་ཀྱི་གླང་པོ། ཕྱོགས་ཀྱི་གླང་པོ་དེ་ད་ཚད་མའི་ཤིང་རྟ་སྲོལ་འབྱེད་རུ་བརྩི་གི་ཡོད་རེད་པ། སངས་རྒྱས་ཀྱི་བསྟན་པའི་ནང་ལ་ཚད་མ་རིག་པ་མེད་པ་མ་རེད། སངས་རྒྱས་མདོའི་ནང་ལོགས་ལ་ཚད་མ་རིག་པ་ཐོར་ནས་ཡོད་པ་བྱས་ཏེ། ནང་པའི་ཐུན་མོང་མ་ཡིན་པའི་ཚད་མ་རིག་པ་ཟུར་དུ་ཚད་མ་ཀུན་ལས་བཏུས་པ་བརྩམས་ནས་སློབ་དཔོན་དབྱིག་གཉེན་གྱིས་སྲོལ་ཕྱེས། དེ་ལ་བརྟེན་ནས་མུ་སྟེགས་པའི་ཚད་མ་རིག་པ་བ་ཚོས་ཞེ་པོ་ཅིག་དགག་པ་བྱས། ཨ་ནི་དེ་ལ་ཆོས་གྲགས་ལ་སོགས་པའི་ཕྱོགས་གླང་གི་སློབ་མ་དེ་ཚོས་དགག་ལན་བརྒྱབ་ནས། རྒྱ་གར་ནང་ལ་ཚད་མ་རིག་པའི་དར་རྒྱས་འགྲོ་ཡག་གི་རྐྱེན་གཙོ་བོ་རབ་ཅིག་ནང་པའི་ཚད་མ་རིག་པ་དེ་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད། ཕར་ཕྱིན་རང་ལས་མཁས་པ། འཕགས་པ་རྣམ་གྲོལ་སྡེ། ཕར་ཕྱིན་གྱི་རྒྱ་འགྲེལ་21་ནང་ནས་འཕགས་པ་རྣམ་གྲོལ་སྡེའི་འགྲེལ་པ་ཡོད་རེད། ཡང་གྲོལ་སྡེ་ཟེར་ཡ་ཅིག་ཡོད་རེད། བཙུན་པ་རྣམ་གྲོལ་སྡེ། བཙུན་པ་རྣམ་གྲོལ་སྡེ་དང་འཕགས་པ་རྣམ་གྲོལ་སྡེ་གཉིས་དེ་གཅིག་པ་མ་རེད། ལོགས་ཀ་རེད། འོ་འདུག་སེ་བྱས་ནས། མངོན་པ་རང་ལས་མཁས་པ་བློ་གྲོས་བརྟན་པ། ཚད་མ་རང་ལས་མཁས་པ་ཕྱོགས་ཀྱི་གླང་། ཕར་ཕྱིན་རང་ལས་མཁས་པ་འཕགས་པ་གྲོལ་སྡེ། འདུལ་བ་རང་ལས་མཁས་པ་སློབ་དཔོན་ཡོན་ཏན་འོད། སློབ་དཔོན་ཡོན་ཏན་འོད་ཀྱིས་འདུལ་བ་མདོ་རྩ་བ་དེ་བརྩམས་གནང་བ་རེད་པ། བྱས་ཙང་འདུལ་བ་མདོ་རྩ་བ་དེ་འདུལ་བའི་ད་གཞུང་ཡོངས་སུ་རྫོགས་པའི་ཕྱོགས་བསྡུས་ཀྱི་བསྟན་བཅོས་ཁྱད་པར་ཅན་ཅིག་རེད། གཞི་17། ལུང་རྣམ་འབྱེད། ལུང་ཕྲན་ཚེགས། གཞུང་དམ་པ་ཐམས་ཅད་ཚུར་སྡོམ་རབ་བརྒྱབ་ནས་མདོ་རྩ་བ་ཅིག་བྱས། ད་དེ་ཚོའི་ནང་ཕལ་ཆེ་བ་ཅིག་གིས་བོད་ལ་འགྱུར་ཡག་དེ་འགྱུར་སྔ་བའི་གྲས་རེད། ཞང་ཡེ་ཤེས་སྡེ་ལ་སོགས་པའི་སྐབས་ལ་བསྒྱུར་བ་དང་། དེ་ནས་བན་དྷ་ར་ཆི་ཏའི་སྐབས་ལ་བསྒྱུར་བ། དེ་ཚོ་ཕལ་ཆེར་ད་ཁྲི་སྲོང་དང་ཁྲི་སྲོང་གི་རྗེས་དེ་བ་དེ་གཡས་གཡོན་ན་དབྱིག་གཉེན་གྱི་གཞུང་མང་པོ་བོད་ནང་བསྒྱུར་ཟིན་པ་ཅིག་རེད། འདུག་སེ་བྱས་ནས་རྩོམ་པ་པོའི་སློབ་དཔོན་དབྱིག་གཉེན་དེ་ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བའི་ཚུལ་རབ་ཞུས་པ་ཡིན་ན། དེ་འདྲའི་རབ་བྱེད། ད་སྤྱི་བཏང་ནས་དབྱིག་གཉེན་གྱི་རྣམ་བཤད་རིག་པ་རྩོམ་གནང་དགོས་ཡག་གི་ག་རེ་ཟེར་དགོས་རེད་ད། རྐྱེན་གཙོ་བོ་རབ་ཅིག་དགོས་རེད་པ། སྤྱིར་བཏང་སངས་རྒྱས་ཀྱིས་གསུངས་པ་ལ་ཡ་ང་ཚོས་བཀའ་ཟེར་ནས་ལབ་དགོས་པ་རེད། སངས་རྒྱས་ཀྱིས་གསུངས་པ་ལ་རྗེས་འཇུག་གི་སློབ་མ་ཚོས་འགྲེལ་པ་བརྒྱབ་པ་དེ་ལ་ཡ་བསྟན་བཅོས་ཟེར་ལབ་དགོས་པ་རེད། བཀའ་དང་བསྟན་བཅོས་ཀྱི་ཁྱད་པར་ཕྱེ་སྟངས་དེ། མཚན་ཉིད་པ་གསར་པ་ཚོས་ཡང་ཞེ་དྲག་རྩོད་པ་བྱེད་ཡ་ཅིག་རེད། བཀའ་དང་བསྟན་བཅོས་མི་འགལ་བ་ཡིན་ལབ་མཁན་ཡོད་རེད། བཀའ་དང་བསྟན་བཅོས་འགལ་བ་ཡིན་ལབ་མཁན་ཡོད་རེད། ད་དེ་ནང་ལ་ང་ཚོ་འགྲོ་དགོས་ཡ་གང་ཡང་མི་འདུག་གང་ལྟར། སངས་རྒྱས་ཀྱིས་ཆེད་དུ་བྱ་བའི་གདུལ་བྱ་དབང་པོ་རབ་དེ་ཚོ་ལ་ཡ་མདོར་བསྡུས་ཀྱི་ཚུལ་དུ། མདོར་བསྟན་གྱི་ཚུལ་དུ་གསུངས་པ་དེ་བྱས་ཏེ། སྐབས་དེའི་ཆེད་དུ་བྱ་བའི་གདུལ་བྱ་དེ་ཚོས་རྟོགས་ནུས་པ་ཡིན་ན་ཡང་། ཡང་དེ་ལ་འགྲེལ་བཤད་གསལ་པོ་མ་བྱུང་བ་ཡིན་ན། ཕྱི་རབས་ཀྱི་གདུལ་བྱ་དེ་ཚོས་རྟོགས་མི་ནུས་པའི་གནས་སྐབས་ཆགས་དུས་སྐབས་ལ་ཡ། དེ་ལ་འགྲེལ་པ་དགོས་ཡག་གི། བཤད་པ་དགོས་ཡག་གི་དུས་ཚོད་ཅིག་ངེས་པར་དུ་སླེབས་ཀྱི་ཡོད་རེད། སངས་རྒྱས་ཀྱིས་གསུངས་པའི་མདོ་དང་རྒྱུད་སྡེ་ཚོ་ལ་བལྟས་པ་ཡིན་ན་ཡང་། སངས་རྒྱས་རང་ཉིད་ཀྱིས་འགྲེལ་པ་སྐྱོན་དགོས་ཡ་དེ་འདྲའི་མང་པོ་རེད། དཔེར་ན་སོ་སོ་ཐར་པའི་སྡེ་སྣོད་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ནའི། རྩ་བའི་མདོ་དེ། སོ་ཐར་གྱི་མདོ་དེ་རེད་པ། ང་ཚོས་གསོ་སྦྱོང་སྐབས་ལ་སྐྱོར་ཡག་གི། ད་གསོ་སྦྱོང་སྐབས་ལ་དེ་རིང་སང་ཉིན་གླེང་གཞི་ཙམ་མ་གཏོགས་སྐྱོར་གི་མི་འདུག་བ། སོ་ཐར་པའི་མདོ་1253་ཡོངས་སུ་རྫོགས་པ་བསྟན་པའི་མདོ་དེ་ལ་ཡ་སོ་སོ་ཐར་པའི་མདོ་ཟེར་ལབ་ཀྱི་རེད་བ། དེ་འདྲ་བའི་སོ་སོ་ཐར་པའི་མདོ་དེ་ལ་སངས་རྒྱས་རང་ཉིད་ཀྱིས་རྒྱས་བཤད་ཀྱི་ཚུལ་དུ། ཡང་མིན་ན་བཀའ་བསྡུ་བ་པོ་དེ་ཚོས་རྒྱས་བཤད་ཀྱི་ཚུལ་དུ། ལུང་སྡེ་བཞི་ཟེར་ཡ་དེ། གཞི་17། ལུང་རྣམ་འབྱེད། ལུང་ཕྲན་ཚེགས། གཞུང་དམ་པ་ཟེར་ཚུལ་གང་ག་ལོ། སོ་སོ་ཐར་པའི་མདོ་གི་འགྲེལ་པའི་ཚུལ་དུ་བཞུགས་པ་རེད། ཡང་དེ་ནས་གཞན་པ་ཅིག་ལ་བལྟས་པ་ཡིན་ན། མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་ཟེར་ཡ་དེ་མཚན་ལ་ཡང་མདོ་སྡེ་གི་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་ཟེར་ཡ་དེ་སློབ་མ་གཅིག་གིས་བརྩམས་པའི་མདོ་སྡེ་དགོངས་འགྲེལ་མ་རེད། སངས་རྒྱས་རང་ཉིད་ཀྱིས་གསུངས་པའི་མདོ་ཅིག་རེད། སངས་རྒྱས་རང་ཉིད་ཀྱིས་གསུངས་པའི་མདོ་དེ་ལ་ཡ་མདོ་སྡེ་དགོངས་འགྲེལ་བྱས་ནས་ག་རེ་བྱས་ནས་བཏགས་པ་རེད་ཟེར་ན། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་བཀའ་དང་པོའི་བདེན་བཞིའི་ཆོས་འཁོར་སྐབས་ལ། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། བདེན་པར་གྲུབ་པ་གསུངས་བཞག་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་སྐབས་ལ་ཡ། ཆོས་ཐམས་ཅད་བདེན་པར་མ་གྲུབ་པ་གསུངས་བཞག་ཨ་ནི་དེ་མི་འགལ་བ་ག་འདྲ་ཆགས་ཀྱི་རེད་ཟེར་ནས་བཀའ་འདྲི་ཞུས་པའི་སྐབས་ལ་ཡ། དེ་ནས་སེམས་ཙམ་པས། ལྟ་བའི་རྩ་བའི་གཞུང་། དོན་དམ་ཡང་དག་འཕགས་ཞུས་ཀྱི་ལེའུ་ཟེར་མདོ་སྡེ་དགོངས་ནང་ཡོད་པ་དེ། མཚན་ཉིད་གསུམ་ལ་དགོངས་ནས། མཚན་ཉིད་གསུམ་གྱི་ངོ་བོ་ཉིད་མེད་ཚུལ་ལ་དགོངས་ནས། བཀའ་བར་པའི་སྐབས་ལ་མཚན་ཉིད་མེད་པར་གསུངས་པ་རེད། ད་དེའི་སྐབས་ལ་ཡ། བཀའ་དང་པོ་དེ་ངེས་དོན་གྱི་ངོ་བོར་དང་། བཀའ་བར་པ་དེ་དྲང་དོན་ངོ་བོར་ལ་ཡ། འགྲེལ་བཤད་གནང་ནས་འདུག་སེ་མདོ་སྡེ་དགོངས་འགྲེལ་ཟེར་ཡ་དེ། ད་ཕྱོགས་གཞན་པ་ཞིག་ནས་བྱས་པ་ཡིན་ན་འགྲེལ་པའི་བཟོ་འདྲ་ཅིག་རེད། ལྷག་པར་དུ་སངས་རྒྱས་ཀྱིས་རྒྱུད་གསུངས་པའི་སྐབས་ལ་ཡ། རྩ་རྒྱུད། བཤད་རྒྱུད། ཕྱི་མ་རྒྱུད། བྱས་ནས་རྒྱུད་མང་ཆེ་བ་ཅིག་ལ་ཡ། གསུང་རེ་གསུང་རེ་གསུངས་ཡོད་རེད། རྩ་རྒྱུད་ཞེས་པ་དེ་ ཁྱབ་བྱ་གདུལ་བྱ་དབང་པོ་རབ་ལ་དམིགས་པ་ཞིག་ད་བཤད་རྒྱུད་ཞེས་པ་དེ་བཤད་པ་མེད་པ་ལ་རྩ་རྒྱུད་རང་གི་ཐོག་ནས་དོན་རྟོགས་མི་ཐུབ་མཁན་དོན་དུ་ལ་ཡ་བཤད་པའི་རྒྱུད། དེ་ནས་བཤད་པའི་རྒྱུད་ཀྱི་ནང་ནས་ཡང་དོགས་པ་ར་བ་དེ་འདྲ་བྱུང་བ་ཡིན་ན། བཀའ་འདྲི་ཞུ་མཁན་ར་བྱུང་བ་ཡིན་ན་དཔྱད་དེ་གསལ་པོ་བཟོ་ཡག་ཆེད་དུ་ཕྱི་མའི་རྒྱུད། རྒྱུད་ཚང་མ་ལོག་ལ་ཕྱི་མའི་རྒྱུད་ཡོད་པའི་ངེས་པ་དེ་གང་ཡང་ཡོད་མ་རེད། རྩ་རྒྱུད་བཤད་རྒྱུད་དེ་རྒྱུད་སྡེ་མང་ཆེ་བ་ཞིག་ནང་ལ་ཡོང་བསྡད་ཡག་ཅིག་རེད། ད་སྟོན་པ་མྱ་ངན་ལས་འདས་པའི་རྗེས་ལ་ཡ། བཀའ་བསྡུ་བ་པོ་ཚོས་སྡེ་སྣོད་གསུམ་གྱི་ནང་ལ། བཀའ་ཐམས་ཅད་བསྡུས་ཟིན་པའི་རྗེས་ལ་ཡ། ཨ་ནི་མདོ་བྱེ་བྲག་པ་རང་རང་སོ་སོའི་དགོངས་འགྲེལ་ངེས་པར་དུ་དགོས་ཡག་གི། ངེས་པར་དུ་དགོས་ཡག་གི་གོ་སྐབས་བྱུང་པའི་སྐབས་ལ་ཡ། ཨ་ནི་དགོངས་འགྲེལ་བརྩམ་གྱི་ཡོད་རེད། ད་དགོངས་འགྲེལ་བརྩམས་ཡོང་དུས་སྐབས་ལ་ཡ། དགོངས་པ་འགྲེལ་བའི་ཚུལ་དེ་གཏན་ལ་འཁེལ་བ་ཅིག་མེད་པ་ཡིན་ན། ཨ་ནི་འགྲེལ་པ་ལོག་པ། འགྲེལ་པ་ཚུལ་མཐུན་མ་ཡིན་པ་ཡོང་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། སངས་རྒྱས་ཀྱི་བཀའ་ལ་འགྲེལ་པ་བརྒྱབ་པའི་སྐབས་ལ་ཡ། ཐབས་ལམ་ག་འདྲས་ག་འདྲས་ཅིག་བསྟེན་ནས་འགྲེལ་པ་བརྒྱབ་དགོས་ཀྱི་རེད། དེའི་རྣམ་གཞག་ཞིབ་པར་བསྟན་པའི་ཆེད་དུ། དེ་ནས་ཐོགས་མེད་ཀྱིས་རྣམ་བཤད་རིགས་པ་དེ་མཛད་གནང་བ་རེད། ཁོ་རང་གིས་མདོ་སྡེ་མང་པོའི་འགྲེལ་པ་བརྩམས་པའི་སྐབས་ལ་ཉམས་མྱོང་བྱུང་ཡོད་ཀྱི་རེད་པ། དཀའ་ངལ་ག་རེ་ག་རེ། ད་གཞན་པ་འགྲེལ་པ་རྒྱག་མཁན་དེ་ཚོ་གིས་དེའི་དཀའ་ངལ་ཡོང་སྲིད་པ་ལ་གཟིགས་ནས། བཀའ་ཡི་དགོངས་པ་འགྲེལ་ཚུལ། ད་འདི་ནང་གཙོ་བོ་བཀའ་ཡི་དགོངས་པ་འགྲེལ་ཚུལ་གསུངས་པ་རེད་དེ། བསྟན་བཅོས་ཀྱི་དགོངས་པ་འགྲེལ་བའི་སྐབས་ལ་ཡང་འདི་ནང་ལ་གསུངས་པའི་རིགས་པ་དེ་ཚོ། ཐབས་ལམ་དེ་ཚོ་སྦྱར་ཆོག་པ་མང་ཆེ་བ་ཅིག་ཡོད་རེད་མ་གཏོགས་སྦྱར་མི་ཆོག་པ་ཡོད་མ་རེད། ད་སྤྱིར་བཏང་ནས་རྒྱ་གར་གྱི་ནང་ལ་མདོ་ཡི་འགྲེལ་པ་རྒྱབ་སྟངས་དང་། བསྟན་བཅོས་ཀྱི་འགྲེལ་པ་རྒྱབ་སྟངས། དེ་ཚོ་ལ་ཡ། རྣམ་བཤད་རིགས་པ་མ་བརྩམས་པའི་སྔོན་ལ་ཡང་ཡོད་རེད། རྣམ་བཤད་རིགས་པ་བརྩམས་པའི་རྗེས་ལ་ད་འགྲེལ་པ་མང་ཆེ་བ་ཅིག་ཡོང་བསྡད་རེད། དེ་ཚོ། མིང་བཏགས་སྟངས་མི་འདྲ་བ་ད་སྣ་ཚོགས་ཅིག་རེད། མིང་བཏགས་སྟངས་མི་འདྲ་བ་སྣ་ཚོགས་ཡོད་པ་དེའི་དོན་དག་ལ་ཕྲན་བུ་ཕྲན་བུ་ཁྱད་པར་ཡོད་པ་སྲིད་ཀྱི་རེད་བསམ་འདུག། བཤད་པ་ཟེར་ཡ་དེ། འགྲེལ་པ་དང་བཤད་པ་གཉིས་ད་ཕལ་ཆེར་གཅིག་པ་རེད་ཤེས་མི་འགྲོ། བཤད་པ་ཟེར་ཡ་དེ། རྒྱ་གར་སྐད་ལ་ཨ་ནི་ག་རེ་ཟ་ལེགས་སྦྱར་གྱི་སྐད་ལ་བིར་ཏི་ཟེར་བ་རེད། བིར་ཏི་བྱས་ནས་བཤད་པ་བྱེད། དེ་ནས་བྷ་ཤ་ཟེར་ན་རྣམ་བཤད་རེད། རྣམ་བཤད་དང་བཤད་པ་གཉིས་པོ་དེ་ལས། ལེགས་སྦྱར་གྱི་གཞུང་ནང་བཞིན་བྱས་པ་ཡིན་ན། ལེགས་སྦྱར་སྐད་ནང་བཞིན་བྱས་པ་ཡིན་ན། ཏོག་ཙམ་ཁྱད་པར་ཡོད་རེད། དེ་ནས་སུ་ཏྲ་གི་གསུམ་པ་དེ་བྱཱ་ཁྱ། དེ་རིང་སང་དེ་ཟུར་ཆག་ནས་བྷ་ཤན་ཟེར་ལབ་ཀྱི་འདུག་ཨ། བྱཱ་ཁྱ་ཟེར་ཡ་དེ་བཤད་སྦྱར་ཟེར་ཡ་དེ་རེད། དེ་ནས་དོན་བསྡུས་ཟེར་ཡ་དེ་ལ་ནི་བནྡྷ། ནི་བནྡྷ་ཟེར་ཡ་དེ། རྣམ་པར་བཤད་པ་ཆེན་པོ་མ་བྱས་པ་བྱས་ནས་དོན་བསྡུས་ཏེ་བྲིས་པ་དེ་ལ་ཡ་ནི་བནྡྷ་ཟེར་ལབ་དགོས་རེད། དེ་ནས་ཡང་དཀའ་འགྲེལ། དཀའ་འགྲེལ་ཟེར་ཡ་དེ་དཀའ་བའི་འགྲེལ་གནད་ལ་འགྲེལ་པ་བརྒྱབ་པ། དའོ་དཀའ་དཀའ། དེ་འདྲའི་དཀའ་འགྲེལ་དེ་འདྲའི་ཡང་རྒྱ་གཞུང་ནང་ལ་མང་པོ་ཡོད། བོད་སྐད་ནང་ལ་དཀའ་འགྲེལ་ཟེར་ཡ་དེ་འདྲ་ཡོད་རེད། དེ་ལ་ཡ་པཎྜི་ཏ་ལབ་དགོས་རེད། པཎ་ཇི་ཀ་ཟེར་ཡ་རེད་ད། དེ་ནས་རྒྱ་ཆེར་འགྲེལ་ཟེར་ཡ་གི་སོ་ར། རྣམ་པར་ཕྱེ་བ་ལ་ཡ་ཊཱི་ཀ་ཟེར་ལབ་དགོས་རེད། ག་རེ་ཟ། རྒྱ་ཆེར་འགྲེལ་ལ་ཡ་ཊཱི་ཀ་ཟེར་ལབ་དགོས་རེད། རྣམ་པར་ཕྱེ་བ་ལ་ཡ་བི་བྷང་ག་ཟེར་ལབ་དགོས་རེད། བྱས་ཙང་རྒྱ་གར་གྱི་ནང་ལ་འགྲེལ་པ་ཁག་ལ་ཡ་མཚན་འདོགས་སྟངས་ཀྱི་ཁྱད་པར་བྱས་པ་ཡིན་ན། མཚན་གྱི་རྣམ་གྲངས་དེ་བཅས་དེ་ཡོང་བསྡད་པ་རེད། དེ་ཚོ་ཚང་མ་ལོ་ལེགས་སྦྱར་གྱི་སྐད་ཀྱི་ནང་ལ་བཞུགས་པའི་ཐེག་པ་ཆེན་པོའི་མདོ། ཡང་མིན་ན་ཐེག་པ་ཆེན་པོའི་བསྟན་བཅོས། དེ་ཚོ་ཡང་ལེགས་སྦྱར་གྱི་སྐད་ནང་ལ་བརྩམས་པའི་འགྲེལ་པ་ཁག་གི་མཚན་གྱི་འདོགས་ཚུལ་མི་འདྲ་བ་དང་། ད་མི་རྣམ་བཤད་རིག་པའི་གཞུང་གི་ནང་ལོགས་ལ་ཡོང་གི་རེད་དེ། བྱས་ཙང་ད་ལྟ་ངས་ཞུས་པ་ནང་བཞིན། བཤད་པ་ཟེར་ཡ་དེ་བྱས། རྣམ་བཤད་ཟེར་ཡ་དེ་བྱས། བཤད་སྦྱར་ཟེར་ཡ་དེ་བྱས། དོན་བསྡུ་ཟེར་ཡ་དེ་བྱས། དཀའ་འགྲེལ་ཟེར་ཡ་དེ་བྱས། རྒྱ་ཆེར་འགྲེལ་ཟེར་ཡ་དེ་བྱས། རྣམ་པར་ཕྱེ་བ་ཟེར་ཡ་དེ་བྱས། འོ་དེ་འདྲས་ཀྱི་མཚན་གྱི་འདོགས་ཚུལ་ད་ང་ཚོས་བསྟན་འགྱུར་ནང་ལ་ཡོད་པ་ཚོ་གཟིགས་ཀྱི་ཡིན་ན་ཕལ་ཆེར་དེ་ནང་ལ་འདུ་བ་རེད། ཡིན་ན་ཡང་། གནས་བརྟན་སྡེ་པའི་ངག་གི་རང་བཞིན་གྱི་ནང་། གནས་བརྟན་སྡེ་པའི་གཞུང་གི་ནང་ལ་དེ་འདྲའི་གི་མཚན་གྱི་རྣམ་གྲངས་མང་པོ་ད་སྤྱིར་བཏང་གནས་བརྟན་སྡེ་པའི་གཞུང་ད་ལྟ་སྐད་ཡིག་ཆ་ནས་བྱས་པ་ཡིན་ན་པཱ་ལི་ནང་ལ་བཞུགས་པ་དེ་རེད་བ། དེ་ནང་ལ་འགྲེལ་པ་འགྲེལ་བཤད་དེ་འདྲ་རྒྱ་ཆེན་པོ་གས། རྒྱ་ཆེན་པོ་ཟེར་བ་ད་ལེགས་སྦྱར་དང་བསྡུར་ཡིན་ན་ཞེ་དྲག་ཉུང་ཉུང་རེད་བ། དེ་ཚོའི་ནང་ལ་ཡང་མཚན་འདོགས་སྟངས་དེ་མི་འདྲ་བ་རེད། སློབ་དཔོན་སངས་རྒྱས་དབྱངས་ཞུ་མཁན་དེ་ལང་ཀ་ནས་པཱ་ལི་གི་སྡེ་སྣོད་གསུམ་པོ་དེ་ཚོ་རྒྱ་གར་ལ་གདན་དྲངས་ཡོང་མཁན་གྱི་རྒྱ་གར་མཁས་པ་ཅིག་རེད། ད་ཁོ་ཕལ་ཆེར་མ་ག་དྷ་གི་གཡས་གཡོན་གྱི་འཁྲུངས་པ་མིན་འགྲོ། ཕྱི་ལོ་བརྒྱ་ཕྲག་ལྔ་པའི་ནང་འཁྲུངས་པའི་སློབ་དཔོན་ཅིག་རེད། ད་ཕྱི་ལོ་བརྒྱ་ཕྲག་ལྔ་པའི་ནང་འཁྲུངས་པའི་སློབ་དཔོན་ཅིག་ཁོ་རང་ནང་པའི་ཆོས་ལ་དང་པོ་དེ་ཕྱི་རོལ་པ་ཡིན་ས་རེད། རིགས་དེ་བྲམ་ཟེ་རེད་ཤག་ཕྱི་རོལ་པ་བྱས་ནང་པ་དང་རྩོད་པ་འཕངས་ནས་ནང་པ་ལ་ཞུགས། དེ་ནས་ནང་པའི་གཞུང་སློབ་སྦྱོང་བྱེད་ཡ་ལ་ཡ། གནས་བརྟན་སྡེ་པའི་གཞུང་མ་རྙེད་པ་ཡིན་ཙང་ལང་ཀ་ལ་ཕེབས། ལང་ཀ་ལ་ཕེབས་ནས་གནས་བརྟན་སྡེ་པའི་སློབ་དཔོན་ཚོ་ལ་ཡ། པཱ་ལིའི་སྡེ་སྣོད་གསུམ་དེ་རྒྱ་གར་ལ་ཕར་འཁྱེར་ཆོག་པ་ཞིག་ཟེར་ནས་བཀའ་འཁྲོལ་ཞུས་པ་རེད། ད་དེ་ཚོ་ལང་ཀའི་མ་ཧཱ་ཝང་ཤ་ཟེར་ནས་ནང་པའི་བསྟན་པའི་ལོ་དུས་ཅིག་ཡོད་རེད། དེ་ནང་ལ་གང་ག་བྱུང་བ་རིག་པ་ཡིན་མདོག་ཡིན་མིན་དེ་ཤེས་ཀྱི་མེད། ནི་ཁ་ཤས་ཅིག་གིས་རྟོགས་བརྗོད་དང་གླེང་གཞི་གསུང་རབ་དེ་འདྲའི་ཡོད་རེད། ད་དེ་ཚོ་ནང་བཤད་ཚུལ་བྱས་པ་ཡིན་ན། ཁོང་ཕ་གིར་ཕེབས་པའི་སྐབས་ལ། སྡེ་སྣོད་གསུམ་གྱི་དཔེ་ཆ་དེ་བྱས་ཏེ་རྒྱ་གར་ལ་འཁྱེར་ནས་འགྲིག་གི་མ་རེད་ཟེར་བྱས་ནས་བཀའ་མ་འཁྲོལ་བ་ཡིན་པ་རེད། འདི་ངས་ཞར་བྱུང་ནས་དྲན་པ་རེད། ང་ཚོ་བོད་པ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་མཁན་ཆེན་བཀའ་དྲིན་ཅན། ང་ཚོ་བོད་པའི་ཞུ་ཡ་ལ་མཁན་ཆེན་བོ་དྷི་ས་ཏྭ་ཟེར་ཞུ་བ་རེད། ཞི་བ་འཚོ་བོད་ལ་ཕེབས་ནས་བོད་སྐད་ཡིག་ཡར་རྒྱས་བཏང་ཡ་དང་། སྡེ་སྣོད་གསུམ་གྱིས་མཚོན་པའི་ནང་པའི་གཞུང་ལུགས་ཐམས་ཅད་བོད་སྐད་ལ་བསྒྱུར་བ་རེད་ཟེར་ནས་རྒྱལ་པོ་ལ་བཀའ་སློབ་གནང་ནས་མཁས་པ་སོ་སོ་ནས་ད་ད་ལྟ་ང་ཚོ་འཇིག་རྟེན་ཁྱོན་འདིའི་ནང་ན་སངས་རྒྱས་ཀྱི་གསུང་རབ་མང་ཤོས་རང་སྐད་ལ་ཡོད་པ་དེ་ཆགས་ཡ་དེ། མཁན་ཆེན་ཞི་བ་འཚོ་དང་ཁོང་གི་སློབ་བརྒྱུད་དང་པདྨའི་ངང་ཚུལ་ལ་སོགས་ཁོང་བཀའ་དྲིན་ཅན་བྱུང་བ་ཅིག་རེད་པ། དེ་མ་གཏོགས་གནས་བརྟན་སྡེ་པའི་ཡུལ་ལུང་དེ་ཚོ་ནང་ལོགས་ལ་སོ་སོ་ལུང་པའི་སྐད་ལ་བསྒྱུར་ཡག་ལ་ཁྱོན་ནས་བཀའ་འཁྲོལ་གནང་གི་ཡོད་མ་རེད། བསྒྱུར་ན་ནོར་འགྲོ་གི་རེད་ཟེར། ད་དེར་བརྟེན་ནས་སྔོན་ལ་པཱ་ལི་སློབ་སྦྱོང་བྱས། པཱ་ལི་སློབ་སྦྱོང་བྱས་ལོ་འགའ་རེ་ཅིག་འགོར་གི་རེད་པ། པཱ་ལི་ཤེས་སོང་ན་གཞི་ནས་སྡེ་སྣོད་སློབ་སྦྱོང་བྱས་པ་མ་གཏོགས། ཐད་ཀར་རང་སྐད་ལ་ཡང་སྡེ་སྣོད་སློབ་སྦྱོང་བྱེད་ཡ་གོ་སྐབས་ བོད་པ་ནང་བཞིན་གཞན་པ་ཚོ་ལ་ཞེ་དྲག་དཀོན་པོ་རེད། བྱས་ཙང་རྒྱ་གར་ཚོ་འཁྱེར་བ་ཡིན་ནའི་ཁྱེད་རང་ཚོས་གང་བྱུང་མང་བྱུང་བྱས་ནས་བཀའ་ལ་ཡ་སི་ལས་འགྲོ་གི་རེད། ནོར་འཁྲུལ་འགྲོ་གི་རེད། དེ་ཁག་པོ་རེད། ད་ཁྱེད་རང་གིས་དེ་སྡེ་སྣོད་གསུམ་ཉམས་ལེན་བྱེད་ཡག་གི་སྤོབས་པ་འདུག་གམ་མི་འདུག་ཅེས་ལྟ་གི་ཡིན་གསུངས་ནས། མདོ་ཚངས་པའི་དྲ་བ་ཟེར་ཡ་ཅིག་ཡོད་རེད། མདོ་ཚངས་པའི་དྲ་བ་ཟེར་ཡ་དེ་ང་ཚོའི་བཀའ་འགྱུར་ནང་ལ་ཡོད་རེད། ང་ཚོའི་བཀའ་འགྱུར་ནང་ལ་ཡོད་པའི་མདོ་ཚངས་པའི་དྲ་བ་དེ་ལེགས་སྦྱར་ནས་མ་རེད། པཱ་ལི་ནས་བསྒྱུར་ཅིག་རེད། མདོ་ཚངས་པའི་དྲ་བའི་པཱ་ལི་སྐད་དུ་བཞུགས་པ་དེ་བོད་སྐད་ལ་བསྒྱུར་བ་དེ་ལ་མདོ་ཚངས་པའི་དྲ་བ་ཟེར་གི་རེད། དེ་ནང་ལ་ཡ་མཚན་ཅན་གྱི་ལྟ་བ་64་ལ་སོགས་པ། ལྟ་ངན་64་ཟེར་བ་དེ་ཚོའི་རྣམ་གཞག་གསུང་ཡ་ཅིག་རེད། དེའི་མགོ་ལ་ཡ་ཚིགས་བཅད་ཅིག་ཡོད་རེད། ཚངས་པའི་དྲ་བ་ཟེར་བྱས་ནས་ལབ་དགོས་ཡ་དེ། རྣམ་རྟོག་གི་དྲ་བའི་ནང་ལ་མི་གང་ག་ཚུད་དེ་ཡོད་རེད་ཟེར་ཞིང་། རྣམ་རྟོག་གི་དྲ་བ་དེ་མ་ཆད་ཀྱི་བར་དུ། རྣམ་འགྲེལ་གྱི་མཆོད་བརྗོད་ནང་ལོགས་ལ་རྟོག་པའི་དྲ་བ་ཟེར་ཅིག་ཡོད་རེད་པ། རྟོག་པའི་དྲ་བ་རྣམ་སེལ། འོ་དེ་སུ་རབ་བྱེད། བྱས་ཙང་། སངས་རྒྱས་དབྱངས་ལ་ཡ་ཁྱེད་རང་འདི་ཤོ་ལོ་ཀ་དེའི་འགྲེལ་པ་ཞིག་བཏང་ཤོག་ཟེར་ནས། ཤྲི་ལང་ཀའི་གནས་བརྟན་དེ་ཚོས་གསུངས་པའི་སྐབས་ལ་ཡ་ནི་ཁོང་གིས་དེའི་དྲ་བ་དེ་དུག་གསུམ་ལ་སྦྱར་ནས་བསླབ་པ་གསུམ་གྱི་ངོས་ནས་ཇི་ལྟར་སྤང་དགོས་པའི་ཚུལ་དེ། ད་ཁོ་རང་གི་གསུང་སྐད་གྲགས་ཆེན་པོ། རྣམ་པར་དག་པའི་ལམ་བི་ཤུ་དྷི་མཱརྒ་གི། ད་བི་ཤུ་དྷི་མཱརྒ་གི་དེ་རིང་སང་ཉིན་བོད་སྐད་ལ་བསྒྱུར་ཡོད། ད་བསྒྱུར་ཚར་ཡོད་ན་མེད་ན་མི་ཤེས། གཞུང་ཞེ་དྲག་སྐད་གྲགས་ཆེན་པོ་ཞིག་རེད། ཐར་པ་སྒྲུབ་པའི་ལམ་གྱི་རིམ་པ་ཆ་ཚང་བསྟན་པ་རེད། ད་གནས་བརྟན་སྡེ་པའི་ལུགས་གཞིར་བཟུང་བྱས་ནས། འོ་དེ་ཙམ་ནས་ཕུལ་བ་ཡིན་ཙང་དེ་ལ་བརྟེན་ནས། ད་སྡེ་སྣོད་གསུམ་ཁོ་རང་ལ་ཡ་རྩིས་སྤྲད་ནས་རྒྱ་གར་ལ་ཚུར་གདན་འདྲེན་ཞུ་ཐུབ་པ་རེད། གཞན་རྒྱ་གར་གྱི་ད་ལྟ་གཅིག་བྱས་ན་ཀ་ཐ་ཡིན་གྱི་རེད། གཅིག་བྱས་ན་ད་སྒྲུང་ཡིན་གྱི་རེད། གཅིག་བྱས་ན་བྱུང་བ་ཡིན་གྱི་རེད། ངས་དེ་ག་རེ་ཞུ་བ་རེད་ཟེར་ན། ཁོ་ཚོའི་སྐབས་ལ་ཡ་སངས་རྒྱས་དབྱངས་ཀྱིས་བརྩམས་པའི་འགྲེལ་པ་དེ་ཚོ་ལ་ཡ་མཚན་དེ་ག་རེ་བཏགས་ཡོད་ཟེར་ན། ཨརྠ་ཀ་ཐ་ཟེར། དོན་འགྲེལ་ཟེར་ནས་བཏགས་ཡོད་རེད། ད་དོན་འགྲེལ་ཟེར་ནས་བཏགས་དུས་ག་རེ་ད་འགྲེལ་པ་དང་པོ་དེ་ཡིན་པའི་ཚུལ་རེད། མདོ་གི་འགྲེལ་པ་དང་པོ་དེ་ལ་ཡ་དོན་འགྲེལ་ཟེར་ཡ་དེ་བྱས། དེ་ནས་དེའི་འོག་ལ་བསྐྱར་དུ་འགྲེལ་པ་བརྩམས་པ་དེ་ཚོ་ལ་ཡ་རྩ་འགྲེལ་ཟེར་ནས་ལབ་དགོས་རེད། རྩ་འགྲེལ་ཟེར་དུས་སྐབས་ལ། དོན་གྱི་འགྲེལ་པ་དེ་སློབ་དཔོན་སྔ་མས་བརྩམས་ཟིན་པ་དེ་རྩ་བ་ལ་བཞག་ནས། ཨ་ནི་དེའི་འགྲེལ་པའི་བཟོ་འདྲ་ཅིག་དེ་ལ་ཡ་རྩ་འགྲེལ་ཟེར་ནས་ལབ། དེ་ནས་ཁོང་གི་སློབ་མ་དེ་ཚོས་བརྩམས་པ་དེ་ལ་ཡ་རྗེས་འགྲེལ། ཨ་ནུ་ཊཱི་ཀ། རྗེས་སུ་བྱུང་བའི་ཊཱི་ཀ། བྱས་ནས་ཁོ་རང་ཚོའི་འགྲེལ་པ་དེ་ཚོ་ལ་གནས་བརྟན་སྡེ་པའི་གཞུང་གི་འགྲེལ་པ་དེ་ཚོ་ལ་མཚན་བཏགས་སྟངས་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་མང་དུ་འདྲ་ཡོད་མ་རེད། ཨརྠ་ཀ་ཐ། མུལ་ཊཱི་ཀ། ཨ་ནུ་ཊཱི་ཀ། འོ་འདུག་སེ་བྱས་ནས། རྩ་འགྲེལ། རྗེས་འགྲེལ། དོན་འགྲེལ། དེ་སྟབས་བདེ་པོ་འདུག་ཨང་། སྐད་ཆ་མང་པོ་མི་དགོས་པ་བྱས། འདུག་སེ་བྱས་ནས་གསུང་གི་ཡོད་རེད། བྱས་ཙང་། ད། དེ་འདྲས་ཀྱི་ལེགས་སྦྱར་གྱི་སྐད་དུ་བཞུགས་པའི་སངས་རྒྱས་ཀྱི་གསུང་དེ་ཚོའི་འགྲེལ་པ་འགྲེལ་བཤད་གནང་སྟངས་དེའི་སྐོར་ལ་ཡ་ཆ་ཚང་བ་ཅིག་གི་བསྟན་ཡག་གི་དོན་དག་ལ། ད་སློབ་དཔོན་དབྱིག་གཉེན་གྱིས་རྣམ་པར་ཤེས་པའི་རིག་པ། ད་འདི་རིག་པ་དེ་ས་ཡོད་པ་དེ་རེད། རྣམ་པར་ཤེས་པ་ཟེར་ཡ་དེ་ད་ངས་ཞུས་པ་ཡིན་པ། བྱཱ་ཁྱ་ཟེར་ཡ་དེ། ཤེས་པ་ལ་བིར་ཏི་དང་རྣམ་པར་ཤེས་པ་ལ་བྷ་ཤེ་ཡ་བྱཱ་ཁྱ། དེ་གཉིས་གང་རུང་ཅིག་འགྲོ་གི་རེད། ད་བྱཱ་ཁྱ་ཟེར་ཡ་དེ་རྣམ་པར་ཤེས་པ་བྱེད། ཡུག་ཏི་ཞེས་པ་དེ་རིག་པ་བྱེད། སངས་རྒྱས་ཀྱི་གསུང་རང་གི་འགྲེལ་པའི་ལམ་ནས་རྣམ་པར་བཤད་དགོས་བྱུང་ན། ཨ་ནི་དེ་ལ་ཡ་ཐབས་ག་རེ་ག་རེ་ཡོད་རེད། སྤྱིར་བཏང་རིག་པ་ཞེས་པ་དེ་རྟགས་ལ་ཡང་གོ་གི་རེད། ཡིན་ནའི་སྐབས་འདི་དཔེར་ན་རིགས་པའི་ལམ་ཟེར་ཡག་གི་བཟོ་འདྲ་ཡིན་ན་རྟགས་ལ་གོ་གི་རེད། ཡིན་ནའི་འདི་ལ་ད་ལྟ་རྒྱ་གཞུང་ནང་ལ་ཡུག་ཏི་ཡོད་པ་ཡིན་ཙང་ཡུག་ཏི་ཞེས་པ་དེ་ཐབས་ལ་ཐག་ཉེ་བ་ཡོད་རེད། བེ་ཁན་ཡུག་ཏི། འོ་དེ་བྱས་ནས་བསྟན་བཅོས་འདི་མཛད་པ་བྱས་ཡོད་ད་འདུག་ཟིན་པ་རེད། ད་བསྟན་བཅོས་འདི་བྱས་ཏེ། མདོ་དང་བསྟན་བཅོས་ག་འདྲས་བྱས་པ་ཡིན་ན་ཡང་། དེ་ལ་ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ། བཤད་པའི་སྐབས་ལ། ས་བཅད་ཀྱི་ནང་སྦྱར་ནས་བཤད་ཡ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། རྒྱ་གཞུང་དེ་ཚོ་ནང་ལ། ལེའུ་དང་བམ་པོ་དང་། དེ་ནས་རྣམ་པར་བཅད་པ་ལ་སོགས་པ། སྐབས་ལ་སོགས་པ། དེ་འདྲས་ཀྱི་མཚམས་མཚམས་དབྱེ་བ་ཕྱེ་ནས་ཡོད་རེད་མ་གཏོགས། མགོ་ནས་གཞུག་བར་དུ་ས་བཅད་ཀྱི་ནང་ལ་མར་བསྡུས་ནས་ས་བཅད་ཞིག་གི་འོག་ལ་ཚུད་པ་བྱས་ནས་བཤད་པའི་ཚུལ་དེ། རྒྱ་གར་ལ་ད་མེད་པའི་བཟོ་འདྲ་ཞིག་འདུག་ད་བོད་ལ་ཡ་ས་བཅད་ཀྱི་རིག་པ་དེ་ཟེར་བ་རེད། ད་ས་བཅད་བཀོད་ཡག་གི་རྣམ་གཞག་དེ་ག་དུས་དར་ཡིན་ན་དེ་ངས་ཤེས་ཀྱི་མེད། ཞིབ་འཇུག་བྱེད་མཁན་དེ་འདྲའི་ཕལ་ཆེར་བྱུང་ཡོད་པའི་གོ་མ་སོང་། བོད་གཞུང་རྙིང་པ་དེ་ཚོ་ནང་ལ་ལས། ས་བཅད་དེ་ཡོད་བསྡད་པ་ཅིག་རེད། བྱས་ཙང་ས་བཅད་བཀྲམ་པ་དེ་ལ་བརྟེན་ནས་ང་ཚོ་བོད་པའི་ངོས་ནས་རྣམ་བཤད་རིག་པ་ལ་ཡ་ཞབས་འདེགས་ཆེན་པོ་ཅིག་ཞུས་ཡོད་རེད་བསམ་འདུག་གཞུང་དེ་ཚོ་གང་ག་ལ་བཤད་པའི་སྐབས་ལ། མགོ་ནས་གཞུག་བར་དུ་གཞུང་གི་ལུས་ཡོངས་སུ་རྫོགས་པ་དེ། ས་བཅད་གཅིག་གི་ནང་བསྡུས་ནས་བཤད་ཡོང་དུས་སྐབས་ལ། བློ་ལ་ངེས་བདེ་པོ་དང་བང་སྒྲིག་བདེ་པོ་ཞེ་པོ་ཅིག་ཡོད་རེད་བ། དཔེར་ན། ལམ་རིམ་ལྟ་བུ། མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་ཟུང་འཇུག་གི་བར་གྱི་ལམ་གྱི་རིམ་པ་ཡོངས་རྫོགས་ཅིག་བསྟན་པའི་སྐབས་ལ་ཡང་། ད་ནི་གོང་དུ་ཞུས་པ་ནང་བཞིན་རེད། ས་བཅད་བཞི་གི་ནང་ལ། མཛད་པ་པོའི་ཆེ་བ། ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ངེས་ཤེས་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་འདུག་སེ་མར་ཡོང་དུས་སྐབས་ལ། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ནང་ལྟར། གཞུང་གི་ལུས་དངོས་འདི་སླེབས་ཡོང་གི་རེད་བ། ད་དེ་ལ་ཡང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ་ཟེར་བར་ཁོ་ཏག་ཏག་ཅིག་དབྱེ་བ་ཅིག་ཕྱེ་སོང་། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ནང་ན། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར་ནས་འདུག་ཟེར་དུས་སྐབས་ལ་ཡ། ས་བཅད་ཉུང་ཉུང་ཅིག་གི་ནང་ལ་ཡ། གཞུང་གི་ལུས་ཡོངས་སུ་རྫོགས་པ་དེ་ཁོ་ར་འབྲེལ་ཡོང་ཡ་ཅིག་འདུག་སེ་ཆགས་པ་རེད། བྱས་ཙང་ད་རྣམ་བཤད་རིག་པ་དེ་ང་ཚོས་ད་རིང་འདི་ཆ་ཚང་ཅིག་གི་འགྲོ་ཡག་གི་རེ་བ་མེད་པ་ཡིན་ནའི། དེའི་ས་བཅད་དེ་ངས་སྔོན་ནས་ཞུས་བཞག་ན་བསམ་སོང་། དེ་ང་ཚོ་མར་ས་བཅད་ནང་བྲིས་པ་ཡིན་ན། ཁོ་གཞུང་ཡོངས་རྫོགས་ཀྱི་ལུས་ཟེར་ན་ཡང་མི་འདུག་གཞུང་གི་ཆ་ཤས་ཚོ་རུག་རུག་ཆགས་ཡ་ལ་ཡ་སྟབས་བདེ་པོ་ར་ཅིག་ཡོད་རེད། ད་དེ་ཡོངས་གྲགས་ནང་བཞིན་བྱས། རྣམ་བཤད་རིག་པའི་ས་བཅད་ད་བོད་ཀྱི་བསྟན་བཅོས་ཡོངས་རྫོགས་ནང་ས་བཅད་བྱེད་སྟངས་འདྲ་པོ་འདྲ་པོ་མང་པོ་ཡོད་རེད། ད་དེ་ཚོ་ནང་གཅིག་པ་རེ་བྱས་ནས་དེ་ས་བཅད་མར་ཕྱེ་བ་ཡིན་ན། བསྟན་བཅོས་བཤད་པ་ལ་འཇུག་པའི་ཡན་ལག་དང་། བསྟན་བཅོས་དངོས་གཉིས་བྱས། རྣམ་བཤད་རིག་པའི་བསྟན་བཅོས་རྣམ་པར་བཤད་པ་ལ་གཉིས། བཤད་པ་ལ་འཇུག་པའི་ཡན་ལག་དང་བཤད་པ་དངོས་བྱས། རྩ་བའི་ས་བཅད་གཉིས་བྱས། ད་བཤད་པ་ལ་འཇུག་པའི་ཡན་ལག་དེ་ལ་ཡ་མཚན་གྱི་དོན་བསྒྱུར་བྱ་གཉིས་བྱས། དེ་ནས་བཤད་པ་དངོས་ལ་ཡ། བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་བསྟན་བཅོས་དངོས། གཞུང་གི་ཚད་དང་འགྱུར་བྱང་བཤད་པའོ། གཞུང་གི་ཚད་དང་འགྱུར་རྐྱང་བཤད་པའོ་ཟེར་ཡ་དེ། བོད་ཀྱི་གཞུང་གཞན་པའི་ནང་ལ་ཧ་ལམ་ཡོད་མ་རེད། ད་འདི་དེ་རིང་སང་ཉིན་ཉམས་ཞིབ་བྱེད་མཁན་ཚོ་ལ་དགོས་མཁོ་ཆེན་པོ་ཡིན་ཙང་། གཞུང་གི་ཚད་དང་འགྱུར་རྐྱང་བཤད་པ་ཟེར་དེ་གསར་པ་གི་བཟོ་འདྲ་ཅིག་རེད། ད་དང་པོ། བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་དེ་ལ་ཡང་མཆོད་བརྗོད་བྱས། རྩོམ་པ་བཏང་བ་བྱས་གཉིས་བྱས། མདོ་ལ་ཡིན་ན་མཆོད་བརྗོད་ཟེར་ཡ་དེ་ཡོང་དགོས་པ་མ་རེད། རྩོམ་པ་དམ་བཅའ་ཡོང་དགོས་པ་མ་རེད། བསྟན་བཅོས་མང་ཆེ་བ་ཅིག་ལ་ཡང་འདི་གཉིས་ངེས་པར་དུ་ཡོང་ཡ་དེ་རེད། ད་བསྟན་བཅོས་དངོས་བཤད་པ་དེ་ལ་ཡང་། མདོ་འཆད་པ་པོའི་གང་ཟག་གི་མཚན་ཉིད་བསྟན་པ་དང་། མདོ་དོན་འཆད་ཚུལ་དངོས་བྱས་ནས། རྣམ་བཤད་རིགས་པ་ཡོངས་རྫོགས་དེ། ངས་བྱས་པ་ཡིན་ན་འདི་ས་བཅད་དེ་ཁྱེད་རང་ཚོས་འདི་བྱས་ན། པར་ལོག་བརྒྱབ་བྱས་སང་ཉིན་གང་ག་ལོག་བཀྲམ་བཞག་ན། དེ་ཐོ་རྒྱག་གི་བསྡད་ན་དཀའ་ལས་ཁག་པོ་རེད། འདི་ས་བཅད་ངས་བཟོས་བཞག་པ་ཞིག་རེད། ཞུ་རྩ་ཆེན་པོ་གང་ཡང་མ་རེད། ད་ད་རེས་ང་ཚོ་ཟབ་སྦྱོང་བྱེད་དུས་སྐབས་ལ་ཡ། ས་བཅད་འདི་ནང་བཞིན་བྱས་ནས་བྱས་ན་བསམ་པ་རེད། མདོ་དོན་འཆད་པ་པོའི་གང་ཟག་གི་མཚན་ཉིད་བསྟན་པ་དང་། མདོ་དོན་འཆད་ཚུལ་དངོས་གཉིས་བྱས། ད་མདོ་དོན་འཆད་ཚུལ་དངོས་དེ་ལ་ཡ་ས་བཅད་གཉིས་བྱས་ནས་མདོར་བསྟན་པ་རྒྱས་པར་བཤད་པ་གཉིས་བྱས། ད་རྒྱས་པར་བཤད་པ་དེ་ལ་ཡ་ད། རྣམ་བཤད་རིགས་པའི་དོན་དག་གཙོ་བོ་རབ་དེ་རེད། མདོ་དོན་སྨྲ་བ་རྣམས་ཀྱིས་ནི། དགོས་པ་བསྡུས་པའི་དུས་ན་ནི། ཚིག་ནི་འདི་དག་ཐམས་ཅད་ཀྱིས། བརྒལ་ལན་བྱས་པ་བསྙད་པར་བྱ། ཟེར་ང་ཚོ་ནམ་རྒྱུན་རྟག་པར་ལུང་དྲངས་བསྡད་ཡ་དེ་རེད་པ། དེས་རྣམ་བཤད་རིགས་པའི་གཞུང་ཡོངས་རྫོགས་དེ་ནང་འདུས་འགྲོ་རེད། རྒྱས་པར་བཤད་པ་ལ་ལྔ་བྱས། དགོས་པ་བྱས། བསྡུས་དོན་བྱས། ཚིག་དོན་བྱས། མཚམས་སྦྱར་བྱས། བརྒལ་ལན་བྱས་ནས་འདུག་ཟེར་འགྲོ་ཡ་བྱས། ད་དང་པོ་དགོས་པ་བཤད་པ་དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས། དགོས་པ་བཞི་བསྟན་པ་དེ་ལ་རྩོད་པ་སྤོང་བ་བྱས། དེ་ནས་རྩོད་པ་སྤོང་བ་དེ་ལ་ཡང་། དེ་རྩོད་པ་སྤོང་བ་ནང་གསེས་བྱས་མེད་པ་འདྲ། ད་བསྡུས་དོན་དེ་ལ་ས་བཅད་བཞི་པ་གང་ཡང་མེད་པ་བྱས། ད་ཚིག་དོན་ལ་ཡང་ནང་གསེས་ས་བཅད་བཞི། ཚིག་གཅིག་དོན་དུ་མ་དང་། ཚིག་དུ་མ་དོན་གཅིག་ལ་འཇུག་པའི་ཚུལ་བཤད་པ། ཚིག་གི་དོན་རྣམ་པ་གསུམ་བཤད་པ། མདོ་སྡེ་དུམ་བུ་103གྱི་ཚིག་དོན་བཀྲལ་ཏེ་དཔེར་སྟོན་པ། ཚིག་དོན་འགྲེལ་ཚུལ་གཞན་རྣམ་པ་བཞི་བཤད་པ། ད་དེ་ཚིག་དོན་ཟེར་ཡ་དེ་གལ་ཆེ་ཤོས་དེ་རེད་པ། ཚིག་དོན་ཟེར་ཡ་དེ་ཚིག་འགྲེལ་རྒྱབ་སྟངས་དེ་རེད། ད་ཚིག་འགྲེལ་རྒྱབ་སྟངས་དེ་རྣམ་བཤད་རིགས་པའི་ནང་ལ་ཞིབ་ཚགས་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་ལ་ཡང་ས་བཅད་བཞི་བྱེད་དུས་སྐབས་ལ་ཚིག་གཅིག་དོན་དུ་མ་ལ་འཇུག་པའི་དང་། ཚིག་དུ་མ་དོན་གཅིག་ལ་འཇུག་པའི་ཚུལ་དེ་ཚོ་ལ་ཚིག་འགྲེལ་ག་ཚོད་རྒྱག་དགོས་རེད། ཚིག་གི་དོན་རྣམ་པ་མི་འདྲ་བ་གསུམ་བཤད་པ། དེ་ནས་མདོ་སྡེ་དུམ་བུ་103ནས་ཅིག་ཡོད་རེད་ཞུས་པ་ཡིན་པ། དེ་འདི་ནང་ལ་པོ་ཏི་འདི་ནང་མིན། པོ་ཏི་གཞན་པ་ཞིག་ལ་ཡོད་རེད། དེ་གལ་སྲིད་དགོས་ཡ་ཞིག་གལ་མ་རེད། དེ་རྗེས་དེ་དག་དཔེ་བརྗོད་བྱས་ནས་མར་ཚིག་དོན་འགྲེལ་ཚུལ་མར་བཤད་པ་རེད། དེ་ནས་ཚིག་དོན་འགྲེལ་ཚུལ་གཞན་རྣམ་པ་བཞི། ཡང་དེ་ལས་མ་ཡིན་པའི་རྣམ་པ་བཞི་ལོགས་བྱས་ནས་གསུངས་ཡོད་རེད། ད་གཉིས་པ་མཚམས་སྦྱར་ལ་ཡང་། དོན་སྔ་ཕྱི་འབྲེལ་བའི་མཚམས་སྦྱར་དང་གོ་རིམ་སྔ་ཕྱི་འབྲེལ་བའི་མཚམས་སྦྱར་བྱས་ནས་མཚམས་སྦྱར་དེ་ལ་ཡང་གཉིས་བྱས། དེ་ནས་བརྒལ་ལན་ལ་ཡང་ནང་གསེས་ཀྱི་ས་བཅད་བརྒལ་བ་དང་ལན་གཉིས་བྱས། ད་དང་པོ་བརྒལ་བ་དེ་ལ་ཡང་ཚིག་ལ་བརྒལ་བ་དོན་ལ་བརྒལ་བ་གཉིས་བྱས། དེ་ནས་དོན་ལ་བརྒལ་བ་དེ་ལ་ཡང་སྔ་ཕྱི་འགལ་བ་བརྒལ་བ་དང་རིགས་པ་དང་འགལ་བ་བརྒལ་བ་ཟེར་ནས་བརྒལ་ཚུལ་མི་འདྲ་བ་གཉིས་བྱས། ད་དེ་ཚོ་ལན་རྒྱག་ཚུལ་མཚོན། སྒྲ་ལ་འགལ་བའི་ལན། དོན་ལ་འགལ་བའི་ལན། སྤྱི་དོན་འཆད་ཚུལ་གཅིག། དེ་ལ་རེ་ཞིག་འགྱུར་བ་འདི་ནི་ཞེས་སོགས་བྱས། འོ་འདུག་སེ་བྱས་ནས་ད་རྣམ་བཤད་རིགས་པའི་ས་བཅད་རབ་མདོར་བསྡུས་ཏེ་བཤད་པ་ཡིན་ན་དེ་འདྲ་རབ་ཞིག་རེད། ད་ཁྱེད་རང་ཚོ་མང་པོ་ཅིག་ལ་ཕྱག་དཔེ་དེ་ཕྱག་ལ་བྱུང་བ་ཡིན་ཙང་དེ་ཡག་པོ་ཞེ་དྲག་བྱུང་ཤག། ད་དེ་ཡི་ད་ལྟ་ ཤེས་པ་ལ་འཇུག་པའི་ཡན་ལག་དེ་ལ། ཤེས་པ་ལ་འཇུག་པའི་ཡན་ལག་དང་ཤེས་པ་དངོས་ཟེར་ས་བཅད་གཉིས་བྱས་པ་དེ་ཡིས། ཤེས་པ་ལ་འཇུག་པའི་ཡན་ལག་དེ་ལ་ཡང་མཚན་གྱི་དོན་དང་འགྱུར་གྱི་ཆ་གཉིས། ད་དང་པོ་མཚན་གྱི་དོན་ཟེར་ཡ་དེ། རྒྱ་གར་སྐད་དུ་བྱ་ཀ་ཡ་ཏི། བོད་སྐད་དུ་རྣམ་པར་ཤེས་པའི་རིག་པ། འོ་དེ་ཡིས། བོད་སྐད་དང་རྒྱ་སྐད་གཉིས་བསྒྱུར་བ་དེ་མཚན་གྱི་དོན་ཟེར་ཡ་དེ་རེད། ད་རྒྱ་གར་ནས་བསྒྱུར་བའི་རྒྱ་གཞུང་ག་འདྲས་ཕྱིན་པ་ཡིན་ན་ཡང་། བོད་འགྲེལ་བརྩམས་པའི་སྐབས་ལ་མཚན་གྱི་དོན་འགྱུར་གྱི་ཆ་ཟེར་ཡ་དེ་མེད་དུ་མི་རུང་བ་ཅན་ཡོང་དགོས་ཡ་ཅིག་རེད། འདི་ཡིས་མཁན་ཆེན་བཀའ་དྲིན་ཅན་དང་རྒྱ་གར་མཁས་པ་ཚོའི་ལམ་སྟོན་ལ་བརྟེན་ནས་ང་རང་ཚོ་བོད་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆེན་པོ་བྱུང་བ་རེད་བསམ་འདུག། སྔོན་གྱི་ཆོས་རྒྱལ་ཚོས་རྒྱ་གར་ནས་ནང་པའི་གཞུང་ལུགས་བསྒྱུར་བའི་སྐབས་ལ། ཞེ་པོ་ཅིག་ཐུགས་གཤིས་རྩ་པོ་གནང་ནས། ད་ད་ལྟ་ནང་པའི་གཞུང་ལུགས་རྒྱ་ཆེ་ཤོས། ཁུངས་དག་ཤོས། ནོར་འཁྲུལ་མེད་ཤོས། ཚང་ལ་མ་ནོར་བ་ཟེར་ཡ་འདི་ང་ཚོ་བོད་པའི་ཁ་ངག་ལ་ཡོད་པ་ནང་བཞིན་ཡོད་པ་དེ་བོད་པ་གཅིག་པོ་རེད། བོད་པ་གཅིག་པོ་རེད་ཅེས་མ་བྱུང་། བོད་སྐད་གཅིག་པོ་རེད། བོད་སྐད་ཡིག་ནང་ལ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་། རྒྱ་གཞུང་ནས་བོད་གཞུང་ལ་བསྒྱུར་བའི་སྐབས་ལ། ཆོས་རྒྱལ་རྣམ་པ་ཚོའི་སྐབས་དམིགས་ཀྱིས་བཀར་ནས། སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། ཁྲི་རལ་པ་ཅན། ཁོ་རང་ཚོའི་སྐབས་ལ་ཡ་རྒྱ་གར་མཁས་པ་མང་པོ་གདན་འདྲེན་ཞུས། ལྷག་པར་དུ་མཁན་ཆེན་ཞི་བ་འཚོ་སྲས་དང་བཅས་པ། དེའི་ལམ་སྟོན་ལ་བརྟེན་ནས་ང་ཚོ་ཡག་པོ་ཞེ་པོ་ཅིག། གཞན་འགྱུར་ཡག་དེ་རྒྱ་ནག་ལས་མང་པོ་འགྱུར་རེད། ང་ཚོ་ལས་ཞེ་དྲག་སྔ་རེད། རྒྱ་ནག་ལ་སངས་རྒྱས་ཀྱི་གསུང་ཐོག་མ་བསྒྱུར་བའི་དུས་ཚོད་རབ་བྱས་པ་ཡིན་ན། ཕལ་ཆེར་ཕྱི་ལོ་བརྒྱ་ཕྲག་གཉིས་པ་ནས་འགོ་བཙུགས་ཚར་བ་ཅིག་རེད། ཡིན་ན་ཡང་ང་ཚོ་ནང་བཞིན་མཐུན་རྐྱེན་འཛོམས་པོ་བྱུང་ཡོད་མ་རེད། ང་ཚོ་མཐུན་རྐྱེན་ག་རེ་འཛོམས་ཡོད་རེད་ཅེ་ན། སྒྲ་སྒྱུར་གྱི་གླིང་ཁོ་རང་ཟུར་དུ་བཙུགས་ནས། སྒྲ་སྒྱུར་རྒྱ་གར་གླིང་ཟེར་བྱས་པའི་བསམ་ཡས་ལ་ཡ། ཚོགས་པ་ཞིག་ཁོ་རང་ཆེན་པོ་ཅིག་གི། ད་ང་ཚོའི་བོད་ཀྱི་ཆོས་འབྱུང་དེ་ཚོ་ནང་ལ་པཎྜི་ཏ་500་དང་ལོ་ཙཱ་བ་500་ཟེར། 500་གི་གྲངས་དེ་ཡང་ཡང་ཡོང་ཡ་ཅིག་རེད། ད་དེ་500་ཏག་ཏག་ཡོད་མེད་དེ་མི་ཤེས། འདི་ག་ད་མང་པོ་ཞེ་དྲག་ཡོད་རེད། ང་ཚོས་500་དང་100་དེ་མང་ཚིག་ལ་བེད་སྤྱོད་བཏང་བའི་སྐབས་ཞེ་དྲག་མི་འདུག་ཨང་། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། དགའ་ལྡན་ལ་ལྷ་100་ཏག་ཏག་ཡོད་སྐད་ཆ་མ་རེད་བ། དགའ་ལྡན་གྱི་ལྷ་མང་པོའི་མགོན་ཟེར་ཡག་སུ་རེད། བྱས་ཙང་། ང་ཚོའི་ལོ་རྒྱུས་ནང་ལ་དམག་འབུམ་གྱི་སྐད་ཆ་བཤད་ཀྱི་འདུག་ཨང་། རྩ་བའི་མི་འབོར་ལ་ཆ་བཞག་ན་དམག་འབུམ་མང་པོ་ཡོང་ཡག་ཅིག་ཁག་པོ་རེད་བ། ཡིན་ནའི་བྲིས་པའི་སྐབས་ལ་ཡ་དམག་འབུམ་15་ཕྱིན་པ་རེད། དམག་འབུམ་20་ཕྱིན་པ་རེད་ཟེར་བྲིས་བསྡད་ཀྱི་འདུག་ཨང་། ང་ཚོ་བྱུང་རབས་ཚོ་ནི། བྱས་ཙང་ང་ཚོའི་ལོ་རྒྱུས་དེ་ཚོ་མི་གཞན་པས་ཞེ་དྲག་ཡིད་ཆེས་མི་བྱེད་ཡ་ཚོ་རྒྱུ་མཚན་རབ་དེ་འདྲས་ཡོད་རེད། གྲངས་ཀ་དེ་ཚོ་ཞེ་པོ་ཅིག་ཡར་སྤར་ནས། ད་གང་ལྟར་པཎྜི་ཏ་དང་ལོ་ཙཱ་བ་མང་པོ་ཚོགས་པའི་སྡེ་ཚན་ཅིག་ཡོད་པ་དེའི་དབང་གིས། ད་དེ་རིང་སང་ཉིན་དུས་རབས་21་པའི་སྐད་ཆ་བཤད་སྟངས་ནང་བཞིན་བྱས་ཁྱེད་རང་ཚོ་ལ་བཤད་པ་ཡིན་ན། ང་ཚོའི་འགྱུར་དེ་ཚན་རིག་དང་མཐུན་པ་ཞིག་བསྒྱུར་ཡོད་རེད། Scientifically perfect one། དེ་རིང་སང་ཉིན་སའེན་ཊི་ཕིག་རེད་ལབ་ན་ཨ་ནི་དཔེ་སངས་རྒྱས་ཀྱི་བཀའ་རུ་ཞེ་པོ་ཚད་མ་བརྩི་གི་འདུག་བ། བྱས་ཙང་འདི་ལབ་པ་ཡིན་ནའི་ལབ་ཆོག་ཡ་ཅིག་རེད། ཚན་རིག་གི་རྩ་ནས་ལག་ཁྱེར་ཞུ་གར་འགྲོ་དགོས་ཡ་གི་དོན་དག་ཡོད་མ་རེད་དེ། ཡིན་ནའི་དེང་རབས་ཀྱི་མི་དེ་ཚོ་ཚན་རིག་ལ་དད་པ་ཆེན་པོ་ཡོད་མཁན་གྱི་མི་ཤ་སྟག་ཡིན་ཙང་། འདི་ཚན་རིག་མཐུན་པ་རེད་ཟེར་ལབ་དུས་སྐབས་ལ་ཨ་ནི་གཞི་ནས་མགོ་ལྕོག་ལྕོག་བྱེད་མཁན་ཚོར་བྱོས་རེད་པ། ཐོག་མ་ང་ཚོ་བོད་སྐད་དེ་ཡར་རྒྱས་གཏོང་པའི་སྐབས་ལ་ཡ་ལེགས་སྦྱར་གྱི་སྐད་དང་དོ་མཉམ་པ་ཡོང་ཡག་གི་ཐབས་ཤེས་གནང་ཡོད་རེད། ལེགས་སྦྱར་གྱི་སྐད་དང་དོ་མཉམ་པ་ག་འདྲས་ཡོང་དགོས་རེད་ཅེ་ན། ལེགས་སྦྱར་གྱི་ནང་ལ་དོན་གཅིག་མིང་གི་རྣམ་གྲངས་ག་ཚོད་ཡོད་པ། གཞན་པ་ཕར་བཞག་ནས་ ལེགས་སྦྱར་གྱི་ནང་ལ་ཉེས་འགྱུར་ག་ཚོད་ཡོད་པ། ད་ཉེས་འགྱུར་20་དང་ཉེས་འགྱུར་22་ལ་སོགས་པ་ད་ཕྲན་བུ་རྩོད་པ་ཡོད་རེད་དེ། གང་ལྟར་ལེགས་སྦྱར་གྱི་ནང་ཡོད་པའི་ཉེས་འགྱུར་ཡོངས་སུ་རྫོགས་པ་དེ་ང་རང་ཚོ་ལ་ཡ་ཡོད་རེད། དེ་ཡིན་དུས་སྐབས་ལ། ཤུདྡྷེ་པ་རི་ཤུདྡྷེ་བི་ཤུདྡྷེ་ཟེར་ཡག་གི་ཚིག་གསུམ་བྱུང་བ་ཡིན་ན། དེ་གསུམ་ལ་ཡང་ང་ཚོ་ཏག་ཏག་ཁོ་བི་ཤུདྡྷེ་ལ་ག་རེ་བྱེད་དགོས་ཡོད་པ། པ་རི་ཤུདྡྷེ་ལ་ག་རེ་བྱེད་དགོས་ཡོད་པ། ཤུདྡྷེ་ལ་ག་རེ་བྱེད་དགོས་ཡོད་པ། ང་རང་ཚོ་བོད་སྐད་དང་ཏག་ཏག་ཡོད་རེད། ད་དེ་ནས་ལེགས་སྦྱར་སྐད་ནས་ཤུདྡྷེ་བི་ཤུདྡྷེ་པ་རི་ཤུདྡྷེ་གསུམ་པོ་དེ་དབྱིན་ཇི་སྐད་ལ་མི་འདྲ་བ་བསྒྱུར་ཟེར་ལབ་པ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད། Pure, very pure, very very pure དེ་འདྲ་རེ་ལབ་ན་མ་གཏོགས་གཞན་ལབ་ཡག་དཀོན་པོ་རེད། ཤུདྡྷེ་ལ་ང་ཚོ་ཡང་དག་པ་ཟེར་གྱི་རེད། པ་རི་ཤུདྡྷེ་ལ་རྣམ་པར་དག་པ་ཟེར་གྱི་རེད། ཨ་འདུག་ཟེར་ནས་བི་ཤུདྡྷེ་ལ་ཡང་རྣམ་པར་དག་པ་ཟེར་གྱི་རེད། པ་རི་ཤུདྡྷེ་ལ་ཡོངས་སུ་དག་པ་ཟེར་གྱི་རེད། བྱས་ཙང་ཉེས་འགྱུར་གྱི་རིགས་བྱས་ཏེ་གང་ག་ང་རང་ཚོའི་སྐད་ཡིག་ནང་ལ་ཡོད་པ་བྱས། དེ་ནས་ང་ཚོའི་སྐད་ཡིག་ནང་ལ་རིང་ཐུང་དང་ལྕི་ཡང་གི་རྣམ་གཞག་དེ་མེད་པ་ཡིན་ཙང་། དེའི་ཚབ་དེ་རྗེས་འཇུག་གི་བྱེད་ཡག་དང་། ད་ག་ནང་བཞིན་དེ་ལས་གཞན་པའི་ད་རྣམ་དབྱེ་དང་ཚིག་ཕྲད་ལ་སོགས་སུ་གང་ག་མང་ཆེ་བ་ཅིག་ལེགས་སྦྱར་གྱི་རྣམ་དབྱེ་དང་མཐུན་པ་བྱས། ད་དེ་དང་ཆབས་ཅིག་ཏུ། དོན་གྱི་མིང་གི་རྣམ་གྲངས་བཅས་ཏེ་གང་ག་རག་ཡག་གི་དོན་དག་ལ་ཡ། ཐོག་མ་ནས་ཨ་མར་ཀོ་ཤ་འཆི་མེད་མཛོད་དེ་ཚོ་བསྒྱུར་བྱས། ད་བསྒྱུར་བའི་སྐབས་ལ་ཡ། མིང་གཅིག་དོན་མང་ལ་འཇུག་པ་དང་། དོན་གྱི་མིང་གི་རྣམ་གྲངས་མང་པོ་ཡོད་པ་ཚོ་གང་ག་ལོ་དེ་ནང་ན་རག་འགྲོ་གི་རེད་པ། ད་དེ་ལས་ལོགས་སུ་སྒྲ་སྒྱུར་བམ་པོ་གཉིས་པ་དང་། སྒྲ་སྒྱུར་བམ་པོ་གཉིས་པའི་ནང་ནས་ཡ་ད་ཞིབ་ཚགས་པོ་བྱས་ནས། དེ་ནས་བྱེ་བྲག་རྟོག་བྱེད་ཆེན་པོ། བྱེ་བྲག་རྟོག་བྱེད་འབྲིང་། ད་གང་ག་ཁ་ཤས་ད་དེང་སང་རག་གི་ཡོད་མ་རེད་མ་གཏོགས། དེ་བྱས་དེ་ཚིག་མཛོད་ངོ་བོ་ལ་བཟོས་བྱས། དེ་ནས་ཁོ་མི་རིགས་རིགས་རེ་རེ་མ་ཡིན་པ་ལོགས་ཀ་ལོགས་ཀ་བྱས། ད་ནང་བཞིན་རྒྱ་གར་གྱི་པཎྜི་ཏ་ཅིག་མེད་པ། བོད་པའི་སཾ་སྐྲྀ་ཏ་ཇི་ཙམ་མཁས་པ་ཡིན་ན་ཡང་བསྒྱུར་མི་ཆོག་པ། རྒྱ་གར་གྱི་པཎྜི་ཏ་བོད་སྐད་ག་ཚོད་མཁས་པ་ཡིན་ནའང་བསྒྱུར་མི་ཆོག་པ། པཎྜི་ཏ་གཅིག་དང་ལོ་ཙཱ་བ་གཅིག་ངེས་པར་དུ་དགོས་ཡ་དེ། དགོངས་པ་ག་རེ་བཞེས་པ་རེད་ཟེར་ན། རང་སྐད་ཀྱི་ཚུལ་དུ་བེད་སྤྱོད་བྱེད་མཁན་དེའི་སྐད་ཡིག་ཇི་ཙམ་ཤེས་པ་ནང་བཞིན། གཞན་གྱི་སྐད་སློབ་སྦྱོང་བྱེད་པ་དེས་དེ་ག་ཚོད་ཤེས་ཐུབ་ཀྱི་མ་རེད་བསམ་སྟེ་དགོངས་པ་བཞེས་པ་རེད། དཔེར་ན། དབྱིན་ཇིའི་སྐད་རང་གི་ཕ་སྐད་ཀྱི་ཚུལ་དུ་སྦྱང་མཁན་གྱི་མི་གཅིག་དང་། སློབ་གྲྭ་ནས་དབྱིན་ཇི་སྦྱངས་ནས་འགྲོ་མཁན་གཉིས་པོ་གཅིག་བརྒྱ་ཆ་ཐམ་པ་གཅིག་པ་ཆགས་ཀྱི་རེད་ཟེར་ན། ཆགས་ཀྱི་མི་འདུག་བ། སྦྱངས་ནས་ཤེས་པ་དང་རང་སྐད་ཡིན་པ་ཡིན་ད་ཁྱད་པར་བཞག་རེད། དེ་ལས་ཕར་བཞག་ནས། སྒྲ་གི་དབང་དུ་བྱས་པ་ཡིན་ན། Pronunciation གི་དབང་དུ་བྱས་པ་ཡིན་ན། རིགས་ཀྱི་ཆ་ནས་ཆ་ཚང་Pronunciation བྱེད་མ་ནུས་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད། ལེགས་སྦྱར་གྱི་སྐད་ཀྱི་སྒྲ་རིང་པོ་དེ་བྱས་ཏེ་ང་ཚོ་བོད་པས་ཆ་ཚང་ཅིག་ཡོང་ཐུབ་ཀྱི་མི་འདུག་ཟེར་ནས་སྔོན་གྱི་མཁས་པ་དེ་ཚོས་གསུངས་ཡོད་རེད། ཨ་དོ་ཟེར་ནས་ལོ་ཙཱ་བ་དང་པཎྜི་ཏ་གཉིས་མཉམ་དུ་དགོས་ཡ། དེ་ནས་གཞུང་ཚང་མའི་མགོ་ལ་ཡ་གཞུང་དེའི་མཚན་ག་རེ་ཡིན་པ་དེ་རྒྱ་གར་སྐད་ལ་བཞག་དགོས་ཡ། དེ་བོད་སྐད་ལ་ག་རེ་བསྒྱུར་ཡོད་པ་དེ་ཁྲིད་དེ་བཞག་དགོས་ཡ། དེ་ནས་འོག་ལ་ཡ་ལོ་ཙཱ་བ་སུ་ཡིན་པ། པཎྜི་ཏ་སུ་ཡིན་པ། དེའི་མིང་བྱང་། ཨ་ནི་ལྷ་རབས་བྱུང་བ་ཡིན་ན། ཡུལ་དབུས་ཀྱི་དཔེ་ནས་གཏུགས་པ་རེད། ཁ་ཆེའི་དཔེ་ནས་གཏུགས་པ་རེད། ཤར་ཕྱོགས་ཀྱི་དཔེ་ནས་གཏུགས་པ་རེད། དེ་བྱས་དེ་ཚང་མ་ལ་ཡོད་མ་རེད་དེ། གཞུང་ཆེན་མོ་མང་པོ་ནང་དེ་ཡོད་རེད། དེ་བྱས་དེ་རྒྱལ་པོའི་བཀས་བཅད་ནས་བཞག་པ་ཡིན་ཙང་། ང་ཚོས་འགྱུར་ལ་ཡ། འགྱུར་བ་མ་ཕྱིན་པ་བྱས་ནས་བརྟན་པོ་བསྡད་ཐུབ་ཡག་གི་གནས་སྟངས་དེ་རེད་པ། བམ་རྙིང་གི་ནང་ལ་བཀས་བཅད་པ་མང་པོ་བཀའ་ཇི་བཞིན་དུ་ལག་ལེན་ལ་མ་འཁེལ་བ་དེ་ཚོ་རྗེས་མ་རྙོག་དྲ་ཡོང་གི་འདུག་ཨང་། དཔེར་ན་བམ་རྙིང་གི་ནང་ལ་ཡ་ས་ཆ་དང་མེ་ཏོག་དང་མིའི་མིང་དེ་བྱས་ཏེ་རང་འཇགས་བཞག་ན་ཡག་གི་རེད་གསུངས་ཡོད་རེད། བྱས་ཙང་ས་ཆའི་མིང་དང་མེ་ཏོག་གི་མིང་དང་མིའི་མིང་དེ་བྱས་ཏེ་བསྒྱུར་འགྲོ་དུས་སྐབས་ལ། ཨ་ནི་རྗེས་མ་ལེགས་སྦྱར་སྐད་ནང་ན་ག་རེ་ཡོད་པ་དེ་ངོ་མ་འཕྲོད་པ་བྱས་ནས། ཁ་ཤས་ནོར་ནས་བསྒྱུར་བ་དེ་འདྲས། ཝཱ་ར་ཎ་སི་ལ་ཡ་བོད་སྐད་ནང་ན་ཁོར་མོ་འཇིག་ཟེར་ནས་བསྒྱུར་ཡོད་རེད་སྔས་མ་དེ་བ། རྗེས་མ་ཝཱ་ར་ཎ་སི་ཟེར་ཡ་དེ་ཝཱ་རུ་ཎ་ཨ་སི་ཆུ་བོ་གཉིས་ཀྱི་བར་ལ་ཡོད་པ་དེ་ལ་ཝཱ་ར་ཎ་སི་ལབ་མ་གཏོགས། ཁོར་མོ་དང་འཇིག་གི་སྐད་ཆ་དེ་ཁྱོན་ནས་མེད་པ་རེད་འདུག་བ། དེ་འདྲའི་གི་བཟོ་འདྲ་བ། དེ་ནི་མི་གི་མིང་དེ་ཚོ་བསྒྱུར་དུས་ག་ལ་རྗེས་མ་གཞུང་ངོ་མ་མ་རག་པ་ཡིན་ན། གཞུང་གི་མཚན་དེ་ཚོའི་དཔེར་ན་བྱ་ཀརན་ཡུཀ་ཏི་ཟེར་ཡ་རབ་ཅིག་དེ་བསྒྱུར་མེད་པ་ཡིན་ན། རྣམ་པར་ཤེས་པའི་རིག་པ་ཟེར་ཡ་རབ་ཅིག་གཅིག་པོ་བཞག་ཡོད་པ་ཡིན་ན། རྗེས་མ་ང་ཚོས་བཙལ་བའི་སྐབས་ལ་ཡ། བྷ་ཤ་ཏཱ་ར་ཀ་ཟེར་ཡ་ཞིག་བཙལ་ཡག་གི་ཉེན་ཁ་ཡོད་རེད། གཞུང་འདི་བཞག་མེད་ཅེས་མཚན་དེ་ཚོ་ཡིན་གཅིག་མིན་གཅིག་མགོ་ལ་བཞག་དགོས་ཡག་གི་དགོས་པ་རྒྱུ་མཚན་འདུག་ཟེར་འདུག་ག། ང་ཚོ་རྒྱ་གར་ཀླད་སྟོང་དུ་བ་ལ་ཡ་ལེགས་སྦྱར་གྱི་འགྲེལ་ཆེན་དྲི་མེད་འོད་དང་བསྡུས་རྒྱུད་ལ་སོགས་མ་རག་པའི་སྐབས་ཅིག་ཡོད་རེད་པ། དེའི་སྐབས་ལ་ཡ། རིགས་ལྡན་འཇམ་དཔལ་གྲགས་པ་དེ་ཕལ་ཆེར་ཨ་རིའི་མཁས་པ་ཅིག་ཡིན། འཇམ་དཔལ་གྲགས་པ་དེ་མན་ཇུ་ཤྲི་ཀིརྟི་ཟེར་བསྒྱུར་ཡོད་རེད། ད་ཁོ་རང་གི་སཾ་སྐྲྀ་ཏ་ནང་ལ་གང་ཡོད་པ་ཅིག། འཇམ་དཔལ་གྲགས་པའི་མཚན་མན་ཇུ་ཤྲི་ཡ་ཤ་རེད་འདུག་བ། ཀིརྟི་རེད་མི་འདུག་བ། བྱས་ཙང་མིའི་མིང་དེ་ཚོ་བསྒྱུར་དུས་སྐབས་ལ་ཡ། མཚམས་རེ་ད་རྗེས་མ་བཙལ་དུས་སྐབས་ལ་དེ་འདྲའི་དཀའ་ངལ་ཡོང་གི་འདུག་ཨང་། བྱས་ཙང་མཚན་དེ་རྒྱ་གར་སྐད་ལ་གང་ཡོད་པ་དང་དེ་བོད་སྐད་ལ་གང་བསྒྱུར་བ་དེ་མགོ་དེ་ལ་བཞག་དགོས་ཡ་དེ་འགྱུར་གྱི་ཚོགས་འདུས་གཟིགས་དགོས་ཡ་ཞིག་དང་རྒྱལ་པོའི་བཀས་བཅད་པ་ཞིག་རེད། བྱས་ཙང་ད་ལྟ་ལ་ཡ་མཚན་གྱི་དོན་ཟེར་ཡ་དེ་རེད། བྱ་ཀརན་ཡུཀ་ཏི་བོད་སྐད་དུ་རྣམ་པར་བཤད་པའི་རིགས་པ། ད་དེ་བྱ་ཀ་ཞེས་པ་རྣམ་བཤད་དང་ཡུཀ་ཏི་ཞེས་པ་རིགས་པ་དེ་བྱས། ད་བམ་པོ་དང་པོ། བམ་པོ་དེ་རྒྱ་སྐད་ལ་བམ་པོ་ཡོད་རེད་ཟེར་ནས་གསུང་མཁན་དེ་འདྲའི་དེང་རབས་མཁས་པ་དེ་འདྲའི་འདུག། བོད་ནས་བྲིས་བཞག་པ་དེ་འདྲ་ནང་བམ་གྲངས་དེ་ང་ཚོ་བོད་སྐད་ལ་བྱུང་ཟེར། བམ་པོ་དེ་རྒྱ་སྐད་ནང་ལ་ཡོད་རེད། གང་ཡིན་ཟེར་ན། རྒྱ་གར་གྱི་ལག་བྲིས་ཀྱི་དཔེ་དེ་བྱས་ཏེ་ཤིང་གི་ལོ་མ་དང་། ཀེ་ལ་གི་ལོ་མ་འདུག་སེ་བྲིས་པའི་སྐབས་ལ་ཡ་ཁོ་ཆེ་ཆུང་རེ་ཅིག་བྱས་ནས་དེ་ཡི་མགོ་ཚིགས་མེད་པ་བྱས་ལྡེབ་གཟུགས་མེད་པ་ཡིན་ཙང་། གཅིག་ནས་མར་སྐུད་པ་བཏང་བྱས་ཐག་གཉིས་ནས་སྐུད་པ་བཏང་ནས། ང་ཚོའི་དཔེ་ཆ་རྙིང་པ་དེ་ཚོ་ནང་ལ་བོད་སྐད་ལ་བོད་ཡིག་ནང་བྲིས་པའི་སྐབས་ལ། ཤོག་ལྷེ་གི་དཀྱིལ་ལ་ཡ་སྒོར་སྒོར་གཉིས་ཀྱི་སྟོང་པ་བཞག་གི་འདུག། དེ་ག་རེ་བྱས་པ་རེད་ཟེར་ན། དེ་ནང་ནས་མར་སྐུད་པ་བཏང་བྱས་འདུག་སེ་བྱས་ནས་བསྡད་བཞག་ཡོད་རེད། འདུག་སེ་ཤོག་ལྷེ་སྦྱོར་དུས་སྐབས་ལ་ད་ལྟ་ཡང་པཎྜི་ལི་པི་ཚོ་ནང་དེ་ཡོད་རེད། ད་དེ་འདྲས་ཀྱི་རྡོག་རྡོག་རེ་རེ་ལ་ཡ་བམ་པོ་དང་པོ་ཟེར། བམ་པོ་གཉིས་པ། བམ་པོ་གསུམ་པ་ཟེར། དེ་འདྲའི་རྡོག་རྡོག་ག་ཚོད་ཡོད་པ་དེ་ཞེ་དྲག་མཐོ་པོ་བྱས་པ་ཡིན་ན་ཁོ་ཆག་འགྲོ་གི་རེད་བ། བྱས་ཙང་ཁོ་ཚད་གཞི་ངེས་ཅན་ཅིག་ཡོད་པ་ཅིག་རེད། ད་དེ་གཉིས་པ་དེ་ལ་ཡ་ཆོས་བརྒྱུད་ལས་ལོགས་སུ་འགྱུར་གྱི་ཕྱག་ཟེར་ཡ་དེ་གཞུང་ཁོ་རང་གི་ཡན་ལག་མ་རེད། གཞུང་ཁོ་རང་གི་ཡན་ལག་མ་རེད་ཟེར་ག་ལ། གཞུང་རྩོམ་པ་པོ་དེས་གསུངས་པའི་ཚིག་ཅིག་མ་རེད། རྒྱ་གར་སྐད་དུ་བོད་སྐད་དུ་གཞུང་གི་མཚན་ག་རེ་ཡིན་པ་དེ། གཞུང་རྩོམ་པ་པོའི་མཚན་དེ་འབོད་ཡོད་རེད། དེ་ནས་འགྱུར་བ་པོས་བོད་སྐད་ལ་མཚན་དེ་བསྒྱུར་བ་རེད། ད་དེའི་རྗེས་ལ་ཡང་འགྱུར་གྱི་ཕྱག་ཟེར་ཡ་དེ། གཞུང་དེའི་ནང་ལ་མེད་པ་གང་ཞིག་ཅིག་ལ་ཡ། ལོ་ཙཱ་བས་བསྒྱུར་བའི་སྐབས་ལ་ལག་ལེན་བསྟར་དགོས་ཡ་ཅིག། བྱས་ཙང་དེ་ལ་ཡ་ཆོས་བརྒྱུད་ཟེར་མ་ལབ་པ་བྱས་འགྱུར་ཕྱག་ཟེར་ལབ་དགོས་འདུག་ཨང་། ཆོས་བརྒྱུད་ཟེར་མ་ལབ་པ་བྱས་འགྱུར་ཕྱག་ཟེར་ལབ་དགོས་ག་རེ་རེད་ཟེར་ན། གཞུང་རྩོམ་པ་པོས་གསུངས་པ་མ་ཡིན་པ། གཞུང་དེ་བསྒྱུར་བ་པོས་གཞུང་བསྒྱུར་བའི་སྐབས་ལ་ཡ། ཆོས་བརྒྱུད་བྱས་པ་ཡིན་ཙང་དེ་ལ་ཡང་འགྱུར་གྱི་ཕྱག་ཟེར། འདུག་སེ་རེད། མཚན་དེ་ནི་འགྱུར་གྱི་ཕྱག། འགྱུར་གྱི་ཕྱག་དེ་ག་རེ་དོན་དག་རེད་ཟེར་ན། གཞུང་དེ་སྡེ་སྣོད་གསུམ་པོ་གང་གི་ཁོངས་སུ་གཏོགས་པ་ཡིན་པ་དེ་མཚོན་པར་བྱེད་ཡག་གི་ཆེད་དུ་རེད། ཧ་ཅང་འགྱུར་སྔ་མ། འགྱུར་ཕྱག་གི་བཀས་བཅད་མ་མཛད་པའི་གོང་གི་འགྱུར་དེ་ཚོ་ནང་ལ་ཕན་ཚུན་ཕྲན་བུ་ཕར་ཚུར་འཁྲུག་པ་ཡོད་རྒྱུ་རེད་མ་གཏོགས། བཀས་བཅད་མཛད་ཟིན་པའི་རྗེས་ཀྱི་འགྱུར་ཚང་མའི་ནང་ལ་འགྱུར་ཕྱག་ལ་བལྟས་ནས་གཞུང་དེའི་སྡེ་སྣོད་གང་སུ་གཏོགས་པ་དེ་ཐག་ཆོད་འགྲོ་རེད། མདོ་སྡེ་སྡེ་སྣོད་ཁོངས་སུ་གཏོགས་པ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་འགྱུར་ཕྱག་དེ་ངེས་པ་དེ་རེད། མངོན་པའི་སྡེ་སྣོད་ཁོངས་སུ་གཏོགས་པ་ཡིན་ན། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་དེ་ངེས་པ་དེ་རེད། འདུལ་བའི་སྡེ་སྣོད་ཁོངས་སུ་གཏོགས་པ་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདུལ་བའི་བཅས་པ་ཕྲ་ཞིང་ཕྲ་བ་ཐམས་ཅད་མཁྱེན་པ་ཁོ་ནའི་སྤྱོད་ཡུལ་ཡིན་ཙང་དེ་སུ་བྱེད། འཇམ་པའི་དབྱངས་ཤེས་རབ་ཀྱི་ལྷ་ཡིན་ཙང་མངོན་པའི་སྡེ་སྣོད་ནི་ཡང་འཇམ་པའི་དབྱངས་བྱེད། མདོ་སྡེའི་སྡེ་སྣོད་དེ་ལམ་གྱི་རྣམ་གཞག་གཙོ་བོར་སྦས་དོན་དངོས་སྟོབས་ཀྱི་རིམ་པ་གཙོ་བོར་བསྟན་པ་ཡིན་ཙང་། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ལམ་ཞུགས་དང་འབྲས་གནས་པ་གང་ག་ལ་ཞུགས་པ་འབྲས་གནས་ཀྱི་ཚུལ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཕྱག་འཚལ་ལོ་འདུག་སུ་འགྲོ་ཡ་དེ་སྐད་ཆ་དེ་རེད། ད་འདི་ལ་ཡ་འགྱུར་ཕྱག་དེ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཡོད་པ་ཡིན་ཙང་། གཞུང་དེ་མངོན་པའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་མཚོན་གྱི་ཡོད་རེད། ད་སྤྱི་བཏང་མངོན་པའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་ཟེར་ཡ་ཞིག་དང་མངོན་པའི་སྡེ་སྣོད་ཟེར་ཡ་གི་དབྱེ་བ་གཉིས་ཕྱེ་ཡ་དེ་ང་ཚོའི་སྡེ་སྣོད་ཀྱི་ཐ་སྙད་དེ་བཀའ་ཁོ་ན་ལ་འཇུག་པའི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད། བསྟན་བཅོས་དེ་ཚོ་སྡེ་སྣོད་ཀྱི་རྩ་བའི་ཁོངས་སུ་མ་གཏོགས་པ་ཡིན་ན་ཡང་། སྡེ་སྣོད་གང་གི་ཁོངས་སུ་གཏོགས་པ། དཔེར་ན། མདོ་སྡེ་སྡེ་སྣོད་ཀྱི་བཀའ་གཅིག་གི་འགྲེལ་པ་ཡིན་ན། འགྲེལ་པ་དེ་ཡང་མདོ་སྡེ་སྡེ་སྣོད་ཁོངས་སུ་གཏོགས་པ། ཨ་འདུག་ཟེར་ནས་ཁོངས་གཏོགས་ཟེར་དེ་རེད། ཡང་མཁས་པ་འགའ་ཤས་ཀྱི་བཞེད་ཚུལ་ལ་བསྟན་བཅོས་དེ་ཚོ་ཡང་སྡེ་སྣོད་ཀྱི་གྲངས་ལ་བརྩི་བ་ཡོད་རེད། ད་དེ་ཚོ་རྙོག་དྲ་བཤད་དགོས་གལ་མི་འདུག་ཁྱད་པར་གལ་མི་འདུག་ད་འཇམ་དཔལ་གྱི་མཚན་ལ། འཇམ་དཔལ་ཟེར་ནས་ག་རེ་ཞུས་པ་རེད། གཞོན་ནུར་གྱུར་པ་ཟེར་ནས་ག་རེ་ཞུས་པ་རེད། ཕྱག་འཚལ་ལོ་ཟེར་ཡ་དོན་དག་ག་རེ་རེད། དངོས་གནས་བྱས་ན་དེ་ཚོ་ལ་ཡང་བརྒྱུད་པ་ཞུ་དགོས་རེད་དེ། ད་ཁོ་དུས་ཚོད་ཀྱི་ཆ་ནས་དེ་ཚོ་རེ་རེ་བཞིན་དུ་འགྲོ་མ་དགོས་པ་བྱས། ད་དེ་ནས་བརྒྱུད་པ་བརྒྱུད་པ་དེ་རེད། ད་དེ་ནས་བཤད་པ་དངོས་ལ་ཡ། བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་བསྟན་བཅོས་དངོས་གཉིས་ཡོད་པའི་ནང་ནས་ད་དང་པོ་བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་དེ་ཡིན། བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་དེ་ལ་མཆོད་པར་བརྗོད་པ་དང་རྩོམ་པ་བཏང་བར་བྱ་བ་གཉིས་བྱས། རྣམ་དཀར་ལས་རྣམས་གང་བྱེད་པ། དེ་ཡི་ཐོག་མ་རྒྱལ་བ་མཆོད། ད་དེ་མདོ་གཅིག་གི་ལུང་ཡིན་གྱི་རེད། རྣམ་དཀར་གྱི་བྱ་བ་ག་འདྲ་ཞིག་བྱེད་པ་ཡིན་ན་ཡང་། ཐོག་མ་སངས་རྒྱས་ལ་མཆོད་པ་བརྗོད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་གཞུང་ནས་གསུངས་ཡོད་རེད། ལྷག་པར་དུ་ཡང་སྔ་འགྱུར་རྙིང་མའི་ནམ་རྒྱུན་གསུང་རྒྱུན་གྱི་བཟོ་འདྲ་བྱས་པ་ཡིན་ན། ལམ་ལོག་པ་ལས་ཁྱད་པར་དུ་ཞུགས་པའི་ཆེད་དུ་སྐྱབས་འགྲོ། ག་རེ་ཟེར། ལམ་གོལ་བ་ལས་ཁྱད་པར་དུ་ཞུགས་པའི་ཆེད་དུ་སྐྱབས་འགྲོ། ལམ་སྨད་པ་ལས་ཁྱད་པར་དུ་ཞུགས་པའི་ཆེད་དུ་སེམས་བསྐྱེད་ཟེར་དུ་གསུང་ཚུལ་བརྗོད་པ་རེད་པ། གང་ཅི། གཞུང་འདི་ནང་པའི་གཞུང་སུ་གཏོགས་པ་ཅིག་ཀློག་པ་དེ་ག་ནས་ཧ་གོ་ཡག་གི་ཆེད་དུ། སྐྱབས་ཡུལ་གྱི་གནས་ལ་ཡ་མཆོད་པ་བརྗོད་པ་དེ། གཞུང་ཐམས་ཅད་མགོ་ལ་ཡོང་གི་ཡོད་རེད། ཡ་རབས་ཀྱི་སྤྱོད་པ་དང་མཐུན་པ་ཡིན། ད་སྤྱིར་བཏང་མཆོད་པ་བརྗོད་པའི་དགོས་པ་དེ་ལ་ཡ། གནས་སྐབས་ཀྱི་དགོས་པ་དང་མཐར་ཐུག་གི་དགོས་པ་མང་པོ་ཅིག་ད་གཞུང་ཆེན་མོའི་ནང་ནས་གསུངས་ཚུལ་ཡོད་རེད། ད་དེ་ཚོ་མ་གོ་བ་བྱས། མཆོད་པ་བརྗོད་པ་ལ་བརྟེན་ནས་མཆོད་བརྗོད་ཀྱི་ཚིག་དེ་ལ་བརྟེན་ནས་ནང་པའི་གཞུང་ཡིན་པ་རྟོགས་ཐུབ་ཡ་དང་། དེ་ནས་རྩོམ་པའི་བར་ཆད་ཞི་བ། མཆོད་པ་བརྗོད་པའི་བསོད་ནམས་ལ་བརྟེན་ནས་རང་གི་རྩོམ་ཡག་གི་བསྟན་བཅོས་དེ་ཆ་ཚང་རྩོམ་ཐུབ་པ་ཆགས་ཡག་ཨང་དེ་འདྲས་ཀྱི་ཁྱད་པར་གྱི་དབང་གིས་ད་མཆོད་པ་བརྗོད་པ་དེ་རེད། ད་དེ་མཆོད་པ་བརྗོད་པ་དེ་ སངས་རྒྱས་ལ་མཆོད་པར་བརྗོད་པ་དེ་རེད། སྐབས་འདིའི་མཆོད་པར་བརྗོད་པ་དེ། བློ་ལྡན་རྣམས་ཀྱིས་ཅི་ལ་ཞུགས། གཏི་མུག་གཉིད་ལས། གཏི་མུག་གཉིད་ཉིད་ཟད་ཕྱིར་དང་། བློ་རྒྱས་ཕྱིར་ན་སངས་རྒྱས་པ། ཐུགས་ལ་སྤྱི་བོས་ཕྱག་འཚལ་ཏེ། ད་ཕྱག་འཚལ་ཟེར་དེའི་བར་དུ་མཆོད་པར་བརྗོད་པ་དེ་བྱེད། སྤྱིར་བཏང་ཕྱག་འཚལ་བ་དང་མཆོད་པར་བརྗོད་པ་གཉིས་པོ་དེ། གུས་པས་འདུད་པ་དེ་ཚོ་ད་ཚིག་འདྲ་པོ་འདྲ་པོ་རེད། གཞུང་བཤད་པའི་སྐབས་ལ་ཐོག་མར་ཕྱག་འཚལ་བ་སྐྱབས་སུ་འགྲོ་བ་དེ་འདྲས་མ་ལབ་པ་བྱས་ནས་མཆོད་པར་བརྗོད་པ་ཟེར་ཡ་དེ། མཆོད་པར་བརྗོད་པའི་རྐང་པ་ཟེར་བྱས་ནས་རྒྱ་གར་གྱི་བཤད་ཚུལ་ཅིག་རེད། བཀྲ་ཤིས་པའི་རྐང་པ་མགོ་དང་འགྲོ་ཡ་དེ། འོ་དེའི་ཚུལ་ནས་མཆོད་པར་བརྗོད་པ་ཞིག་ད་སངས་རྒྱས་ལ་ག་འདྲས་མཆོད་པར་བརྗོད་པ་རེད་ཟེར་ན། སངས་རྒྱས་ཞེས་པའི་ཚིག་འདི་ལ་འགྲེལ་པ་བརྒྱབ་པ་དང་ཆབས་ཅིག་ཏུ་ཨ་ནི་སངས་རྒྱས་ལ་ཕྱག་འཚལ་བ་ཅིག་རེད། བློ་ལྡན་རྣམས་ཀྱིས་ཅི་ལ་ཞུགས། བློ་ལྡན་རྣམས་ཀྱིས་ཅི་ལ་ཞུགས་ཞེས་པ་དེ། བློ་གྲོས་དང་ལྡན་པ་ཟེར་ཡ་དེ་ག་འདྲས་ཞིག་ལ་ལབ་ཀྱི་རེད། བློ་གྲོས་དང་ལྡན་པ་ཟེར་ཡ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་པ་ལ་ཡ་བློ་གྲོས་དང་ལྡན་པ་ཟེར་ལབ་ཀྱི་རེད། བློ་གྲོས་ཞེས་པ་དེ། འདུན་པའམ་འདུད་པ་ལ་འཇུག་པའི་སྐབས་ཡོད་རེད། གྲོས་ཟེར་དུས་སྐབས་ལ། འདུན་པ་མངོན་འདོད། ཡང་མིན་ན་བསླབ་བྱ། གྲོས་འདེབས་བྱས་པ་རེད་ཟེར་བའི་གྲོས་དེ་ལ་འགྲོ་བ་རེད། གང་ལྟར། བླང་བར་བྱ་བའི་ཆོས་དང་། དོར་བར་བྱ་བའི་ཆོས་གཉིས་པོ་དེ། རང་སྟོབས་ཀྱིས་རྣམ་པར་འབྱེད་ནུས་པའི་ཤེས་རབ་ཅིག་ལ་ཡ་བློ་གྲོས་ཟེར་ལབ་དགོས་རེད། བླང་བར་བྱ་བའི་ཆོས་དང་དོར་བར་བྱ་བའི་ཆོས། རང་སྟོབས་ཀྱིས་འབྱེད་མི་ནུས་པ་ཡིན་ན། དེ་ནི་བློ་གྲོས་དང་མི་ལྡན་པ་རེད། དེ་ཡིན་ཙང་དེ་ལྟ་བུའི་བློ་གྲོས་དང་ལྡན་པ་དེ། སངས་རྒྱས་ཀྱི་ག་རེ་ཞུ་དགོས་རེད་ད། ཁྱབ་བྱ་གདུལ་བྱ་གང་ག་ལོ་ད་དེ་ལྟ་བུ་ཞིག་བློ་གྲོས་དང་ལྡན་པ་ཡིན་པ་ལ་ཆ་བཞག་དེ་ཡང་བློ་གྲོས་དང་ལྡན་པ་ཡིན་ན་ཡང་རང་རང་གི་ཁམས་དང་བསམ་པའི་དབང་གིས་རིགས་ཅན་མི་འདྲ་བ་ཡོད་རེད། སངས་རྒྱས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ལ་ཡང་ཉན་ཐོས་ཀྱི་རིགས་ཅན། རང་སངས་རྒྱས་ཀྱི་རིགས་ཅན། ཐེག་པ་ཆེན་པོའི་རིགས་ཅན། ཐེག་པ་ཆེན་པོའི་རིགས་ཅན། རང་སངས་རྒྱས་ཀྱི་རིགས་ཅན། ཉན་ཐོས་ཀྱི་རིགས་ཅན། ཚང་མ་ལོག་གི་སྟོན་པ་ལ་སྟོན་པའི་འདུ་ཤེས་བཞག་སྟོན་པ་ལ་ཡ་སྐྱབས་སྟོན་པ་པོའི་འདུ་ཤེས་བཞག་པ་ཡིན་ཙང་། རིགས་ཅན་ག་འདྲ་ཅིག་གི་གདུལ་བྱ་ཡིན་ན་ཡང་། དེ་ལ་ཡ་ཁྱད་པར་མེད་པ། ཉེ་རིང་མེད་པ། དབྱེ་འབྱེད་མེད་པ་ཡིན་ཙང་། བློ་ལྡན་རྣམས་ཀྱིས་ཅི་ལ་ཞུགས་ཟེར་ཡ་དེ། བློ་གྲོས་དང་ལྡན་པའི་གདུལ་བྱ། གང་ལྟར་བླང་དོར་གྱི་གནས་འབྱེད་ཤེས་པ་ཟེར་དུས་སྐབས་ལ། ཐར་པ་སྒྲུབ་པའི་ལམ་གྱི་འདུན་པ་ཡོད་པ་ཅིག་ལ་ཡ། བླང་དོར་གྱི་གནས་འབྱེད་ཤེས་པ་ཟེར་གྱི་རེད་པ། དཔེར་ན་འཁོར་བའི་བདེ་བ་ལ་རྒྱབ་ཀྱིས་མ་ཕྱོགས་པ་བྱས་ནས། འཁོར་བའི་བདེ་བ་དོན་དུ་གཉེར་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། འཁོར་བའི་བདེ་བ་དེ་རང་གི་བླང་བྱར་འདོད་པའི་གང་ཟག་ཅིག་ཡིན་པ་ཡིན་ན། དེ་བློ་ལྡན་ཆགས་ཀྱི་ཡོད་མ་རེད། བློ་ལྡན་ཡིན་ཕྱིན་ཆད་ལ་ཡ་ཐར་འདོད་ཅིག་ཡིན་དགོས་རེད། ད་ཐར་འདོད་དེ་ལ་ཡ། ཉན་རང་བྱང་སེམས་གསུམ་གྱི་རིགས་ཅན་གསུམ་ཡོད་པ་ཡིན་ཙང་། ད་དེ་འདྲ་བའི་རིགས་ཅན་གསུམ་གྱི་བློ་ལྡན་ཐམས་ཅད་ཀྱིས་དབྱེ་བ་མ་ཕྱེ་བར་སྤྱི་ཡོངས་ལ་ཞུགས་པ་ཡིན་ཙང་ཐམས་ཅད་ཀྱིས་གུས་འདུད་བྱེད་ཡ། སངས་རྒྱས་ཀྱི་ངོས་ནས་ཀྱང་ཐམས་ཅད་ལ་ཉེ་རིང་མེད་པར་ཐུགས་རྗེ་འཇུག་ཡ། སངས་རྒྱས་སྐྱབས་སུ་ཡོང་བའི་རྒྱུ་མཚན་ནི་ཡ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་ཡ་གཅིག་འདྲ་གི་འདུག་ཨང་། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་ཡ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་རེད། བྱས་ཙང་སྤྱི་ལ་ཞུགས་ཚུལ་དེ་ཐམས་ཅད་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཡིན་ཙང་བློ་ལྡན་རྣམས་ཀྱི་སྤྱི་ལ་ཞུགས་ཟེར་ཡ་དེ་རེད། གཏི་མུག་ལས་སད་པ། གཉིད་ལས་སད་པ། ད་སྐབས་འདིར་གཏི་མུག་དང་གཉིད་གཉིས་བྱས་ནས་གསུང་ཚུལ་གཉིད་དེ་གཉིད་རང་ག་བ་ང་རང་ཚོ་གཉིད་ཁུག་ཟེར་ཡག་གི་གཉིད་བརྗོད་རེད་པ། འོ་དེ་ལ་སྦྱར་དང་། ཡང་ན་གཏི་མུག་གཉིད་ལས། གཏི་མུག་གཉིད་གཉིས་ཟད་ཕྱིར་དང་ཞེས་པའི་གཏི་མུག་དེ། གཏི་མུག་དང་པོ་དེ་ཉོན་སྒྲིབ་ལ་བཞག་གཉིད་དེ་ཤེས་སྒྲིབ་ཀྱི་མཚོན་བྱེད་ལ་བཞག་ན། ཨ་ནི་གཉིད་ཞེས་པའི་ཚིག་དེས་སྒྲིབ་པ་གཉིས་ཟད་པའི་ཕྱིར་དང་། སངས་ཞེས་པ་དེ་ག་རེ་སངས་པ་རེད་ཟེར་ན། གཏི་མུག་སངས་པ་རེད། གཉིད་སངས་པ་རེད། ཡང་མིན་ན་ཉོན་སྒྲིབ་སངས་པ་རེད། ཤེས་སྒྲིབ་སངས་པ་རེད། གཉིད་དེ་ཤེས་སྒྲིབ་ཀྱི་མཚོན་བྱེད་ལྟ་བུ། བརྡ་ཆད་ལྟ་བུ་ཅིག་ལ་ངོས་བཟུང་བྱས། ད་གཏི་མུག་ཞེས་པ་དེ་ཕལ་ཆེར་ད་མ་རིག་པ་ལ་སྦྱར་བ་ཡིན་ན། ཉོན་མོངས་པའི་སྒྲིབ་པ་བྱས། ད་ངས་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་སྒྲིབ་གཉིས་ཀྱི་རྣམ་གཞག་བཤད་སྟངས་བྱས་ན་འདུག་སེ་རེད་པ། ཉོན་མོངས་པའི་སྒྲིབ་པ་གཏི་མུག་དང་། ཤེས་བྱའི་སྒྲིབ་པའི་གཉིད་གཉིས་པོ་དེ་ཟད་པ། རྩ་བ་ནས་ཟད་པ་ཡིན་ཙང་སངས་ཟེར་ཡ་དེ། གཉིད་སངས་པ། གཏི་མུག་སངས་པ། སངས་པ་དེ་མེད་པའི་དོན། སྤངས་པའི་དོན་རེད་པ། འོ་དེ་བྱས། བློ་རྒྱས་བྱས་ན། བློ་གྲོས་རྒྱས་པའི་ཕྱིར་ན། ད་བློ་ག་རེ་རྒྱས་པ་རེད་ཟེར་ན། ཤེས་བྱའི་སྒྲིབ་པ་བག་ཆགས་བཅས་པ་སྤངས་པའི་སྐབས་ལ་ཡ། ཤེས་པ་དང་ཡུལ་གཉིས་ཀྱི་བར་གྱི་སྒྲིབ་བྱེད་ཐམས་ཅད་ཟད་པ་རེད། ཤེས་པ་དང་ཡུལ་གཉིས་ཀྱི་བར་གྱི་སྒྲིབ་བྱེད་ཐམས་ཅད་ཟད་པའི་སྐབས་ལ་ཡ། ཆོས་ཐམས་ཅད་མངོན་སུམ་དུ་གཟིགས་པ་ཟེར་ཡ་དེ་སངས་རྒྱས་ཀྱི་ད་ཐུན་མོང་མ་ཡིན་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ཅེ་ན། ཆོས་ཐམས་ཅད་མངོན་སུམ་དུ་གཟིགས་པ། ལྷག་པར་དུ་ཆོས་ཐམས་ཅད་མངོན་སུམ་གཟིགས་ཚུལ་དེ། མཉམ་རྗེས་དབྱེར་མེད་དང་བདེན་གཉིས་དབྱེར་མེད་ཟེར་ཡ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། སངས་རྒྱས་ལ་ཡང་མཉམ་བཞག་གི་གནས་སྐབས་དང་རྗེས་ཐོབ་ཀྱི་གནས་སྐབས་ཐ་དད་ཡོད་མ་རེད། སངས་རྒྱས་ཀྱིས་ལུས་ངག་ག་རེ་ཟེར་དགོས་རེད། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་ཞིག་མཛད་པ་ཡིན་ན་ཡང་མཉམ་བཞག་གི་ངང་ལས་མ་གཡོས་བཞིན་དུ་མཛད་པ་ཅིག་རེད། ད་ག་ནང་བཞིན་བདེན་པ་གཉིས་པོ་དེ་ཅིག་ཅར་དུ་གཟིགས་པ་རེད། ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོ་གིས་སྟོང་ཉིད་ལ་གཉིས་སྣང་ནུབ་པའི་ཚུལ་མཉམ་པར་བཞག་པའི་སྐབས་ལ་ཡང་ཀུན་རྫོབ་པའི་ཆོས་གཟིགས་ཀྱི་ཡོད་མ་རེད། ཀུན་རྫོབ་པའི་ཆོས་མངོན་སུམ་དུ་གཟིགས་པའི་སྐབས་ལ་སྟོང་ཉིད་ལ་གཉིས་སྣང་ནུབ་པའི་ཚུལ་གྱིས་མཉམ་པར་བཞག་ཐུབ་ཡོད་མ་རེད། སངས་རྒྱས་ཀྱི་སར་སླེབས་དུས་སྐབས་ལ་ཡང་མཉམ་རྗེས་དབྱེར་མེད་དུ་ཆགས་པ་ཡིན་ཙང་། ཨ་ནི་བདེན་གཉིས་ཅིག་ཅར་དུ་གཟིགས་པ་ཡིན་ཙང་། བློ་རྒྱས་ཕྱིར་ཟེར། བློ་རྒྱས་སྟངས་དེ་ག་འདྲ་ཟེར་རེད་ཟེར་ན། བློ་རྒྱས་ཟེར་ཡ་དེ། བློ་གྲོས་དེ་འགོག་པའི་རྐྱེན་གང་ཡང་མེད་པ། འགོག་པའི་རྐྱེན་གང་ཡང་མེད་པ། ས་མཚམས་ཁྱོན་ནས་མེད་པ་ཅིག་ཕྱིན་པ་དེ་ལ་ཡང་རྒྱས་པ་ཟེར་ལབ་དགོས་པ་རེད། ས་མཚམས་ག་ནས་བརྒལ་རེད་ཟེར་ན། ཆོས་བདེན་པ་གཉིས་ཀྱི་ཁོངས་སུ་གཏོགས་པའི་ཆོས་ག་འདྲ་ཕྱིན་པ་ཡིན་ན་ཡང་། མ་གཟིགས་པ་གཅིག་ཀྱང་མེད་པ་ཡིན་ཙང་། འོ་དེ་ནས་བློ་གྲོས་རྒྱས་པ། ཡང་མིན་ན་བདེན་གཉིས་ཅིག་ཅར་དུ་གཟིགས་པ་ཡིན་ཙང་བློ་གྲོས་རྒྱས་པ། ད་སངས་རྒྱས་ཀྱི་རྣམ་པ་ཐམས་ཅད་པའི་ཡེ་ཤེས་ཀྱིས་འདི་གཟིགས་ཀྱི་རེད། འདི་གཟིགས་ཀྱི་མ་རེད་བསམ་པའི་མཚམས་བཟུང་ཡ་ཅི་ཡང་མེད་པ་ཡིན་ཙང་། འོ་འདུག་སེ་བློ་རྒྱས་བྱས་ན་སངས་རྒྱས་པ། སངས་ཞེས་པའི་ཚིག་དང་། རྒྱས་ཞེས་པའི་ཚིག་གཉིས་པོ་དེ་འགྲེལ་བཤད་དང་ཆབས་ཅིག་ཏུ། ཐོབ་ལ། ཐོབ་ཞེས་པ་དེ། སྤང་བྱ་ཐོབ་པ་ལ་ཡང་ཐོབ་པ་ཟེར་ནས། ད་རྒྱ་གར་གྱི་སངས་རྒྱས་མ་བྱོན་པའི་སྔོན་ནས་ཡོད་པའི་ཚིག་ཅིག་རེད། བྱས་ཙང་སངས་རྒྱས་ལ་སྦྱར་བའི་སྐབས་ལ་ཡང་ཐོབ་པ་ཆེན་པོ་ཟེར་ནས་སྦྱར་སྐབས་ཡང་ཡོད་རེད། དེ་འདྲ་བའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས། ཤཱཀྱ་ཐུབ་པ་ཟེར་ནས་ལབ་དུས་སྐབས་ལ་ཤཱཀྱ་ཞེས་པ་དེ་སངས་རྒྱས་གང་དུ་འཁྲུངས་པའི་རིགས་ཀྱི་མིང་མཚན་དེ་བྱས། ཐུབ་པ་ཞེས་པ་དེ་ཉོན་མོངས་པ་ཤེས་བྱའི་སྒྲིབ་པའི་སྐྱོན་ཐམས་ཅད་ཐོབ་པ་ཡིན་ཙང་། ཐོབ་ཞེས་པ་དེ་དེ་ལ་དབང་དེ་ག་རེ་ཟེར་དེ་ལ་ཡ་ད་ཁ་གཏད་རབ་ཆ་ཚང་ཆོག་པ་དེ་ནི། ཐུབ་མི་ཐུབ་ཟེར་གི་ཐུབ་ད་ག་རེད། ད་ཕྱག་འཚལ་དེ་ཟེར། ཕྱག་འཚལ་ཚུལ་དེ་ལ་ཡ། ལུས་ཀྱི་སྒོ་ནས་ཕྱག་འཚལ་དེ་སྤྱི་བོ་ས་ལ་ཕབ་པ་དེ་རེད། ཡན་ལག་ལྔ་ས་ལ་ཕབ་པའི་ཕྱག་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་སྤྱི་བོ་ས་ལ་ཕབ་པའི་ཕྱག་སྤྱི་བོའི་ཕྱག་འཚལ་དེ་ཟེར། རྒྱ་གར་གྱི་ཕྱག་འཚལ་བའི་ཚུལ་མང་ཆེ་བ་ཅིག་སྤྱི་བོ་ས་ལ་གཏུག་ཡ་དེ་རེད་པ། འདུག་སེ་བྱས། ཕྱག་འཚལ་བ་ཟེར་མཆོད་པར་བརྗོད་པ་བྱས། ད་དེའི་རྗེས་ལ་ཡ་རྩོམ་པ་དམ་བཅའ་བ་དེ་རེད། རྩོམ་པ་དམ་བཅའ་བ་ཟེར་བསྟན་བཅོས་རྩོམ་པའི་མགོ་ད་ག་རང་ལ་ཡ། བསྟན་བཅོས་འདི་འདྲ་ཅིག་རྩོམ་གྱི་ཡིན་ཟེར་ནས། དམ་བཅའ་གནང་དགོས་ཡག་གི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། དེ་ཡང་རྩོམ་པ་མཐར་ཕྱིན་པའི་ཆེད་དུ་རེད། དམ་པ་མ་བོར་ཁས་འཆེ་མི་བྱེད་ལ། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུར་ནི། གཞན་ཡང་གཞན་དུ་བྱེད་པར་མི་འགྱུར་རོ། སྐྱེས་བུ་དམ་པ་དེ་བྱས་ཏེ། འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་མེད་ཟེར་ནས་ལས་སླ་པོ་ཞིག་ནས་ཁས་ལེན་གྱི་མ་རེད། གལ་སྲིད་ཁས་ལེན་པ་ཡིན་ན། ཁས་ལེན་དེ་མ་གྲུབ་པའི་བར་དུ་ཤི་བ་ཡིན་ན་ཡང་། ཁས་ལེན་མ་གྲུབ་པ་བཞག་གི་མ་རེད་གསུངས་པ་ནང་བཞིན། རྩོམ་པ་དམ་བཅའ་བ་གནང་པ་ཡིན་ན། ཨ་ནི། རྩོམ་པ་མཐར་ཕྱིན་པའི་དགོས་པ་ཡོད་རེད། དེའི་ཆེད་དུ་རྩོམ་པ་དམ་བཅའ་ཟེར་དེ་རེད། རྩོམ་པ་དམ་བཅའ་མང་ཆེ་བ་ཅིག་གི་ནང་ལ། ང་ཚོས་ནམ་རྒྱུན་བཤད་པ་བྱེད་པའི་སྐབས་ལ། རྩོམ་པ་དམ་བཅའ་བའི་སྐབས་ལ་ཡ། ལུས་མདོར་བསྟན་ཡོད་མེད་ལ་མ་ལྟོས་པའི་ལུས་མདོར་བསྟན་བཞུགས་སུ་ནི་མེད། རྩོམ་པ་དམ་བཅའ་ཁོ་རང་ལུས་མདོར་བསྟན་གྱི་ཚུལ་རབ་བྱས་ནས། རྩོམ་པ་པོ་རང་གི་ཐུགས་ལ་རྫོགས་པའི་བསྟན་བཅོས་དེ། འདི་བརྩམ་བྱ་ཟེར་དུས་ག་རེ་འདི་ཞེས་པའི་འདི་སྒྲ་འཇུག་ཡུལ་དེ་ག་པར་ཡོད་རེད་ཟེར་ན། རྩོམ་པ་པོ་དེའི་བསམ་བློའི་ནང་ལ་ཡོད་རེད། ད་མཚན་ཉིད་པ་དེ་འདྲ་ལབ་ཀྱི་རེད་བ། འོ་འདུག་སེ་རབ་བྱས་ནས། ལུས་མདོར་བསྟན་གྱི་ཚུལ་དུ་ཡང་རྩོམ་པ་དམ་བཅའ་དེ་གསུང་དགོས་རེད། ངས་འདི་འདྲ་ཅིག་རྩོམ་གྱི་ཡིན་ཟེར་ནས་དམ་བཅའ་བའི་སྐབས་ལ། བསྟན་བཅོས་དེའི་ནང་གི་བརྗོད་བྱ་ཡོངས་སུ་རྫོགས་པ་དེ། འདི་འདྲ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 ་བརྩམ་གྱི་ཡིན་དགོངས་པའི། བརྗོད་བྱ་ཡོངས་རྫོགས་ཀྱི་སྒྲོམ་གཞི་ར་བ་དེ། ཐུགས་ཀྱི་ནང་ལ་མ་ཤར་བ་ཡིན་ན། དེ་དམ་བཅའ་ཐུབ་ཀྱི་མ་རེད་བ། བྱས་ཙང་དེ་ཐུགས་ཀྱི་ནང་ལ་ཤར་བ་བྱས་ནས་དམ་བཅས་པ་ཡིན་ཙང་དེ་ལ་ཡང་རྩོམ་པ་དམ་བཅའ་བ་ཟེར་ལབ་དགོས་རེད། ཏེ་ཞེས་པ་དེ་ལྷག་མ་འདྲེན་པའི་སྒྲ་བྱས་ནས་ཕྱག་འཚལ་ཟེར་དེ་མཆོད་པར་བརྗོད་པ་བྱས། ད་ཏེ་ཞེས་པ་དེ་ལྷག་མ་འདྲེན་པའི་སྒྲ་བྱས་ནས། ད་དགོས་པ་གང་གི་ཆེད་དུ་བརྩམ་གྱི་ཡིན་ཟེར་ལབ་པ་ཡིན་ན། རང་ལས་བློ་གྲོས་ཆུང་བ་གང་དག་གང་ཞེས་པ་དེ། སྤྱི་སྒྲ་བྱས། བདག་བས་བློ་ཆུང་བ་ཞེས་པའི་ཁྱད་པར་ཚིག་དང་འབྲེལ་བའི་སྐབས་ལ་ཡ། རྩོམ་པ་པོ། སློབ་དཔོན་དབྱིག་གཉེན་ལས་བློ་གྲོས་ཀྱི་ནུས་པ་ཆུང་བ། ཡིན་ན་ཡང་སངས་རྒྱས་ཀྱིས་གསུངས་པའི་མདོ་དེ་བྱས་ཏེ་འཆད་པའམ་འགྲེལ་པར་འདོད་པ། ད་འདི་སྤྱི་བཏང་བྱཱཁྱ་ཡུཀྟི་ཟེར་ཡ་དེ། འགྲེལ་པ་རྩོམ་པའི་སྐབས་ཀྱི་ཡུཀྟི་གཙོ་བོར་བཤད་པ་རེད་དེ། དེ་དང་ཆབས་ཅིག་ཏུ་རྩོམ་པ་རྐྱང་རྐྱང་མ་རེད། འཆད་པ་དེ། ད་འཆད་པ་ལ་སྤྲོས་ནས་རྩོད་པ་དེ། གང་ལྟར་འཆད་རྩོད་རྩོམ་གསུམ་ཀའི་རྣམ་གཞག་འདི་ནང་བཤད་པ་ཡིན་ཟེར་ལབ་ན་འགྲིག་གི་ཡོད་རེད། འགྲེལ་པ་རྐྱང་རྐྱང་གིས་དེ་བྱས་པ་ཡིན་ན་བྱཱཁྱ་གི་ཚབ་ལ་ཡ་བྷ་ཤ་ཡུཀྟི་ཟེར་ཡག་གི་བཟོ་འདྲ་ཅིག་ཡོང་དགོས་ཡག་གི་བཟོ་འདྲ་ཅིག་ཊཱི་ཀ་ཡུཀྟི་ཟེར་ཡག་ཅིག་ཡོང་ཆོག་རེད་པ། བྱས་ཙང་ཊཱི་ཀ་ཡུཀྟི་དང་བྷ་ཤ་ཡུཀྟི་ལ་སོགས་མ་གསུངས་པ་བྱས་ནས་བྱཱཁྱ་ཡུཀྟི་གསུང་ཡག་དེ་ག་རེ་རེད་ཟེར་ན། འགྲེལ་པ་རྩོམ་པར་འདོད་པ་དང་། མདོ་འཆད་པར་འདོད་པ་གང་ག་ལོག་ལ་ཕན་པར་བྱ་བའི་ཕྱིར། འཆད་པའི་སྐབས་ལ་ཡང་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་འཆད་དགོས། སྤྱིར་བཏང་རྩོམ་པ་ལ་ཡང་། བསྟན་བཅོས་རྩོམ་པ་ལ་ཡང་འཆད་པའི་སྒྲ་འཇུག་པའི་སྐབས་ཡོད་རེད་པ། འོ་དེ་འདྲ་ཡིན་ཙང་། མདོ་རྣམས་འཆད་པར་མདོ་རྣམས་འཆད་འདོད་དེ་དག་ལ། མདོ་རྣམས་འཆད་འདོད་དེ་དག་ལ། དེ་ལ་ཕན་པར་བྱ་བའི་ཕྱིར། བློ་གྲོས་ཀྱི་ཆ་ནས་བྱས་པ་ཡིན་ན། སློབ་དཔོན་དབྱིག་གཉེན་ལས་བློ་གྲོས་ཆུང་བ་བྱས། ཡིན་ན་ཡང་སངས་རྒྱས་ཀྱིས་གསུངས་པའི་མདོ་དེ་ཚོ་སློབ་མ་ལ་འཆད་པར་འདོད་པའམ། དེའི་འགྲེལ་པ་རྩོམ་པར་འདོད་པ་དེ་ཚོ་ལ་ཡང་ཕན་པའི་ཆེད་དུ་མན་ངག་ཅུང་ཟད་བསྟན་པར་བྱ། མན་ངག་ཞེས་པ་དེ། མན་ངག་དང་གདམས་ངག་ཟེར་ཡ་དེ་གཅིག་པ་རབ་ཅིག་རེད། ཡོང་། སྤྱིར་བཏང་གི་བསླབ་བྱ། ཐམས་ཅད་ལ་ཡ་མན་ངག་ཞེས་པའི་ཐ་སྙད་དེ་མ་སྦྱར་བྱས། དཔེར་ན། མན་ངག་གི་བསྟན་བཅོས། མངོན་རྟོགས་རྒྱན་ལ་ཡང་མན་ངག་གི་བསྟན་བཅོས་ཟེར་ནས་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། གཅིག་ཐབས་ལམ། དེང་རབས་ཀྱི་བཤད་སྟངས་རེ་བྱས་ན་ཊེག་ནིག་གཅིག་གི་སི་ཀིལ་དེ་འདྲ་ཅིག་དམིགས་བསལ་བ་ཅིག་རྩོམ་པ་པོ་དེ་ཡི་ཉམས་མྱོང་གི་ཐོག་ནས་གྲུབ་པ་ཅིག་འོ་དེ་འདྲ་ཅིག་གི་བཤད་པ་ལ་ཡ་མན་ངག་དང་གདམས་ངག་ཞེས་པ་དེ་རེད། དེ་གཙོ་ཆེ་བ་དེ། གཞུང་གི་ནང་ནས་ངག་གི་རང་བཞིན་གྱི་ནང་ནས་དཔེ་ཆ་ནང་ནས་མ་རག་པ་ཡིན་ན་ཡང་བླ་མའི་ངག་ལ་བརྟེན་ནས་དམིགས་བསལ་ཅན་གྱི་བྱ་བ་ག་འདྲས་ཅིག་བྱེད་ཡ་ཡོད་པ་དེ། ཞལ་ནས་ཞལ་དང་སྙན་ནས་སྙན་དུ་བརྒྱུད་པ། མན་ངག་གིས་བཤད་པའི་སྐབས་འདིར་ལབ་ཀྱི་འདུག་འོ་དེ་ག་རེ་ཟེར་བ་རེད་ཟེར་ན། གཅིག་གི་དམིགས་བསལ་གྱི་ལམ་སྲོལ་ཐུན་མོང་མ་ཡིན་པ་ཅིག་རང་གི་སློབ་མ་ལ་ཡ་བསྟན་པ་དེ་ལ་ཡ་མན་ངག་ཟེར་ལབ་དགོས་པ་རེད། མན་ངག་ཅུང་ཟད་བསྟན་པར་བྱ། ཅུང་ཟད་ཞེས་པ་དེ། ཁོད་ཆུང་བའི་ཚིག་རབ་ཅིག་རེད། ད་རྒྱ་ཆེན་པོ་མིན་པ། ཉུང་ཉུང་ཅིག་ལ་ཡ་ཅུང་ཟད་ཟེར་ནས་ལབ་པ་རེད། འོ་དེ་ཡན་ཆད་ཀྱིས་རྩོམ་པ་དམ་བཅའ་བསྟན་པར་བྱ་ཞེས་པ་དེ་ངས་བསྟན་གྱི་ཡིན་ཟེར་ནས་དམ་བཅས་པ་དེ་བྱས། ད་དེའི་གཞུག་གུ་དེ་ལམ་སང་ད་མདོ་འཆད་པར་འདོད་པའམ་མདོ་ཡི་འགྲེལ་པ་རྩོམ་པར་འདོད་པ་དེ་ཚོས། གང་ཟག་གི་མཚན་ཉིད་བསྟན་པ་དེ་རེད། ད་དུས་ཚོད་ཚང་བ་ཡིན་ཙང་དེ་རིང་དེ་བཞག་ཡ་བྱེད། དེ་ནས་ཕྱག་དཔེ་ཕྱག་ལ་བྱུང་བ་ཡིན་ཙང་། ངས་ཅིག་ལྗགས་ཀློག་གནང་ཐུབ་པ་ཡིན་ན། ཨ་ནི་སང་ཉིན་ནས་འདི་འགྲེལ་བརྗོད་ཞུ་དུས་སྐབས་ལ། དེ་ཐུགས་ཐག་སྡོད་ཡོང་གི་རེད་པ། བྱས་ཙང་ཉིན་རེ་ཉིན་རེ་ཤོག་གུ་དྲུག་བདུན་ཙམ་ལྗགས་ཀློག་གནང་ནས་གཟིགས་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ཡང་དེ་ནང་ལ་བཀའ་འདྲི་གནང་དགོས་ཡ་རབས་དེ་འདྲ་ཡོད་ན་ཟུར་དུ་བརྗེད་ཐོ་རྒྱག་བཞག་ན། ད་སང་ཉིན་ནས་ངས་འབད་རྩོལ་བྱེད་ཡ་ལ་ཡ། ཆུ་ཚོད་1་དང་ཕྱེད་ཀ་ཙམ་ཅིག་ལ་བཤད་ཡ་བྱེད། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་ཡང་ན་དེ་ལས་མང་ཙམ་རབ་ཅིག་དོགས་འདྲི་ཡོད་ན་དྲི་བ་དྲིས་ལན་བྱེད། དེ་གཉིས་ཆ་གོ་བཞག་ན་བསམ་སོང་། འདུག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ།